མིང་ལ་ཆོས་འཕེལ་ཟེར་གི། པད་མ་ཆོས་འཕེལ་ཟེར་གི། མིང་དེ་དངོས་གནས་རང་། ཨ་ནི་ལོ་ད་86རེད། ཨ་ལས་སྐྱེས་ཡུལ་ར་དེ་ལྷོ་ཁ་རེད། ལྷོ་ཁ་འཕྱོངས་རྒྱས་ཟེར་དེ་ནས་རེད། པད་མ་ཆོས་འཕེལ། སྐྱེས་ཡུལ་འཕྱོངས་རྒྱས་རེད་བྱུང་སོང་། མིང་པད་མ་ཆོས་འཕེལ། ང་དེ་ནས་ད་ལོ་15ནས་ང་ལྷ་ས་སླེབས་རེད། དེ་བར་དུ་ང་ལྷོ་ཁ་རང་བསྡད་རེད། ང་ཚོ་ལྷ་ཁང་དེ་ལ་དེ་ཡོད་རེད། ག་ཚོད་རེད། ང་ཚོ་མཐེབ་གཞོང་སྐུ་དྲག་རྙིང་པ་སྐུ་དྲག་དེ་འདྲས་ཀྱི་ནི་ཞིག་གི་ཡོད་རེད། ཞོལ་བྲེ་ང་རེད། ང་ཚོ་ང་ཞོལ་རེད། ཞོལ་པ་རེད་ཡིན་རྒྱུ། ཞོལ་བྲེ་བ་དེ་ཞིག་གི་ཡོད་རེད། ཞིག་གི་དེ་ལ་ཨ་ནི་བསྡད་ཡོད་རེད། ད་དེ་ནས་ང་དེ་ནས་ཚུར་ད་ལོ་15ཙམ་གྱི་སྒོ་ནས་ང་ཚུར་ལྷ་ས་ཕལ་ཆེར་རྒྱ་མི་བོད་ནས་ཡར་བོད་སླེབས་པའི་སྐབས་དང་བོད་སླེབས་ཚེ་ངས་རྒྱ་མི་བོད་མདོ་སྨད་ལ་དེ་སྔ་ས་ས་སླེབས་རེད་བ། མདོ་སྨད་ག་ཚོད་མདོ་སྟོད་ཚོ་ལ་ང་ཚོ་ལྷ་ས་རང་ལ་ང་ད་རྒྱ་མི་སླེབས་ཡམ་ར་གྱི་རེད་དོ། ང་ལྷོ་ཁ་ནས་ཚུར་གོས་དཀར་ལ་སེང་དེ་བརྒྱབ་ནས་ཨེ་ནི་མར་སྐུ་འབུམ་ཐང་ནས་མར་ཡོང་བ། སྐུ་འབུམ་ཐང་སླེབས་ཟེར་ཏེ་སླེབས་དུས་ང་གོས་དཀར་ལ་སྐྱོར་ནས་རྒྱ་མི་སྐུ་འབུམ་ཐང་སླེབས་སླེབས་སླེབས་ར་རེད་དོ། ད་ང་ཚོ་གཅིག་པ་ར་སླེབས་སོང་ལྷ་ས། རྒྱ་མི་སླེབས་ད་ང་། དེ་ནས་ང་རྒྱ་མི་སྐུ་འབུམ་ཐང་སླེབས་དུས་ནི་རྒྱ་མི་ཚོ་ནི་དངོས་གནས་དྲང་གནས་མཆོད་དུ་དཔའ་བོ་ཞུས་ཏེ་ར། གཅིག་གིས་དུག་ལོག་སྐྱོ་པོ་གོན་ཏེ་བོ། གཅིག་ཨ་མོ་རེས་གཉིས་ར་ཁྲིད་ཤ་མ་གཏོགས་གཞན་དག་གང་མི་འདུག་མི་10ཙམ་ཅིག་འདྲ་མེ་མདའ་རེ་རེ་འཁྱེར་འདུག་གཞན་དག་གདོང་སྐྱོ་པོ་ཞེ་པོ་ཅིག་རེད་འདུག་དེ་འདྲས་ཅིག་སླེབས་སོང་། དེ་ནས་སླེབས་རེད། ང་ཚོ་རྒྱ་མི་མར་སླེབས་རེད། དེ་ནས་ང་ལྷ་ས་རང་ལ་མར་སླེབས་ནས་ག་ད་རྒྱ་མི་ཚོ་ནི་དངོས་གནས་དྲང་གནས་སྐྱོ་པོ། དེ་ང་ཚོ་བོད་པའི་མི་དེ་སྙིང་རྗེ་ཚ་པོ་ཞེ་པོ་ཅིག་རེད་འདུག་ཨ། ཨ་ནི་སྙིང་རྗེ་སྙིང་རྗེ། བས་དེ་ཟ་ཡ་མེད་ཟ་ཡ་སྤྲད། སྡོད་མེད་ས་སྡོད་ས་སྤྲད། སྙིང་རྗེ་ཞེ་པོ་བྱས། ད་དེ་དུས་རྒྱ་མི་དཔེ་མ་སྲིད་ཁྱོན་ནས་ཁོང་ཚོ་ག་ཚོད་ང་ཚོ་བོད་ལ་རོགས་པ་བྱེད་ག་ཡོང་མི། དཔེ་མ་ཚད་ཅིག་ང་ཚོ་བོད་ཟ་ག་ཡོང་མི་ཟེར་གི་ཡོད་མ་རེད་པ། བོད་རོགས་པ་བྱེད་ཀྱིན་ཡག་པོ་བྱེད་ཀྱིན་ཟེར་བ། ཁོང་ཚོ་ཡག་པོ་བྱེད་དེ་ཡག་པོ་བྱེད་ཀྱིན་ཟེར་མཁན་རྒྱ་མི་དེ་གི་གཉེན་ཡོང་མཁན་རྒྱ་མི་དེ་གི་ཚུར་ཡག་པོ་བྱེད་ཡག་གི་ཡོད་མ་རེད། ཁོང་ཚོ་ཕར་བྱེད་དགོས་ང་ཚོས། གང་ཟེར་དགོས་ན་ཁོང་ཚོ་ལྟོ་ཟ་དགོས་རེད། ནང་ཁ་བཟོ་དགོས་རེད། གཟབ་ཆས་སྤྲད་དགོས་རེད། དང་པོ་གཟབ་ཆས་ད་ལྟོ་སྤྲོད་ཀྱི་རེད། ཡ་ཐག་ཆོད་སེམས་ཆུང་ཆུང་ཡ་ཐག་ཆོད་ཡོད་རེད། དེ་ནས་ནང་ཁ་དེ་བཟོས། ཀོང་པོ་ནང་ནས་ཀོང་པོ་དང་དེ་ནས་མ་བྱས་ནང་ཁ་ཚོ་བཟོས། དེ་ནས་མ་མི་ཚོ་ཡག་ཤུགས་ཆེར་10ཡོང་། 10ཡི་ག་20 20 ག་30ཡ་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 ལས། དེ་ནས་ཁོང་ཚོ་ཤུགས་ཆེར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 ་ཁོང་ཚོ་ཅ་ལག་དེ་མང་པོ་འབྱོར། དེ་ནས་ཕལ་ཆེར་ང་ཚོ་ད་ཁོང་ཚོའི་འོག་རབ་ཅིག་ད་ཁོང་ཚོ་དང་རྒྱ་བལ་ཟུང་འབྲེལ་བཟོ་འདྲ་ཅིག་བཞག་རེད། ང་ཚོ་ཅེ་ཡ་ཚོ་སླེབས་ནས་ཁོང་ཚོ་སླེབས་དུས་ཁོང་ཚོ་གཉིས་ཅིག་ཡོད་དེ་དེ་ཁོ་ཁོང་ཚོ་བཅིངས་འགྲོལ་བཏང་ག་ཡོང་ང་ཚོ་རོགས་པ་བྱེད་ག་ས་རོགས་པ་བྱས་ཏེ་སེམས་ཐག་རེད་བ། ད་ང་ཚོའི་ནོར་བུའི་རིགས་བྱས་རྒྱུ་ཅ་ལག་ས་ཆ་ཚང་མ་ལ་ཁོང་ཚོ་དབང་། ཁོང་ཚོས་ཁྱེར་འགྲོ་བ་རེད་བ། ད་དེ་ཚང་མས་ཧ་གོ་བ་རེད་གལ་ཆུང་། ད་དེ་ནས་ག་འདྲ་བྱས་སོང་རྒྱ་མི་ཤུགས་ཆེ་ཆེ་ཆེ། ད་དེ་ནས་རྒྱ་མི་བཅིངས་འགྲོལ་བཏང་གི་ཟེར། ད་བཅིངས་འགྲོལ་བཏང་གི་ཟེར་ད་པས་དེ་བྱས་པ་རེད། མི་ཚང་ཕྱུག་པོ་དེ་གི་མ་སྐྱོ་པོ་བཟོས། སྐྱོ་པོ་དེ་གི་ཕར་རྩིག་པོ་བཟོས་གི་ཟེར་བ་རེད། ཡིན་ན་ཁོ་བཟོ་དགོས་ཡ་མ་རེད། བཟོ་ཡ་དེ་ཁོ་རང་ཚོ་སྤྲད་ཡོད་མ། ང་ཚོའི་རྒྱུ་ཆེན་པོ་མི་ཚང་ཆེན་པོའི་རྒྱུ་དེ་ཚུར་འཕྲོག་སྐྱོ་པོ་ཕར་སྤྲོད་དགོས་རེད་མ་གཏོགས་ཅིག་གིས་ཁོ་ཚོས་སྤྲད་ཡོད་མ་རེད་བ། ང་ཚོའི་རྒྱུ་དེ་ང་ཚོའི་མི་ལ་ཚུར་སྤྲད་དགོས། དེ་ཡིན་ན་ང་ཚོའི་རྒྱུ་དེ་སྤྲད་ནས་ང་ཚོའི་རྒྱུ་མི་རྒྱུ་དེ་སོ་སོས་དཀའ་ལས་སྐྱོ་ས་བཞག་མ་རེད། སོ་ཨོ་ཡི་ད་ག་ས་ཧམ་པ་སེམས་ཅན་ས་མ་རེད། ཁོ་སྙིང་ཆུང་དེ་སྤྲད་ན་མིག་ཆུང་དེ་ཡག་ཆ་ཡ་སེམས་ཐག་རེད། ཁོ་རེ་སོ་དེ་བས་ཁོ་ར་ཅིག་ཡང་ད་ག་ད་ག་རང་སྐྱོ་པོ་རེད། སྐྱོ་པོ་རང་ར་ཆགས་དགོས་རེད། ཡིན་ན་ཁོ་ཚོས་བལྟས་ཚེ་ང་ཚོ་ལ་ཨེ་ནི་རོགས་པ་བྱས། ཨེ་ཁྱོད་ཚོ་བཅིངས་འགྲོལ་བཏང་ངེས་བྱས། དོ་ཚོད་བྱས། ཨེ་ནི་གཞུག་གུ་ཕར་བཙལ་བཅུག་དེ་སྐྱབས་མགོན་རིན་པོ་ཆེ་དེ་དུས་དགུང་ལོ་དེ་ཚོད་རེད་འདུག་བ། ད་24 25དང་24 25ཕེབས་ཡོད་མ། 23ཙམ་འདྲ་ཅིག་གང་ཕེབས་རེད། ཕེབས་གང་རེད། ཁོ་ཚོས་ད་ཕུལ་བྱས་སྐྱབས་མགོན་རིན་པོ་ཆེ་ལ་དེ་ཁོ་ཚོས་ཞེ་དྲག་ཞེ་དྲག་ང་ཚོ་བོད་གཞུང་ཡིན་ན་འདྲ་རྒྱ་མི་ཡིན་ན་འདྲ་ཞེ་དྲག་མ། ད་དེ་ཚོང་ལས་ཁང་གི་འོག་ནས་བཟོ་དགོས་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་དེ་སྐྱབས་བཅོལ་འདུག་ཟེར། ད་གང་བྱས་ང་ཚོས་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད་མ་གཏོགས། རྩ་ཆེན་པོ་བརྩི་ང་ཚོས་བརྩི་དགོས་རེད། ཁོ་ཚོས་རྩ་ཅིག་ཏཱ་ལའི་བླ་མ་བརྩི་དགོས་རེད། ཏཱ་ལའི་བླ་མ་ཁོ་ཚོས་བརྩི་དགོས། འོ་དེ་གི་གས་ཕར་དཀྲུག་ཚུར་དཀྲུག་ཕར་ཚུར་དེ་ཁོ་ཚོའི་སྐུ་ལས་ང་ཚོའི་མི་འདྲ་མ་འདྲ་དེ་འདྲ་ཁོ་ཚོའི་སྐུ་ལ་ཕར་ཞུ། ཨ་ནི་བར་དུ་དེ་དཀའ་ལས་ཁག་ཆོག་དེ་ནས་ཁོ་ཚོས་རྒྱ་བལ་ཟུང་འབྲེལ་བཟོས་པ་རེད། རྒྱ་བལ་ཟུང་འབྲེལ་ཟེར་གི་ནི་ག་འདྲ་བཟོས་ཟེར། ང་ཚོ་བོད་དེ་རྒྱ་མི་དང་ཁོ་ཚོ་གཅིག་པུ་བྱས། རྒྱ་མི་ལ་དབང་བྱས། བོད་ལ་དབང་བྱས་པ་ཟེར། ཁོ་ཚོས་ང་ཚོའི་དམག་མི་ཡིན་ན་འདྲ་སྐུ་སྲུང་ཡིན་ན་འདྲ་ག་ནི་ཁོ་ཚོའི་མི་10 ང་ཚོའི་མི་10། ད་གིན་ང་ཚོའི་དེ་ང་ཚོས་ཐག་ཆོད་མེད་པ། ཁོ་ཚོའི་དེ་ཁོ་ཚོས་ཐག་ཆོད་མེད། ད་རྒྱ་བལ་ཟུང་འབྲེལ་ཐོག་ནས་ཕར་ཚུར་གཅིག་དེ་གཅིག་ཡིན། ཁོ་ཚོས་དེ་འདྲ་ཟེར། ད་འདུག་འདུག་འདུག་ཟེར་རྒྱ་བལ་ཟུང་འབྲེལ་བཟོས་ཚར་ཞུ་ད་ག་འདྲ་བྱས་སོང་། ད་ཁོང་ཚོས་ང་ཚོ་མི་ད་མི་ར་མ་འདྲ་ད་དོ་ཚོ་ལས་ཨེ་ནི་སྤྲད་མ་དགོས་སྤྲད། ད་མི་བོད་པ་སྣ་ཚོགས་ཡོད་རེད། ད་བོད་པ་གང་ནས་ཡོད་རེད། སྤྲད་མ་དགོས་སྤྲད། ཨེ་ད་ཚོའི་ནང་ནས་དོ་ཚོ་ལ་ཕར་རྒྱུག་གི་རབས་སྤྲད་དེ་ནི་ང་ཚོ་ད་གཞུང་ལ་ཡ་དེ་བྱེད་ང་རེད། དེ་ཚུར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 ་དོ་བཏང་འགྲོ་བཏང་འགྲོ་བཏང་འགྲོ་ད་ཁོ་ལོས་ཆ་མ་བཏང་འགྲོ་བཏང་འགྲོ་བཏང་འགྲོ་བྱས་ཨེ་ནི་དཀའ་ལས་ཁག་པོ་ཞེ་པོ་སྤྲད་ཤག་རེད། དཀའ་ལས་སྤྲད་ནས་ད་ཁོ་ཚོ་དབང་ཆ་རག་དེ་ཕལ་ཆེར་ཁོ་ཚོས་ཟིན་དགོས་ད། དབང་ཆ་ཟིན། ད་དབང་ཆ་ཟིན་ད་དེ་འདྲས་བྱས་མི་ཆེན་པོ་ཚོ་བསྐྱང་དགོས་རེད་ཟེར། མི་ཆེན་པོ་ཚོ་དབང་ཆ་གང་ཁོ་ཚོས་ཟིན་དགོས། ད་ཟིན་དགོས་གང་ག་འདྲས་བྱས་སོང་། ཐག་ཆོད་དེ་ལས་ཁོ་ཚོས་འདུག་འདུག་འདུག་བྱས་ནས་རྒྱ་མི་ཁོ་ཤུགས་ཆེ་དྲགས་ར་བྱས་ནས་ད་རྒྱ་མི་ང་ཚོ་མི་འབོར་ད་མ་སོང་ན་འདབ་ཚུར་ང་ཚོ་རྒྱ་ཡིན་ན་ཁོ་གཏོང་ཡོད་རེད་བ། དེ་འདྲ་བྱས་ང་ཚོ་ལ་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེབ་གཞུང་ལ་བྱེད་ཀྱི་ཡོད་མ་རེད། དེབ་གཞུང་མི་ག་ཚད་པའི་ཁོ་ཚོའི་ལག་པ། ཏག་ཏག་ཧ་གོ་ཚར་བ་རེད། ག་འདྲ་ཧ་གོ་ག་རེད་ཟེར་ན། དེབ་གཞུང་དམག་མི་ལ་ཐོག་ཏུ་བཏང་། མི་ག་ཚད་པའི་ཐོག་ཏུ་བཏང་། ཨ་རག་ཏུ་སྤྲད་དེ་བྱས། དེ་ནས་གཏའ་མ་ཡིན་ཟེར་གཏའ་མ་བྱས། མོ་འདྲ་ཞིག་པ་རེད། གཏའ་མ་དེ་ག་ཚད་སྤྲད་དགོས་རེད་ཟེར་ན། ཁོས་དེབ་གཞུང་དམག་མི་ག་ཚད་འདུག་ཙམ་གྱིས་ཧ་གོ་ག་རེད། གཏའ་མ་ཡོད་ཟེར་ན་ང་ཚོའི་མི་ཚེ་གཏའ་མ་དེ་མི་ཧམ་ཆེ། གཏའ་མ་དེ་ཡག་པོ་ཞིག་རེད་ཨ་བསམ་ས་གཏམ་ར་སེ་བ་ར་སྤྲད་དགོས་རེད། ད་རག་རྫུན་མ་རེད་ཅི་ཡིན་ན་མོ་འདྲ་སྤྲད་སོང་། ད་ཐོག་དེ་ནང་འགྲོ་ངས་གཏའ་མ་གནས་ཏེ། མི་ག་ཚད་འགྲོ་གི་རེད། མི་ཐམ་འགྲོ་གི་མི་100་ཐམ་ཡོད་ཟེར་བ་ད། ཡོད་མི་100་ཐམ་ཡོད་མ་རེད་དེ། གཏའ་མ་དེ་དམག་མི་རེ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 ་གནང་དགོས་རེད། དེ་ཁོ་ཚོས་ཏག་ཏག་ཧ་གོ་གི་ད། དེབ་གཞུང་དམག་མི་ག་ཚད་ཡོད་མེད་ཁོ་ཚོས་ཏག་ཏག་ཧ་གོ་རེད་ད། ཁོ་ཚོས་བོད་དེ་ནང་བླུགས་བཞག་པ་ཧ་གོ་གི་རེད་ད། ང་ཚོ་ཅུ་ར་ཡ་ཅིག་ཡོད་ན་དེ་ཚང་རྒྱག་དགོས་རེད་བ། གཏའ་མ་དེ་ཚང་གི་ཅོག་ཨེ་འདུག་བྱས། ཨེ་འདུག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 ་བྱས་ཨེ་ནི་ཞུ་ནས་ཕར་བྱས་ཚུར་བྱས་ཨེ་ག་བྱས་སོང་། 1900་དེ་ག་རེད། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ནམ་ཞག་རྒྱུན་ཡར་མར་ལྷ་ས་དང་ལུམ་བི་ནི་ཡར་མར་ཆུ་དུས་སྐུ་སྲུང་ག་ཚོད་རེད། དམག་མི་རུ་ཁྲི་ག་ཚོད་སྐྲ་ནག་སྐྲ་མི་ག་ཚོད་ཕར་ཚུར་ཕེབས་བསུ་ཞུས་བསྡད་རེད། དེ་བྱེད་མ་དགོས་ཅིག་ཁོ་ཚོས་བཀའ་ནན་པོ་ཞིག་བཏང་ཡོད་རེད། སྐྱབས་མགོན་རིན་པོ་ཆེ་སང་ཉིན་སྤྱི་འཐུས་དེ་དུས་སྤྱི་འཐུས་དག་ཕལ་ཆེར་ཉི་མའི་ནང་དུ་བ་ཅིག་ཨེ་ནི། སྐྱབས་མགོན་རིན་པོ་ཆེ་ཨེ་ནི་སང་ཉིན་སི་ནི་པུར་གདན་འདྲེན་ཞུ་གི་ཡིན། སི་ནི་པུར་ཟེར་མཁན་དེ་རྩེ་པོ་ཏ་ལ་ཁ་སྤྲོད་རེད། ཨ་ན་གྲིབ་བྱས་ཚུར་ནང་དེ་གཙང་པོ་བྱས་གཙང་པོའི་ཚུར་དེ་ལས་ཁུངས་ཆེན་པོ་འབྱོར་སི་ནི་པུར་ཟེར་མཁན་ཅིག་ད་སི་ནི་པུར་ཟེར་མཁན་དེ་ལས་ཁུངས་ཆེན་པོ་ཞེ་པོ་ཅིག་རེད་མིང་བཏགས་ནས། ད་དེ་མིང་བཏགས་འགྲོ་དུས་ང་ཚོ་དེའི་གོ་མ་དེ་ཨེ་ནི། ང་ཞོལ་ལྕགས་རི་ནང་ཁུལ་རེད། ལྕགས་རི་ནང་ཁུལ་དེ་རེད་དེ་རེད། ང་ལྕགས་རི་ནང་ཁུལ་དེ་གི་རེད། ཞོལ་ལྕགས་རི་ནང་སྡོད་དུས་ཨེ་ནི་དགོང་དག་དེ་ད་སྐྱོ་སོང་། ང་ཚོ་ད་མ་སོང་རྒྱ་བོད་ཅོག་གོན་ཡོད་རེད་བ། དེ་འདྲ་ད་སྐྱོ་སོང་། ད་སང་ཉིན་ཨེ་ནི་སྐྱབས་མགོན་རིན་པོ་ཆེ་ཨེ་ནི་སི་ནི་པུར་གདན་འདྲེན་ཞུ་དགོས་རེད་རྒྱ་མིས། ད་སང་ཉིན་ཨེ་ནི་ཚོགས་འདུ་ཡོད། ཞོགས་ཀས་ཆུ་ཚོད་6་པ་ཚོགས་འདུ་ཡོད། མ་ད་སྐྱེལ་དེ་ང་ཚོ་ཞོལ་ནང་ཁུལ་མ་གཏོགས་ཞོལ་ལྕགས་རི་ཕྱི་ནང་དང་ལྷ་སའི་ད་ཚོ་ཚོ་ཁྱོན་ཧ་གོ་གི་ཡོད་མ་རེད། ད་དེ་ཧ་གོ་གི་ཡོད་མ། ང་ཚོ་ཞོལ་ནང་ཁུལ་ད་དེ་སྐྱེལ་ད་དེ་སྐྱེལ་བའི་སྒང་དེ། ཞོལ་མ་ཡོང་དངུལ་སྲང་དངུལ་ཚང་པོ་ཆད་ཡིན། དངུལ་སྲང་དངུལ་ང་ཚོ་བོད་པའི་པེ་ཤག་རེད། དངུལ་སྲང་དངུལ་ཁྲམ་ཡིན། ཆད་རེད། དོ་གནམ་འདུག་ཟེར་ཏེ་དོ་གནམ་འདུག་ཟེར་ཏེ་ངས་དུས་དུས་མ་གཏོགས་གོ་མ་མྱོང་། དོ་བཏང་མཁན་ཡོད་ཚད་ལོག་ཤོག་དེ་མེད་ན་དངུལ་སྲང་དངུལ་ཁྲམ་ཆད་རེད། ད་དེའི་ནང་ཁུལ་ང་ཚོ་ཞོལ་ནང་ཁུལ་དུས་དུས་ཁ་ཤས་ཀྱིས་དེ་ལབ་ཡོད། ང་ཚོ་ད་སྐུ་དྲག་དེ་སྔོན་མ་རྒྱ་ནག་འགྲོ་མྱོང་མཁན་དེ་འདྲ་ང་ཚོ་གྲལ་ཁང་སྐུ་ངོ་དེ་འདྲ་ད་ཚོ་རྒྱ་ནག་འགྲོ་ཡོད། ད་དེ་ཚོ་ད་ཡག་དགོས་མ་རེད། རྒྱ་མི་ཨེ་ནི་སི་ནི་པུར་ཟེར་མཁན་དེ་ལས་ཁུངས་སྐད་གྲགས་ཆེན་པོ་ཞེ་པོ་ཅིག་མ་རྒྱ་ནག་ཨེ་ནི་བཙོན་ཁང་རེད། བཙོན་ཁང་དེ་མིང་པའི་མིང་ད་སི་ནི་པུར་བཏགས་ཤག་བཙོན་ཁང་རེད། དེ་བྱས་ན་ཁྱོན་ནས་ཡོད་མ་རེད་ད། ང་ག་དེའི་གོ་མ་དེ་ང་ཚོ་ནི་ནང་ཁུལ་དུ་ང་དེ་དངངས་སྐྲག་ཁོ་རེ་ཐར་ནས་ད། རྒྱལ་སྒོ་ཚོ་ཚོ་པོ་ར་རྒྱབ་ཚར་ཏེ་འདུག་བྱས་བསྡད་དེ་བསྡད་པའི་སྒང་སང་ཉིན་ཆུ་ཚོད་6་པ་ཞོགས་ཀའི་ཆུ་ཚོད་6་པ་འབྲས་ནུ་གི་ནག་པན་པང་གདན་ཆེན་པོ་ཞོགས་རེ་ཞོལ་དུ་རིང་སྒང་ཨིན་དེ་ཞོལ་པོ་ར་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པའི་སྐབས་དེ་ང་དུས་ཚོད་གྲལ་ཁང་གི་དེ་རེད། གཡོག་པོ་རེད་དེ་ང་རྟ་དེ་འདྲ་དེ་ཆུ་དེ་ག་འགྲོ་དུས་ཞོལ་ལས་ཁུངས་ཀྱི་དཔོན་པོ་དེ་གས་ཞོལ་ལས་ཁུངས་དཔོན་པོ་རྩེ་དྲུང་ཞོག་དེ་གས་ཨིན་མ་མི་མང་ལ་བཀའ་ཞིག་འདུག་ང་ཡིན་ཞོག་ང་ཞོག་དེ་ག་ཡོང་གི་དེ་འདྲ་ཟེར་དེ་བཤད་སོང་། ད་ད་རེས་ཨོ་ཡ་ཁྱོད་ཚོ་ང་ཚོ་མི་ལོབ་ནི་ག་བཀའ་དབང་ཅིག་ཡོད་རེད། བཀའ་དབང་དེ་འབྲི་གུང་སྐྱབས་མགོན་ཅན་ཨ་ནི་ད་རེས་མཚན་རྟགས་རེད། མཚན་རྟགས་དེ་ཡོད་མ་རེད། ཨ་ནི་སང་ཉིན་དོ་དགོང་མ་ལོབ་ནི་ག་ཨ་ནི་མི་མང་ཚང་པོ་ལོ་མེ་གའི་སྐུ་མདུན་སང་ཉིན། ད་ར་ཞོགས་ཀས་ཨ་ནི་ཆུ་ཚོད་60་ཚར་སོང་ནི་ད་60་སོགས་ཨ་ནི་དེ་མ་ཚར་སོང་ཨ་ནི་མེ་གའི་སི་ནི་པུར་ཟེར་སྐུ་མདུན་ཞལ་གས་བཞེས་ཚར་རེད། སྐུ་མདུན་ཕེབས་ཐག་ཆོད་ཚར་རེད། ཨ་ནི་དེ་བྱས་པ་རེད་དེ། མི་མང་ཁྱོན་ནས་ད་ལོབ་ནི་གི་དགོང་དག་མ་འགྲོ་བར་མོ་ཕྱིན་གྱི་རེད། ཨ་ནི་འདི་དེ་འགྲིག་གི་མ་རེད། ཨ་ནི་སི་ནི་པུར་ཟེར་མཁན་དེ་འདྲ་ཞིག་རེད། འགྲོ་གི་རེད། སྐུ་མདུན་ཡིན་ནའི་མ་ལོབ་ནི་ནི་ཆུ་བཞི་ནང་དུ་ཕེབས་ནོ་པོ་ར་བཀག་རེད། ཁྱོན་ཕེབས་བཅུག་ཆོག་མ་རེད། བྱས་ནས་ཨེ་ནི་ཁོ་རང་ཟིང་ཆང་གཅིག་གནང་རོགས། ཟིང་ཆང་གཅིག་གནང་ཨེ་ནི་ཞོགས་པ་ནིང་སོ་སོའི་ནང་མ་བཞག་ནས་ལམ་སང་མི་གི་ལུམ་ནི་གི་རྒྱལ་ཁའི་གཞུང་གི་དགོང་དྲོ་མ་ཐུག་བྱས་མི་གི་རྒྱལ་ཁའི་གཞུང་གི་དགོང་དྲོ་བཀག་བསྡད་ཡོད་རེད། དེ་འདྲ་ཅིག་ལ་དྲུང་ཆེ་ཚོགས་བསྡད་ཡོད་རེད། གི་བུ་ཡིན་པ་དྲུང་ཆེ་ཚོགས། དྲུང་ཆེ་རྒྱལ་པོ་ཅིག་རེད། དྲུང་ཆེ་ཚོགས་ཚར་དེ་འདྲ་ཅིག་ཨེ་ནི་འདི་དེ་ཡོད་རེད། ལྷ་སའི་ནང་ལ་ད་རྒྱ་མིའི་དཔོན་པོ་ཡོད་ན་མེད་ན་འདི་བྱས། ཨེ་ནི་ང་ཚོའི་བོད་པའི་དཀྱིལ་ནས་ད་ཆབ་མདོ་མཁན་ཆུང་དེ་གཞུང་པོ་དྲག་རེད། མཁན་ཆུང་ཞེས་པ་ཅིག་རེད། མཁན་ཆུང་ལས་ཚན་གྲངས་དྲུག་རེད། མཁན་ཆུང་ལས་མཁན་ཆུང་རིན་པོ་ཐོག་གྲངས་རེད། ཨེ་ཁོ་རང་སྔོན་མ་ནས་རྒྱ་མིའི་ལྟོ་ལོབ་ར་བལྟས་པེ་ཤ་ར་ཟ་གི་ཡོད་ཟེར་བ། ཨེ་འདི་རེད་ཟེར་དེ་གས་ཁས་ལེན་བྱས་ཡོད་ད། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། དེ་དང་གཡུ་ཐོག་དཔོན་པོ་དང་ཁོང་ཚོ་ཁས་ལེན་བྱས་ད་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་རོགས་བྱས། ཁོ་ཡི་གེ་དྲུང་ཚོགས་པའི་སྒང་ལ། སྔོན་མ་ཡང་ང་ཚོ་ནམ་ཞག་རྒྱུན་དེ་ང་སྤྲད་ང་གཡོག་པོ་རེད། ང་ཚོ་སྦྱིན་བདག་དང་ཁོ་རིན་པོ་ཆེ་ཐོག་ཡོད། ཁོ་རིན་པོ་ཆེ་ང་ཚོ་སྦྱིན་བདག་ལས་ཁོ་རིན་པོ་ཆེ་ཐོག་ཡོད་རེད། ཁོ་རིན་པོ་གང་དེ་བསྡད་རེད་མ་གཏོགས་དེའི་འོག་ང་ཚོ་སྦྱིན་བདག་རེད། ཆིབས་བསྒྱུར་གནང་ན་ད་རང་བསྡད་རེད། ཁོ་དེ་འདྲ་བྱས་ནས་མི་གེ་དེ་ཚར་དྲུང་ཆེ་གནང་དེ་མ་ཡ་ཚོགས་བསྡད་རེད། ད་དེ་འདྲ་བྱས་ངའི་སྦྱིན་བདག་དེ་དེ་ཟ་ང་ལ། ངའི་མིང་ལ་ཆོས་འཕེལ་རོ། ཆོས་འཕེལ་ཆོས་འཕེལ་ད་ཁྱོད་རྟགས་ཅིག་ཕི་གེ་གནས་གི་གིལ་རྟགས་ཅིག་ཨིན་ཁྱོད་ཡར་ལྷ་ས་ཅིག་རྒྱུགས་དང་། ལྷ་ས་ཡི་གེ་གཞུང་འབྲས་ཁང་ཅོག་རེ་ཡོད། དོན་གཅོད་སུ་སི་སི་དེ་གང་ཡི་གེ་འབྲས་ཁང་ཅོག་གཞུང་གི་རེད། དེ་དུས་འབྲས་ཁང་སྒོ་མ་ཕྱེ། སྒོ་རྒྱབ་སྒོ་མ་ཕྱེ་ཟེར་ཅིག་ལབ་ཞིག་ད་གསུངས་འདུག་དེ་ང་རྟགས་ཅིག་མི་གེ་ད་ཤཱཀྱ་ལྷ་ས་ཡར་ཕྱིན་ནས། བ་གོ་ན་འགྲོ་དུས་ཆུ་ཚོད་8་པ་ཟིན་མ་ཟིན་རེ་ཅིག་གང་ལས་འབྲས་ཁང་སྒོ་ཕྱེ་མི་འདུག་ལྷ་སའི་བ་གོ་ན་ཁྲོམ་གང་སྒོ་ཁྲོམ་སྒོ་གཅིག་འདུག་ཁ་ཤས་ཕྱེ་ཁ་ཤས་མ་ཕྱེ་ཅིག་བསྡད་འདུག་དེ་ང་ཡར་འགྲོ་དུས་ནས་བལྟས་ཚེ་དེ་བྱས་སུན་འགྲོ་ཅིག་དྲན། དེ་འདྲ་ཅིག་བར་ན་ཤོད་དུ་བ་ད་བ་ཚོང་པ་དེ་འདྲ་ཡོད་དེ་འདྲ་ནི་སྟག་ར་འདྲ་ཞོན་ཅིག་མི་དེ་འདྲ་ལྷ་ས་དེ་ཉིན་ཧ་གོ་མ་དེ་ཕྱི་ནས་ཧ་གོ་ར་གོ་ནས་མི་རེ་གཉིས་མང་འགྲོ་འདུག་ཞེས་པ་དེ་པོ་ར་མི་གི་ལས་ས་རེད། དེ་ནས་དེ་འདྲ་མི་རེ་གཉིས་འགྲོ་འདུག་དེ་ནས་ང་སྒོ་ཕྱེ་མི་འདུག་མང་འགྲོ་དུས། དེ་ནས་ལྷ་ས་ཚང་མ་ཧ་གོ་ནས་ནི་སུ་ཁ་ཤས་ཀྱིས་ཚོང་ཁང་སྒོ་མ་རྒྱོབ་བྱས། ཁ་ཤས་ཀྱིས་སྒོ་ཕྱེ་ཚར་དེ་གི་ཅེ་ཅེ་ཁོ་ར་སྒོ་ཡེ་མ་རྒྱོབ་བྱས། ནི་ཚོང་ཁང་པོ་ར་བློས་བཏང་ད་སྒོ་མ་རྒྱོབ་དེ་རྒྱོབ་མེད་བྱས་དེ་གི་དེ་ཁོ་ཚོ་ལྷག་ཡོད་ར། ད་ཡང་དེ་པོ་ར་རྐུ་མ་ཞུ་ཤོག་རེད། ཡང་ལ་ཁ་ཤས་ཀྱིས་ད་སོ་སོའི་ཚོང་ཁང་ལས་ལྷག་གི་སྐྱབས་མགོན་རིན་པོ་ཆེ་གལ་ཆེ་རེད་ས། ཚོང་ཁང་པོ་ར་སྒོ་མ་རྒྱོབ་བྱས་བྱས་ད་མ་རྒྱོབ་གང་འགྲོ་ད། རྐུ་མ་ཞེ་པོ་ཤོར་རེད་ད་ལྷ་ས། ད་བོད་པའི་ནང་ཁུལ་རྐུ་དགོས་ད་ཁ་ཤས་ཕར་ཁེ་ཚུར་ཁེ་བྱས་ད་ཡིན་ན་ཡིན། ཁོ་ཅ་ལག་ལས་དང་ད་མི་ག་འགྲོ་དེ་ང་ལོབ་ནི་མ་འགྲོ་མ་འགྲོ་དེ་ད་མི་ཞེ་དྲག་འདུག་ད་དེ་མ་དེ་མི་ག་ལས་དེ་ཁྱམས་ད་མཁན་ཆུང་ཨེ་ནི། ལོབ་ནི་གི་རྡོ་སེང་གེ་ཟེར་ག་རེ་རྒྱལ་གཞུང་གི་ནས་ཡར་མང་པོ་ཤོར་འགྲོ་ཅིག་གོ། ཁོ་ལས་ནས་མ་དྲུང་ཆུ་ཚར་མ་དོན་གནམ་སང་ལྷ་ས་ཡོང་། ཁོ་རེ་གྲྭ་ཆས་ཕར་ཕུད། དང་པོ་ཁོ་ང་ཚོ་ཞོགས་ཀ་མར་འགྲོ་དུས་ཁོའི་གཡོག་པོ་དེ་རྒྱལ་པོ་ས་ཁོ་ཚོ་འདུག་དེ་ནས་ཁོ་རེ་གཡོག་པོས་མ་འགྲིག་བྱས་མི་གེ་ཡར་ཕྱིན་གཟིམ་ཤག་ཕྱིན། གནམ་སང་སེ་ག་ཅིག་བྱོན། སེ་ག་རོ་ལེ་སི་ཅིག་བྱོན། རོ་ལེ་སི་བྱོན་བྱས་མིག་ཤེལ་སྐྱོ། ཁུ་ཐུང་སྣ་ཐོག་ཞིག་སྐྱ་ཆས་སྤྲད་བྱས་ཨེ་ནི། རྒྱ་མི་ཨམ་བོ་མི་གེ་ལོབ་ནི་ག་ད་དེ་འདྲའི་ཤོག་ག་ཕྱིན་འདུག་ག་ཕྱིན་འགྲོ་དུས་ཁོ་གཉེན་ཕྱིན་ཤག་རྒྱ་མི་གཉེན་ལ། ཕྱིན་འགྲོ་དུས་ཁོ་མི་ག་ལུས་དུས་མི་མང་ཧ་གོ་ད་ཁོ་བལྟས་བལྟས་བལྟས་ནས་ཁོ་ལ་སྡུག་རུས་བཏང་ནས་ལྟོ་ཅིག་ཞུས་འགྲོ་ཅིག་སིང་སིང་རེ་ལོབ་ནི་གི་ནང་ལ་དེ་རྒྱ་གཞུང་གི་ལྕགས་མདོག་ལྷག་གྱོ་ཅག་མི་མང་ཁོ་ར་ལིང་ལིང་ལིང་དེ་མི་ཁོ་ར་གཅིག་ཕར་གཅིག་ཚུར་གཅིག་གཅིག་ཡར་ཤོར་འགྲོ་གཅིག་པོ་ཕར་ཅག་མི་མང་པོ་དེ་གིལ་མེ་མདའ་རྒྱག་ཐུབ་གི་ཡོད་མ་རེད། མེ་མདའ་རྒྱག་ནི་མི་མང་པོ་སྐྱོན་གཅིག་རེད་བ། མེ་མདའ་ཡིན་ན་དུས་སྐབས་ད་མེ་མདའ་ཞེ་དྲག་ཁྱེར་ཆོག་མ་རྒྱ་བའི་ཟུང་འབྲེལ་སོང་ཙང་མེ་མདའ་ཞེ་དྲག་ཁྱེར་ཆོག་གི་མ་རེད། ད་ཁྱེར་ཆོག་གི་དམག་མི་ཚོ་ཁྱེར་བ་མི་མང་ནང་ནས་མེ་མདའ་ཞེ་དྲག་ཁྱེར་ཡོད་མ་རེད། ད་དེ་འདྲ་བྱེད་དུས་ད་ཁོ་ཡར་ཤོར་འགྲོ་རྒྱ་གཞུང་གི་ནང་ཤོར་འགྲོ་ཤོར་འགྲོ་ཤོར་འགྲོ་ཅག་ད་ཕར་དེ་དྲ་བོ་ཡོད་རེད། མི་མང་ཡོད། སྐྱེ་དམན་ཡོད་རེད། ཁྱོ་ག་ཡོད་རེད། ཁམས་པ་ཡོད་རེད། ཁམས་པ་དེ་འདྲའི་གར་མི་དེ་འདྲ་ལྷ་ས་ཚོང་པ་དེ་འདྲ་གར་གྲི་པར་གཏོང་དེ་འདྲ་གིན་ཨིན་ཁོའི་མགོ་ལ་གྲི་རྒྱག་གི་འདུག་གྲི་བྱས་ན་གྲི་ཟུག་ཟུག་གི་མི་འདུག་ད་གྲི་ཕར་ཕར་འགྲོ་འདུག་ཨིན་ཕར་འགྲོ་ཁོ་ལ་མཚོན་ཡག་པོ་ཡོད་ཟེར་བ་ཨིན་འགྲོ་བྱས། ད་དེ་འདྲ་བྱས་ཨིན་ཁོ་ཕར་བྱང་འོང་བྱ་དེ་ཕར་ཅིག་ཤོར་འགྲོ་བྱས་ཕི་ནས་ཚུར་བཀག་ནས་ཡང་ཚུར་ཡོད་དེ་རྒྱ་གཞུང་གི་སྐོར་འདྲ་རྡོ་སེང་གེ་གཉིས་ཡོད་དེའི་སྐྲ་དེ་ཨིན་ནི། སྐྱེ་དམན་ཅིག་ཐེབས་རེད་ཟེར་དུས་གང་ལྟར་སྐྱེ་དམན་ཐེབས་ཡིན་ཚོད་རེད། ཕལ་ཆེར་ཨེ་ནི་ཁོའི་ཕའི་ཁོག་གི་རྡོ་ཐེབས་འདུག་བ། རྡོ་ཅིག་ཤོར་ད་དེ་མཚོན་དེ་ཉམས་པ་རེད་ཁོ། རྡོ་དེ་ཉམས་རྡོ་དེ་ཐེབས་ནས་ཁོ་ཁྲག་ཐོན་པ་རེད་བ། ཁྲག་ཐོན་ཁོ་ཚོ་ཨེ་ནི་དུ་རུ་འཁོར་རྒྱོ་བྱས། ཁོ་ད་ག་རང་བསད་སོང་མི་དེ། ད་དམ་ཚིག་གིན་དུ་དེ་བསད་ཚར་རེད། བསད་རྡོ་ཞིག་ར། ལུས་པོ་ར་ཆ་དེ་ཡ་ཇོ་ཇོ་ར་ཆ་མི་མང་གིས་ཁོའི་རོའི་སྒང་རྡོ་ཞིག་ལབ་གས་ཁྱོད་ཚོ་ཁྱོད་ཚོ་ཞིག་ཨེ་ཀབ་ལི་ཚོ་ཚོ་ཚེབ་ཚེབ་ར་ཟ་ཟ་དེ་ཤ། དེ་འདྲ་ཅིག་གི་ཟིང་ཆ་ཞེ་པོ་གནང་སོང་། ད་དེ་འདྲ་ཅིག་གང་ཡང་དེའི་ཤུགས་དེ་དེ་སླེབས་རེད། སླེབས་ནས་ཨེ་ནི་རྒྱ་མིའི་དཔོན་པོ་དེ་ཡོང་། དེ་དུས་ནས་ཀྱི་རྒྱ་གར་གཞུང་ཚབ་ཆེ་བ་དེའི་དགོང་དག་དེ་མ་སྐུ་མདུན་ནས་ཟེར་ད་དེ་ག་དུས་དེ་མ་ཡོང་ནས་ཨེ་ནི། དེ་བྱུང་། དེ་ནས་བསམ་འགྲུབ་ཕོ་བྲང་རེད། ཟེར་མཁན་སྐུ་དྲག་ཆེ་བ་ད་ཏིག་ཏིག་ཅིག་རེད། དེ་རྒྱ་མིན་ད་དེ་ཅིག་བསམ་འགྲུབ་ཕོ་བྲང་དེ་སྡེབ་ཤོག་དམག་སྤྱི་རེད། དམག་སྒར་ཁང་དེ་དམག་སྤྱི་བྱས་ཁོ་རྒྱ་མི་ཞེ་པོ་དཔོན་པོ་ཆེན་པོ་རེད། ད་དེ་བྱས་ཨེ་ནི་ཁོ་རྒྱ་མིའི་འོག་ལ་བྱས་ཨེ་ནི་གཙོ་བོ་གཅིག་རྒྱལ་བ་རིན་པོ་ཆེ་གི་ཨེ་ནི་ལྷ་ས་མ་ན་ཚོགས་མ་ཐུབ་ཚེ་བསམ་འགྲུབ་ཕོ་བྲང་བཟོས་པ་རེད། གང་ཟེར་བསམ་འགྲུབ་ཕོ་བྲང་དང་ལྷ་ས་གཙུག་ལག་ཁང་ཁ་སྤྲོད་རེད། བསམ་འགྲུབ་ཕོ་བྲང་ཕར་འདུག་ང་འདུག་དེ་རེད། གཙུག་ལག་ཁང་ཕ་ནས་ཚུར་ག་རེ་རེད། བསམ་འགྲུབ་ཕོ་བྲང་ཁང་དེ་ཉིད་དང་འགོ་བཙོངས་རེད། རྒྱ་མི་ལ་བཙོངས་སོང་ཙང་ཨེ་ནི། ཁོའི་ཁང་པའི་ནང་རྒྱ་མིའི་མེ་སྒྱོགས་བྲིས། སྒེའུ་ཁུང་གང་གའི་ནང་ནས་མེ་མདའ་ཚུར་བཙུགས་བྱས་ནས་སོ་སོ་ལྷ་ས་མ་ན་ཚུར་བཅུག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སོག་པོ་ཕེབས་ཐུབ་ཡོད་མ་རེད། དེ་འདྲ་བྱས་ནས་སྐུ་དྲག་སྡུག་ཅག་བྱེད་མཁན་དེ་འདྲ་བྱས་ཡོད་རེད། ད་ཁོ་ཡོང་རེད། ག་རི་འཇོང་གར་ཅིག་ན་ཞོན་བྱས་ཁོ་ཡིན་ན་མ་ཡོང་ན། ད་ཁོ་ཡིན་ན་མ་ཡིན་ན་ཁོ་སྟོབས་ཐུང་དང་མི་མང་ཐུང་ཁོ་བོད་ཤོར་རེད། ད་ག་རི་ཡོད་ཚད་གི་རྒྱལ་ལོག་གཡུག་བྱས་ཤོག་ས་ར་གང་ཕ་གི་རྒྱབ་ཤིག་རྒྱག་རེད་བ། རྒྱབ་ཤིག་རྒྱག་མ་འགྲོ་ག་མི་མང་དོ་བཞིན་ག་རི་གཡུག་བྱས་ཤོག་ཁོང་ཚོ་ལྷ་ས་ཡར་ཤོར་རེད། ད་དེ་འདྲ་ཅིག་འཁྱམ་དུ་ཁྱིམ་ཚོ་ཟེར་མཁན་དེ་བསད་ཚར་འགྲོ། ད་དེ་འདྲ་ཅིག་ལྷ་ས་ནས་མར་ར་སྐྱོབ་རོ་བདག་རྐྱང་གི་དེ་ཡར་ལྷ་ས་མི་བདག་མེད་དེ་འདྲ་ར་སྐྱོབ་རྩིས་སྤྲད་རེད། དེ་འདྲ་ཅིག་ར་སྐྱོབ་མི་གསུམ་སླེབས་སོང་། དེ་སླེབས་ལོ། སླེབས་ནས་ཨེ་ནི་རྐང་པ་ཐག་པ་རྒྱོབ་བྱས་ཨེ་ནི་མི་ནས་བྲོས་ཡོང་འདུག་ད་མི་མང་གང་ག་སྐད་རྒྱག་ག་སྐད་ཁོང་ཚོ་སྐད་ཤུགས་ཆེ་རེད། མི་མང་ད་ཤོག་ད་དུས་ད་རེས་ད་ཡིན་རྒྱ་མིའི་སྟོང་སྐོམ་བྲོས་ཡོང་གི། སྟོང་སྐོམ་ཟེར་ད་ཡིན་སྟོང་སྐོམ་ཟེར་བ་རེད་བ། ཁོ་བྲོས་ཡོང་གི་ཟེར་བ། ད་ད་ཡིན་སྟོང་སྐོམ་ཁོའི་མིང་མེད་པའི་ད་ཡིན་སྟོང་སྐོམ་བྲོས། ད་ག་ཚོད་ཁོ་རྒྱ་མིའི་པེ་ཤག་ཟེར་ཟེར་བ། ད་སྟོང་སྐོམ་ཟེར་ཏེ་པེ་ཤག་མི་འབུལ་བའི་ད་ཡིན་རྒྱ་མིའི་ད་ཡིན་སྟོང་སྐོམ་བྲོས་ད་ག་ཤོག་ཟེར་བ། དེ་ནས་ཅིག་ཞོན་དུས་དྲིན་ག་ནས་ཡར་ཞོན་ནས་ལུམ་ནིང་ནས་ཞོན་ཞིག་ཞོན་ནས་ལྷ་ས་ཅིག་སྦ་ཀོ་སྐོར་གསུམ་རྒྱོབ་སོང་། ཁོའི་རོ་དེ་བྲོས་ནས་ད་ར་རྒྱུག་དེ་ད་དེ་བྲོས་ཚར་དེ་འདྲ་ཅིག་གང་དེ། ཁོའི་རོ་དེ་ཨོང་ཀ་ནང་བཅུག་རེད། ཨོང་ཀ་ནང་བཙུགས་རྫས་ཆེན་འགྲོ་ཡ་མ་རེད། ཕན་ཐོགས་ཡོད་མ་རེད། ཕ་གི་ནང་ཞག་སྐྱོབ་དེ་ཨོང་ཀ་ཡོད་རེད། ཨོང་ཀ་ཟེར་དེ་རོ་བཅུག་ཟེར་དེ་དེ་ནང་དེ་བཅུག་ད་དེ་བུ་རུ་དེ་ཡང་བོད་པའི་དེ་འཁྲབ་ཡོད་རེད། དེ་ལྷ་སའི་བར་སྐོར་ནང་ལ་ནི་མེ་མདའ་བརྒྱབ་སོང་། ཁ་ཚོན་རྒྱ་མི་སྔོན་པོ་དེ་ཚོང་ཁང་ལ་མེ་མདའ་བརྒྱབ་སོང་། དུག་རིན་ཉེན་ཚད་དེ་བྱས་ཡོད་རེད། བོད་པས་བྱས་ཡོད་རེད། ད་རྒྱ་མི་ལ་ད་ཚིག་པོ་ཟེར་ཡོད་རེད་བ། བྱས་ཡོད་རེད། ཡིན་ན་ཚུར་རྒྱ་མི་ཚུར་མེ་མདའ་ཁྱོན་རྒྱོབ་ཡོད་མ་རེད། ད་དེ་བུ་རུ་དེ་ལུམ་ནིང་གི་ནང་ལ་ད་ཟིང་ཆ་ཡོད་ཡོད་རེད། དེ་ཁྱོན་མི་མང་ཞེ་པོ་སླེབས་ད། ད་དེ་ནས་དམག་མི་སླེབས་ཡོད་རེད། བུ་སྐུ་སྲུང་ཡོད། དེ་ནས་དམག་མི་ཡོད། དེ་ནས་གྲྭ་པ་ཡོད། དེ་ནས་མི་མང་ཡོད་རེད། ཕྱི་ནང་གཉིས་གསུམ་ཙམ་གར་ཕྱི་ནང་གསུམ་ཙམ་གར་དེ་ཕྱི་ནང་སྐྱབས་མགོན་རིན་པོ་ཆེ་ཕ་གིར་གཟིགས་པ། སྐྱབས་མགོན་རིན་པོ་ཆེ་ཁྱོན་ནས་ཕེབས་བཅུག་ཡོད་མ་རེད། པ་ར་ཁྲེལ་ལྕག་སྐྱོར་ནས་ཁྱོན་རྩ་བ་ཁོ་རང་རྒྱལ་སྐོར་ཁྱོན་བཅད་ཡོད་མ་རེད། ཡི་གེ་བཅུག་བཅུག་བཞག་ད་ཕེབས་མ་འགྲོ། ད་དེ་བུ་རུ་དེ་གར་ཅག་ལྷས་འདི་དགོང་དག་དེ་ཉི་མའི་ཉིན་མཚན་ནི། ང་ཚོ་མི་སྒེར་འཁྲུག་པའི་སྒང་དེ་རྒྱ་མིའི་སེ་ར་ཆི་སེ་ར་ནས་འཁྱམ་དུ་རོམ་ཅི་སེ་ཨ་ནི་དེ་གི་འཁྱམ་དུ་ཁྱིམ་ཆུ་སེ་ར་བ་དེའི་སྐོམ་ཅིག་མནའ་མ་ཅིག་ཡོད་རེད། མནའ་མ་ཀུན་རྩ་ཆེན་པོ་རེད། འཁྱམ་དུ་རོམ་ཅི་སེ་ར་སེ་ར་མའི་མནའ་མ་རེད། ཨ་ནི་སེ་ར་ནས་ན་རོམ་ཅི་གདན་འདྲེན་ཞུས། སིམ་ཆ་ཆེན་ཡོབ་ཡུམ་སྤུན་ཀྱག་གང་ག་གདན་འདྲེན་ཞུས། རྒྱ་མི་པུ་ར་ཁྲིད་རུ་མ། མ་ཀོང་པོ་ནས་བྱས་རྒྱ་ནག་དེ་ནས་ཁོ་ར་ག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 ་དེ་ག་ནིང་ག་རེ་ཡོང་། སིམ་ཆ་ཚོ་ཟེར་ན་སིམ་ཆ་ག་ཡོད་ན་ག་ཡོད་ན་ནིང་ཁོ་ཚོའི་ཨོ་རེད། དེ་ཉི་མའི་དེ་དགོང་དག་པོ་རེད། ད་དེ་ནི་དགོང་དག་དེ་བ་དེ་ནི་ཁྱོན་ནས་ཧེ་སི་ན་སྡོད་ཐུབ་ཡོད་མ་རེད། ཏིང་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 དེ་ག་རེ་གཅིག་སླེབས་ཤག་གཅིག་ཀོང་པོ་ན་ནས་ཏུ་ནོ་ན་ནས་གཅིག་སླེབས་ག་རེ་གཅིག་སླེབས། མཚན་མཚན་གང་ཉིན་ཉིན་ཟེར་རེད། ད་དེ་འདྲ་ཅིག་དམག་མི་ནི་གང་ག་ང་ཚོའི་དམག་མི་འདྲ་འདྲ་དེ་འདྲ་ཅིག་ལྷ་ས་པོ་ར་ནག་ཁུང་བཟོས་སོང་། ག་ཟེར་ལྷ་ས་དེ་དུས་གློག་བཀག་དེ་ཤིང་རེད། གློག་བཀག་པོ་ར་བཅད། ད་དེ་བོད་པའི་གཅིག་གོ་ད། གློག་ཁྱོན་མེད་པ་མེད་བཟོས་སོང་། ཟམ་པ་གང་གཡུགས་སོང་། ཟམ་པ་གང་བཅད། ད་ཞོ་པོ་ཅིག་ཡིན་ན་ད་ཟམ་པ་མ་ལུམ་ནིང་ད་ཐོར་ཚོ་ཟམ་པ་རྒྱ་མིའི་ག་དྲིན་འགྲོ་ད་ད་པོ་ར་མེད་བཟོས། ད་དེ་ག་ཚོད་ཤུགས་འཁྲུག་བསྡད་པའི་སྒང་དེ། ད་ཁོང་ཚོས་པོ་ར་ད་མཚན་མཚན་གང་ཉིན་ཉིན་ཟེར་ད། པོ་ར་དེ་འདྲས་དང་ཕལ་ཆེར་ཉི་མ་10་ཙམ་དེ་འདྲས་བསྡད་རེད། ད་ཅན་ཁྲི་པ་ཤོད་འཁྲུག་བོད་ཟླ་གཉིས་པའི་ནང་ནས་འཁྲུག་རེད། འཁྲུག་ཡ་དང་པོ་དེ་གཉིས་པའི་ནང་འཁྲུག་རེད། ད་ཏུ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 ་ཅན་ཕར་བཤད་ཚུར་བཤད་ཁོ་ཚོ་དེ་འདྲས་དེ་ང་ཚོའི་བོད་པའི་ནང་དེ་དེ་བྱེད་ར་ག་ཡོད་མ་དམག་སྒར་ཚོ་ནང་ནས་དེ་འདྲས་སློང་སྟེ་ད་ཚོ་ག་ཡོད་མ་རེད། དཀར་པོ་རེད་འདྲ་དེ་མཚོན་ན་ག་ས་དམར་པོ་དང་དཀར་པོ་གཉིས་བསྟུན་དགོས། ལྗང་གུ་གཉིས་བསྟུན་དགོས་རེད། དམར་པོ་བསྟུན་ནས་དགྲ་འདུག་ཟེར་བ་རེད། ལྗང་གུ་མི་འདུག་བསྟུན་ནས་དགྲ་མི་འདུག་ཟེར། ཐག་རིང་པོ་ནས་ད་རི་དེ་འདྲའི་གངས་ཀྱི་མཐོ་པོ་དེ་འདྲའི་རྩེ་པོ་ཏ་ལ་དེ་འདྲའི་རྟ་རྒྱུག་འགྲོ་དུས་ཚོད་དེ་དུས་ནི་དགྲ་སོན་ར་དེ་དེ་བྱེད་དགོས་རེད། རྒྱ་མིས་སློང་སྟེ་རྒྱག་དགོས་རེད། སློང་སྟེ་རང་རྒྱག་རེད། ཁོ་པ་མཚན་ཁོ་ནས་ཁྲག་ཅིག་ཅིག་ཨེ་ནི། ཕྱི་ར་དེ་དེ་ནི་ཕྱི་ལོགས་ཕར་ཚུར་ཕྱིན་ན་ཕྱི་ར་ཕྱི་ར་དགྲ་སོན་ཁོ་རི་མོ་དང་དེ་འདྲ་ཅིག་འཁྲུག་ཚད་དུ་ཚོད་འཐེན་ཚར་འགྲོ་ད་གོ་ཡོད་རེད། ཨ་ར་ད་དེ་སང་ད་གོ་བ་ཚོ་མི་ཤེས་མ་གང་ཚོ་གོ་ང་དེ་འབྲུ་ཁང་ལི་གོང་གི་དེ་རེད། དོ་དམ་རེད། ཤེས་མ་རེད། དེ་འདྲ་ཅིག་ཐོབ། ཐོབ་ཁང་པའི་ནང་འཛུལ་ཡོང་རེད། རྒྱ་མི་དཔོན་པོ་དེ་འདྲས། གསང་རྒྱུ་ཉེན་ཁ་གར་ཏོ་ཟེར་ཟེར་གསང་བ་ཅིག་དེ་འདྲའི་ཉེན་ཁ་ཡོང་གི་རེད། དེ་སྦྱིན་བདག་ཁོང་ཚོས་དེ་འདྲའི་ཁྱོན་ཤེས་ཀྱི་མ་རེད། སྲས་དོན་ཁོ་རང་ཚོ་ཁུལ་ཤེས་རེད། ཁོ་རང་ཚོ་སྟོན་པ་རེད། ང་སྲས་ཀྱི་སྤུན་ཀྱག་རེད་མ་གཏོགས་ང་ཨ་མ་ནི་ག་ཡིན་མ་རེད་བྱས། ང་ཚོ་སྦྱིན་བདག་དེ་ལས་སྲས་གང་སྟོན་ས་རེད། ད་འདུག་འདུག་འདུག་བྱས་དེ་འདྲ་ཁོང་ཚོ་འདུག་འདུག་བྱས་ནས་ཨེ་རེད། དམག་སྒར་ཁོང་ཚོའི་སློབ་གྲྭ་ནང་ཁོ་རང་ག་དེ་གི་ནང་མ་མ་ཨོ་ཚ་རེད། ཁོ་རང་ག་སློབ་གྲྭ་རྒྱ་མིའི་སློབ་གྲྭའི་ནང་ཡོད། ད་སློབ་གྲྭའི་ནང་དེ་ནང་དེ་སློབ་གྲྭ་ཚོ་ཚོ་ཕ་གིའི་ཕོ་བྲང་སྐྱོ་ཕ་གིའི་བྱ་ར་ནང་གི་ནང་ཡོད་རེད་ག་ས་ཡོད། ད་ཡང་དེ་བུ་རུ་དེ་ང་ཚོའི་མི་ཁ་ཤས་ཅིག་གིས་ཨེ་ནི་རེ་བྱས། ད་སློབ་གྲྭ་ཨོ་ཕྱིན་ད་ཁང་པ་གཏོང་གི་རེད་ཟེར་ཨེ་ནི་ཁང་པའི་ནང་ཡ་དམག་སྒར་ནང་འཛུལ་སློབ་གྲྭ་དེ་ཚོ་ནང་འཛུལ་བྱས། ཨེ་ནི། ཅ་ལག་འདི་འདྲའི་གནད་འགག་ཕྱིན་ཆད་རྒྱང་རྩེ་མོ་རེ་འདྲ་རེ་རེ་འདྲ་ཀུན་འདྲ་ག་ཡང་ཁོ་ཚོ་ཚུར་ཡོང་བའི་སྐབས་སུ་དེ་ཡང་ཁོ་ཚོ་སླེབས་དང་ཁོ་ཚོ་ཡར་འཛུལ་ས་ཞིག་ཁོ་ཚོ་སླེབས་མི་ཁ་ཡ་རེ་གཉིས་ཟེར་ཡ་གི་བུ་ཡོད་པ་བསད་བཞག་གསང་སྤྱོད་ནང་ཡོད་པ་བསད་བཞག་ཟེར་འདུག་ང་ཚོ་བོད་པ་ད་ཁོ་ཚོ་ཅ་ལག་སྐོར་རྒྱུག་འགྲོ་ག་ད་བོད་པའི་ཁ་ཤས་བཅོས་ཉེ་པོ་ཡོད་འདི་འདྲ་བྱས་བྱས་བསད་ན་དོགས་སྐྱོན་རེད་མ་གཏོགས་ག་གེ་བྱེད་མཁན་ཡོད་མ་རེད། རུ་རྫོང་སྤྲད་མཁན་ཡོད་མ་རེད། ཁོ་ཁྱི་ཤི་བ་ད་ཤི་བ་རེད་འདི་འདྲ་བྱས་བྱས་ད་འདུག་འདུག་འདུག་ཟེར་ནས་ཨེ་ནི་དེབ་གཞུང་གི་ད་ཨེ་ནི། རྒྱ་མི་དམག་རྒྱག་གི་ཡོད་མ་རེད། ཆུ་བཞི་སྒང་དྲུག་དང་རྒྱ་མི་དམག་རྒྱག་གི་ཡོད་རེད། དང་པོ་ཁོ་ནས་འགོ་དེ་རེད་བ། དེ་རྒྱག་གི་ཡོད་སོ་སོ་ཨེ་ནི་དེབ་གཞུང་ཨེ་ནི་རྒྱ་མིས་ཁྱེད་རང་ཚོ་ཆིངས་འགྲིག་བཏང་དགོས་རེད། ང་ཚོ་སྐད་ཆ་བཤད་ངེས། ཆུ་བཞི་སྒང་དྲུག་དང་དེབ་གཞུང་ག་ས་རྒྱ་མིའི་བར་དུ་སྐད་བཤད་དགོས་རེད། སྒྲིང་འཇགས་བྱེད་དགོས་རེད། དམག་མ་རྒྱག་དེ་བྱེད་དགོས་རེད། ཁྱེད་རང་ཚོ་དེབ་གཞུང་བཏང་དགོས་རེད། དེབ་གཞུང་མི་འོང་ཟེར་བ་ཅིག་རེད་བ། ད་མི་བཏང་ཟེར་དུས་དེབ་གཞུང་བཏང་དགོས་རེད་བ། དེབ་གཞུང་གི་བཏང་དེ་ད་བཏང་ཡ་ཟེར་ནས་སྐྱ་སེར་གཉིས་བཏང་རེད། རྩིས་སྤྲོད་དེ་ལ་ང་ཚོའི་སྤྲད་ཁང་གི་སྐུ་ངོ་བསམ་མཆོག་ལགས་སྐུ་ངོ་བསམ་མཆོག་ལགས་ཟེར་མཁན་ཅིག་དེ་བཏང་སོང་། དེ་ལ་གཡོག་པོ་མི་གསུམ་ཙམ་བཏང་ཡོད་རེད་ང་ཚོ། དྲུང་འཁོར་དེ་ལ་སྣབས་ཚད་ནི་སྐུ་ངོ་ཚེ་འཕེལ་ཡོད་རེད། སྣབས་ཚད་ནི་ཟེར་དེ་བཏང་སོང་། ཁོང་ཚོ་བཏང་སོང་ན་ད་དེབ་གཞུང་ད། ནང་ཁུལ་ང་ཚོ་གཅིག་པུ་རེད་བ། ཕྱི་ནང་ད་རྒྱ་མི་ལ་ཤིང་ཁྲག་བཏང་མེད་ཟེར་བའི་ཆུ་བཞི་སྒང་དྲུག་དམག་སྒར་ནང་སླེབས་དུས་གཅིག་པུ་རེད། ཆུ་བཞི་སྒང་དྲུག་ད་ང་ཚོ་ནང་ཁུལ་ཀ་གཅིག་པུ་རེད་བ། ད་ཕ་གི་ཅིག་ཁོ་ཚོ་ཕ་གི་སྒྲིག་ཆང་བྱས་ཀ་ཡོད་མ་རེད། ད་ཕ་གི་བསྡད་བསྡད་རྒྱུ་རེད་བ། ད་མ་ཏུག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 ་སྐྱོན་སེ་རེ་མང་པོ་བཏང་རོ་མང་པོ། ཚུར་ལ་བསད་ཡོད་རེད། ཕར་ལ་བསད་རེད། རྒྱ་མིའི་རོ་མང་པོ་སླེབས་སོང་། ད་ག་ས་ག་ནས་ནང་དཀར་རྩེ་ལ་བསད་པ་རེད་ཟེར། ལྷོ་ཁ་རྩེ་ཐང་ལ་བསད་པ་རེད་ཟེར། དེ་འདྲ་མང་པོ་སླེབས་ཏེ་ཕ་གི་ལ་ལྷ་ས་ནས་ག་རི་ནང་འཁྱེར་ཡོང་འདུག་དེ་འདྲ་མང་པོ་སླེབས་སོང་། ད་ཏུག་ཏུག་བྱས་ཏེ་ཤ་ཐབས་ཤུགས་དེ་ཏུག་ཏུག་ཏུག་བྱས་ནས་ད་རྒྱ་མིའི་ཐོག་བཏང་འགྲོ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 ་བཏང་ནས་ཐོག་དེ་བཏང་འགྲོ་བཏང་འགྲོ་བཏང་ནས་ཨེ་ནི་ཕར་ཞུ་བ་ཐབས་ཤུགས་དེ་དེ་བྱས་སོང་ང་། ད་སྐྱབས་མགོན་རིན་པོ་ཆེ་ནི། གཅིག་ཕར་ཚུར་ཕེབས་ཡ་ལ་སྐུ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། རྩ་ཆེན་རེད། དེབ་གཞུང་གས་དེ་རྒྱ་མིའི་ནང་ཏུག་ཏུག་བྱས་ད། ཐབས་ཤུགས་ཕར་བྱས་ཚུར་བྱས་ཨེ་རེད། ད་གནས་ཆུང་དེབ་གཞུང་སྐུ་དྲག་བློས་འཁེལ་ར། ནང་སྐུ་དྲག་མང་པོ་ཡོད་རེད། དཔེར་ན་ཆ་བཞག་རྩེ་དྲུང་800 དྲུང་འཁོར་800ཟེར་གྱི་ཡོད་རེད། དེབ་གཞུང་སྐུ་དྲག་ད་དེའི་ནང་ནས། ཕལ་ཆེར་50ཙམ་ཅིག་ཡག་གི་ཡིན་གྱི་རེད། གཞན་གང་ག་དེ་འདྲ་དེ་འདྲ་རེད་ད། དཀའ་ངལ་རྐྱང་རྐྱང་རེད། ད་དེ་ཚོ་བློས་འཁེལ་འཁེལ་ཏེ་འདི་ནང་ནས་དམག་སྒར་རྫོང་འགོ་བྱེད་དེ་ཚོ་བློས་འགོ་བྱེད་དེ་ཚོ་བློས་འཁེལ་འཁེལ་ར་བྱས་ཨེ་རེད། ད་ཚོགས་འདུ་ཚོགས་དགོས་རེད། ད་ག་འདྲ་བྱེད་ག་ད་ནི་འདྲ་ནི་འདྲ་དེ་ནས་སྐྱབས་མགོན་རིན་པོ་ཆེ་ཉིན་གཅིག་དེ་ནི་མི་ཚེ་ཚེ་དཔེ་འདྲ་ཉེན་ཁ་ཞེ་པོ་ཚ་རེད་དེ། དེ་ནང་ནས་གནས་ཆུང་མཐོན་པོའི་སྐྱོ་གནས་ཆུང་སྐོར་ཚོའི་ནང་ནས་ཞེ་པོ་ཉེན་ཁ་སླེབས་ཚར། ད་ཉེན་ཁ་བྱས་དེ་ནང་ནས་དེ་གས་ང་ཚོས་ང་ཕོད་ངག་དབང་འཇིགས་མེད་ཚང་ནས་མི་སྡུག་ཅག་བརྩི་དགོས། ད་སྔོན་མ་ནས་ང་ཕོད་ངག་དབང་འཇིགས་མེད་རྒྱ་ནག་ཐེབས་རེད་བ། རྒྱ་ནག་ཁོ་རང་རྒྱ་ནག་ཐེབས་ཕེབས་དགོས་དགོས་ཕེབས་མེད་ཁོ་འགྲིག་ཡོད་མ་རེད། ད་ཡང་ཁོང་རྒྱ་ནག་གི་ཕྱི་དེ་རྒྱ་ནག་རྒྱ་མི་བྱས་ནང་སེམས་ཏིག་ཏིག་དེ་ང་ཚོ་བོད་རང་གི་དེ་བྱེད་མཁན་མི་བྱེད་པ་རེད། དེ་ཁོ་རང་བཤད་དུས་ང་ཚོས་འདི་པ་ལས་མྱ་ངན་ཞེ་དྲག་ཁུར་རེད་པ། ང་ཚོ་རྒྱ་གར་སླེབས་ནས་ཁོང་ཕེབས་དགོས་དེ་ཁོང་ལ་ག་ཡ་ག་ལེ་ག་ལེ་གསང་སྟེ་རྒྱག་དགོས། ད་སྐྱབས་མགོན་རིན་པོ་ཆེ་ཅིག་ཉེན་གཡོལ་ཅིག་གདན་འདྲེན་མ་ཞུས་པས་ནི་ཡག་པོ་བྱེད་སྲིད་མ་རེད་ཟེར། དེ་བྱས་གནས་ཆུང་བྱས་ཏེ་སྐུ་དྲག་དེ་འོ་ཐུག་བྱས་ནས་འདུག་ཟེར། ཁོ་ཚོ་ད་ཚོགས་འདུ་དེ་མང་པོ་བྱེད་དགོས་རེད། ཚོགས་འདུ་མང་པོ་བྱས་ན་མི་20ཐམ་པའི་ནང་མི་15ཙམ་ཅིག་ག་འདྲ་ཡིན་ཧ་གོ་གི་ཡོད་མ་རེད། དཔེ་བྱས་ན་གང་གི་ཡག་པོ་ཟེར་གི་རེད། གང་གི་དེ་ཧ་གོ་གི་ཡོད་མ་མིན་ཟེར། ནང་ཁུལ་སེམས་ནང་ཁུལ་ཡོད་མ་ཕྱི་ལོགས་སྟོན་བཞག་གི་མ་ཡིན་འདུག་ཟེར། ད་ཐབས་ཤུགས་ཐབས་ཤུགས་དེ་འདུག་བྱས། སྐུ་མདུན་ལ་ཟེར་མཁན་དེ་མི་ག་སྤྲོ་ཁང་ཅོག་རེད། སྐུ་མདུན་བྱ་ས་དེའི་ནང་ལ་ཚོགས་འདུ་བྱས་པ་རེད། དེའི་ནང་ལ་འགྲིག་ཡོད་མ་རེད། ཚོགས་འདུ་བྱས་ནས་ད་དེ་ནས་ཞོལ་འཇིགས་བྱེད་ལྷ་ཁང་ཞོལ་ལ་ཡོད་རེད། རྩེ་པོ་ཏ་ལ་ཡོད་པ་དེ་འཇིགས་བྱེད་ལྷ་ཁང་། ད་དེ་སྐུ་དྲག་དེ་གའི་མི་གའི་ཚོགས་འདུ་ཚད་ཡར་ཡོང་། སྐུ་དྲག་དྲག་དེ་ག་ཡར་ཡོང་། གཞི་ནས་འཇིགས་བྱེད་ལྷ་ཁང་དེ་ཚོགས་འདུ་ཚོགས་རེད་ཁོང་ཚོ། ཇོ་ཇོ་ལྷ་ཁང་ཚུར་ཚུར་ཚུར་ང་ཚོའི་གཟིམ་ཤག་དང་ང་དེ་དང་ཁོང་ཚོ་ཕར་ཚུར་ཚུར། འདི་ཚོ་ང་ཚོའི་སྦྱིན་བདག་ཨ་འདུག་བགྲེས་པ་རེད། དེ་ལོ་རྒན་པ་ཅིག་ཆང་ཅིག་རྡོ་རྗེ་ཚེ་དཔལ་ས་ཁོང་བལྟས་ཚེ་ཞིག་བགྲེས་པ་རབ་རེད། ནམ་ཞག་རྒྱུན་དུ་ཕར་ཚུར་འགྲོ་དུས། ད་ལྟའི་རྒྱ་ནག་དེ་ང་དེ་ཞོལ་ལས་ཀ་ར་ཕྱིན་སོང་། ང་ལ་སྐད་ཆ་དྲིས་རེད། དེ་ནས་ཕྱིན་ཞོལ་ཡར་མི་གའི་ལོ་སྐུ་མདུན་སྤྲོ་ཁང་ནས་ཡར་སླེབས་ཤ་རྒྱག་ཞོལ་སླེབས་སོང་། རྟ་དམར་པོ་རྟ་ཚུར་ཁྲིད་དེ་ཁོ་རང་ཞྭ་མོ་ཕར་ཕུད་ཞེས་གྲྭ་ཆས་ཆ་ཚང་གོན་བྱས་ཞོལ་ཇོ་ཇོ་ལྷ་ཁང་ནང་ཕྱིན་སོང་། ད་ཕི་ཀ་ཕྱིན་དུས་ང་ཚོ་ལབ་མ་ད། ང་ཚོ་ཇོ་ཇོ་ལྷ་ཁང་ནང་ད་དེ་ཚོང་དུས་སུ་ང་ཚོ་ལབ་མ་ད། ད་དུ་ཕི་ཀའི་འགྲོ་གོ་ད་ཁོང་ཚོ་དེ་རེད། ཁོང་ཚོ་ཕི་ཀའི་དེ་ཚོ་དེ་ཚོ་སྐོར་ལྷན་རྒྱས་ཚོ་སྐོར་ཟེར་མ་ཟེར་ཅིང་དེ་འདྲ་དེ་འདྲ། ད་སྐྱབས་མགོན་རེད་དེ་འདྲ་ཞུ་ཡ་ད་དེ་འདྲ་ཁྱོན་ནས་ཤེས་གི་མ་རེད། ཁྱོན་ནས་ཁ་ཤེས་གི་མ་རེད། དེ་འདྲ་ཅིག་ཕི་ཀའི་ཚོང་ཚ་ཁོང་ཚོས་ཕི་ཀའི་དམ་བཅའ་ནས་ད་དམ་བཅའ་དེ་ག་ཚོད་འཇིག་འཇིག་གོ་ལ་ཁེ། དེ་ནི་ཁྱོན་ནས་སུ་སྤྱི་སོ་སོའི་སྐུ་དྲག་ད་ཀྲུང་གོ་ནས་སོ་སོའི་ཕྲུ་གུ་སྐྱེ་དམན་ཡོད་རེད། དེ་ཚོ་ལས་ཨེ་ནི་ཕྲུ་གུ་སྐྱེ་དམན་རྒྱུ་ཅ་ལག་དེ་ཚོ་ཁྱོན་ནས་ཁྱེར་ཡ་མེད་པ་བཤད་རྒྱུ་མེད་པ། ཇི་བཞིན་གོ་ལ་ཤ་དམ་བཅའ་ནས་དེ་རྩིས་ཀྲུང་དེ་ཚོ་ཡིན་ན་ནི་ད་ག་ནང་བཞིན་རེད། སོ་སོའི་གཡོག་པོ་སོ་སོའི་སྤུན་རྒྱག་དེ་ཚོ་སུ་གཅིག་བཤད་རྒྱུ་མེད། དམ་བཅའ་བཞག་དམ་བཅའ་བཞག་ག་རེ་ཇི་བཞིན་གོ་ལ་ཁེལ་ཚར་རེད། ད་ཇི་བཞིན་གོ་ལ་ཤ་དེ་དམ་བཅའ་ཆེན་པོ་གནས་ཚར་རེད་བ། ད་སུ་གཅིག་ལ་བཤད་རྒྱུ་མེད། ད་སོ་སོའི་དཔེ་ཆ་ཡི་ཁྱོན་ནས་དེ་མེད་ཁོ་ད་རིང་གང་གོམ་ཟེར་ད་ལྟ་རང་ད་ག་རང་མ་ཟེར་གྱི་ཕར་ཕྱིན་དུག་ལོག་བྱེད་ད་དེ་འདྲ་ཁྱོན་བྱེད་བྱེད་མེད་ཁོ་ཚོ་དམ་བཅའ་བཞག་རེད། དེ་འདྲ་ཅིག་ང་ཚོ་སྦྱིན་བདག་ཚུར་སླེབས་སོང་གཟིམ་ཤག་ལ། ད་ཁོ་ཚོ་དམ་བཅའ་བཞག་ཚར་དུས་ང་ཚུར་སླེབས་ནས་ང་ཟ་ངའི་མིང་ལ་ངའི་མིང་ཆེན་པོས་ཆེན་པོས་ཟ་ཁོ་སྐུ་ངོས་ཁོ་རང་གཟིམ་ཆུང་དེ་གཅིག་ཤོག་ཟ་ཟེར་གཅིག་མིན། ད་ལྟས་ཀ་བཙུགས་སོང་། རྟ་ལ་ལྟས་ཀ་སོང་། ལྟས་ཀ་བཙུགས་སོང་། རྟ་ལ་ལྟས་ཀ་ཁོ་རང་གཡོག་པོ་བྱམས་པ་སེང་གེ་ཁོ་ལ་བཙུགས་སོང་། ཨ་ནི་ལྟས་ཀ་བཙུགས་སོང་། ད་རྟ་ལ་ལྟས་ཀ་བཙུགས་འགྲོ་དུས། ད་ལྟས་ཀ་བཙུགས་ཁོ་རང་གཅིག་བཙུགས། གཡོག་པོ་དེ་གཅིག་བཙུགས། ད་སྒུག་བསྡད་ཡིན། མི་གའི་འོག་དེ་ཐོབ་རྒྱག་ནི་མ་པོ་ཁོ་རང་ཁོ་གང་དེ་ང་འོག་དེ་སྒུག་བསྡད་པའི་སྐབས་ལ། ཁྱོད་ཡོང་མཁན་མི་འདུག་ཞེ་དྲག་སྒུག་བསྡད་ད་མི་གའི་འཇུས་ནས། ད་ལྟས་རྒྱག་ར་ནི་འདྲ་ཡོད་འདི་གང་ཟག་ཅིག་གཞུང་གི་ཞེ་དྲག་སྒུག་བསྡད་ཡོང་མཁན་མི་འདུག་དེ་གང་ཚོ་དཀའ་ལས་ར་ཁག་སོང་། ད་ཡར་བཅུག་བྱས་ཡར་ཐོག་ཁ་ཕྱིན་མི། ཐོག་ཁ་ཕྱིན་ནས་ལམ་སང་ཞབས་ཕྱི་ཁང་ནས་ཐེབས་ཆེ་ཇ་ཞིག་བཏུང་བལྟས་ཚེ་དེ་ནས་ཚུར་ཕར་ཕྱིན་ནས་གང་དེ་འདྲའི་སྐུ་ངོ་དེ་ཞེ་པོ་ཞིག་ལས་སུ་ག་རེ་ཡིན་ན་ས་ས་ནམ་ཞག་གིན་རེད། དེ་འདྲ་ཅིག་ཁོ་རང་གཟིམ་ཆུང་ནས་ཚུར་ཡོང་། དེ་ནས་ཚུར་ཡོང་། ཕི་ནས་ཚུར་གཟིམ་ཆུང་ཤག་ཟིག་གོ་ཕི་ནས་ཤོག་ཕི་ནས་ཚུར་ཡོང་། དེ་ཨ་ནི་བགྲེས་ཁོག་ཞེ་པོ་ཅིག་ཆུང་ཆུང་ཁོ་རང་སྤུན་ཀྱག་རེད། ནམ་ཞག་རྒྱུན་ནས་ཉིན་མཚན་མེད་ཆོས་འཁོར་བྱས་མོ་དེ་སྐད་རགས་བཤད་ཁྱོད་དེ་ཁང་པ་ནང་མ་སྐྱོ་སོང་། དེ་ནང་སོང་སོང་། ང་ཐོབ་རྒྱག་ད་གིན་གོ་ད་དེ་གོ་འདྲ་ད་སོམ་ལ་སོམ་ལ་ཟེར་སོང་། སྤྲོ་པོ་བྱས་ཞུ་བ་ང་སྐུ་མདུན་ནས་སྤྲོ་ཁང་ཅིག་ཅི་བྱས་ང་གཏོང་བ་ཡག་ལིག་རེད། ད་ཁོ་རང་ཁ་ཆེམས་འདི་རེད་འདུག་ད། ནམ་ཞག་རྒྱུན་འདི་འདྲའི་ཁྱོན་ལོག་མ་ད་ཁོ་སྤྲོ་པོ་བྱས་ཞུ་བ་ཟེར། ད་ང་སྐུ་མདུན་ནས་སྤྲོ་ཁང་ཅིག་ཨིན་ཅི་བྱས་ན་ལིག་རེད། ཅི་བྱས་ལིག་མ་རེད། སྤྲོ་པོ་བྱས་ཞུ་བ་ཟེར། ཁོ་རང་སྤུན་ཀྱག་རྒན་ཤོས་དེ་རེད། དེ་དེ་འདྲ་ལབ་སོང་། འོ་དེ་ལབ་སོང་མ་གཏོགས་གཞན་ཚུགས་བྱས་དེ་ནས་ཚུགས་ཡོད་ང་མ་གི་ཕྱིན་ཨིན། ཁོ་རང་ལས་ཁོ་རང་གཡོག་དེ་དེ་ད་གཞོན་བྱས་ང་སྐུ་མདུན་ནས་སྤྲོ་ཁང་ཕྱིན་སོང་། སྐུ་མདུན་ནས་སྤྲོ་ཁང་འགྲོ་དུས་ད་རེད་མི་སྒེར་འགྲོ་དུས། ད་ཁྱོད་ནས་ཕྱིན་ཚར། ད་དགོང་དག་ཆུ་ཚོད་6་པ་ང་ཚོ་སྐུ་མདུན་ནས་སྤྲོ་ཁང་ལ་མི་སྒེར་ང་ཚོའི་གཟིམ་ཤག་དེ་ལས་དེབ་ཆུང་སྐུ་དྲག་མི་གསུམ་ཡོད་རེད། གཅིག་སྒྲིག་སྒོ་ཁྱིམ་རེད། གཅིག་ང་འདི་སྐུ་ཞབས། གཅིག་ལོ་ཆུང་ཆུང་ང་ལས་དེ་རྒན་པོ་རེད། སྐལ་བཟང་ཐུབ་བསྟན་ས་ཞབས་སྟོད་ཟེར་བ་དེ་ཞབས་སྟོད་རེད། ཞབས་སྟོད་སྐོར་ནས་ཡོད་རེད། ཁོ་དེབ་ཆུང་གི་དམག་མིའི་སྒང་ལ་ཨེ་ནི་དེ་ཅིག་ག་བཏང་སོང་། དམག་མི་བཅུ་བཅུ་གང་དེབ་ཆུང་སྐུ་དྲག་རེ་རེ་རེ་བཏང་དགོས་རེད། འགོ་བྱེད་ལས། ད་དམག་མིའི་འགོ་བྱེད་ཡོད་རེད། དེའི་སྒང་དེབ་ཆུང་སྐུ་དྲག་རེ་ང་ཚོའི་ཞབས་སྟོད་དེ་དུང་བུའི་ཞལ་ངོ་དུང་བུ་བཏང་མཁན་དེ་འདྲའི་དམག་མི་དེ་འདྲའི་གྲབས་ཆ་དམག་མི་དུང་བུའི་ཆེན་དེ་འདྲའི་སྒང་ཨེ་ནི་ཕ་གིར་དེ་ཅིག་ག་བཏང་སོང་། དེའི་འགོ་བྱེད་བཏང་སོང་། དེའི་འགོ་བྱེད་རེད་དོ། ད་དེ་ལ་རྟ་ཡག་པོ་ཞེ་པོ་ཅིག་རྐྱང་གོ་མིང་ལ་བསམ་གྲུབ་ཟེར། དེ་སྔོན་མ་ཨ་འདི་ཁོང་གི་སྒྲིག་སྒོ་ཕེབས་མཁན་དེ་བསམ་སྦྱོར་ལ་ཟེར་མཁན་དེ་རྟ་རེད་ཡིན་རྒྱུ་རེད། དེ་སྒྲིག་སྒོ་ནང་ཆགས་ནས་ད་ཁམས་པས་བཙོང་རོགས་གྱིས་ཟེར་ཞེ་པོ་དཀའ་ལས་སྤྲད་དགོས། ད་ཁོང་གི་ཁམས་པ་དེ་ཚོ་ལ་ཁོ་རང་ནམ་ཞག་དེ་གྲོགས་པོ་དེ་འདྲ་ཡོད་ལེ། སེང་ཚོ་སང་པན་ཚོ་སང་སེང་ཚོ་གྲོགས་པོ་རེད། དེ་ད་དེ་ཚོ་ལས་མེད་ཅེས་ད་དེ་བཙོང་མེད་ཁྱོན་མ་བྱས། ད་དེ་ཕན་འགྲིག་གི་མ་ཉན། ད་ཆ་རྒྱ་ཚུར་ལྷ་སར་ལོག་ལྷ་སར་ལོག་ནས་ལྷ་སར་བསྡད་པ་དེ་འོ་དེ་ཞབས་སྟོད་དེ་ཞོན་མི་གའི་ཕྲུག་ནས་ཅན་ད། ད་ལྷས། དེ་ནས་གྲུབ་རེད། ཁྱམས་དེ་ཁྱིམ་ཆུང་ཟེར་ནས་གྲུབ་རེད། ཁྱམས་ཁྱིམ་ཆུང་ཟེར་ནས་ཅན་དེའི་དགོང་དག་དེ་ནས་ཅན། རྟ་དེ་ལ་རྟའི་རྒྱོ་རྒྱོ་བ། རྟ་དེ་ལས་དེ་ཡོད་རེད་ག་སོ་རེད། རྟའི་རྒྱོ་བ་འཇམ་དེ་རྒྱོ་ཨེ་ནི་གང་དེ་ང་ཚོའི་དེ་ནས་བཞིན་གདན་བོད་ནས་བཞིན་ཨེ་ནི་རྩིག་མ་བྲིས་ཤ། རྩམ་པ། ཆུ་ཤིང་། ཐུད། མར་དེ་ཚོ་བཅས་ཨེ་ནི་བྱ། དེ་ཚོ་བ་དེ་ཚོ་བཅས་ཨེ་ནི་རེ་ཞིག་ཀ་ཏོ་ན་ཡ་བས་ནས། ཕུར་བུ་དང་པས་དེ་འདི་མ་རེ་རེ་བཞིན་བརྐྱངས་ནས་ཨེ་ནི་རུང་བརྐྱངས་བྱས་དེ་པས་རྩིག་མ་ནང་བཞིན་བཟོས། ཕར་ཕྱོགས་ནས་ཕར་ཕྱོགས་ཞོ་ཕར་ནང་དེ་བཞི་ཙམ་ཚུར་ནང་དེ་བཞི་ཙམ་རྒྱ་ཡི་བཟོས། འདི་ཁ་དེ་འདྲ་བ་ཚེར་སྐྱོ། ད་དེ་དེ་རེད་ད། ང་ཚོ་མ་རེད་ད། ཉིན་མང་པོ་ག་པའི་མང་པོ་འདུག་པའི་ད་ལྟོ་ཡོད་མ་རེད་བ། ཨེ་ནི་དེ་བཟོས་ཨེ་ནི་ཐུར་མ་གང་གས་ཨེ་ནི་འགམ་ནས་ཁ་ཡོང་བའི་བྱས་གྲོད་ཁོག་ལྟོགས་པའི་བྱས་འདྲེ་གི་དམག་རྒྱག་དེ་འདྲ་བཟོས་སོ། ད་དེ་ད་དེ་རྒྱོ་རྒྱོ་བཞག་པར་ཉིན་མཚན་མེད་རྒྱོ་བཞག་པ་བ་དེ་འཇམ་དེ་རྒྱོ་མ་རྒྱོ་དེའི་ཁ་དེ་དེ་རྒྱོ་བཞག་རེད། ད་ད་འདི་གོ་བ་འགྲོ་ག་བྱས་ན་གཞོན་ཆོག་ཆོག་རེད་མ་གཏོགས་ག་ཡི་བ་ང་དེའི་རྩར་ཡང་སང་ལྟ་ག་འགྲོ། ད་དེའི་ཁ་དེ་ཆུ་དེ་འདྲ་ཡང་སང་ལྟ་ག་འགྲོ། མི་ག་ལེ་དུ། ང་ཚོའི་སྦྱིན་བདག་མི་ག་སྐུ་ངོ་བགྲེས་དེ་མི་ག་ལེ་དུ་ཡོག་ཅེ་མི་ག་ལེ་ང་དགོང་དག་ཆུ་ཚོད་6་པ་ཙམ་དེའི་རྩར་ཅིག་ཕྱིན་པས། ད་བསྡད་མི་འདུག་ཞབས་ཏོག་མི་ག་མ་མི་ག་ནས་ང་ཚོའི་སྐུ་ངོ་བགྲེས་དེ་རྟ་དེ་ཞོན་བྱས་ཕྱིན་ཚར་ཤག་མ་མི་བྱས་ཕྱིན་ཚར། མི་ག་ལེ་དུ་ད་བསྡད་མི་འདུག་ང་སྐུ་ངོ་ཁྱོད་ང་སྐུ་ངོ་དེ་ག་ང་ཚོའི་སྐུ་ངོ་དེ་ཕྱི་ལོ་ཕྱི་མ་ཁྱོད་བགྲེས་ཀྱི་རྟ་ག་འདྲ་ཞོན་སོང་ང་ལྟ་ཡིན། ད་དེ་འགྲིག་མི་འདུག་ཁྱོད་ཡག་ཅིག་རྒྱུགས་དང་གཟིམ་ཤག་ཅིག་བགྲེས་ཅིག་བྱེད་ད་སོང་ཇེ་ཆེ་ཅིག་ཡོང་གི་ཡོད་མ་རེད། བགྲེས་གསུམ་ལས་ལྷག་ཡོད་མ་རེད། ད་དེ་གི་ནི་ཁོ་རང་འདོད་རེ་ཅིག་བྱས་ཨེ་ནི་ཡར་ཕྱིན། ཡར་ཕྱིན་བྱས་དེ་བྱས། གཟིམ་ཤག་ཕྱིན་དེ་རིང་ཆོས་དྲུང་བགྲེས་པོ་སྐུ་ངོ་ཁོ་རང་དམ་བཅའ་བྱས་ཏེ་ཨ་མཆོག་འཕྲོག་པ་དེ་རྩར་ཕྱིན། མེ་མདའ་ཞིག་ང་ཚོ་གཟིམ་ཤག་མེ་མདའ་མང་པོ་ཡོད་རེད། ཡོད་དེ་ཡོད་རེད། མེ་མདའ་གས་ཆོག་མ་རེད། མེ་མདའ་ས་ཞིག་ཁ་ཁོལ་དཀྲུག་རེས་བྱེད་པ་རེད། དེ་ནི་ག་གེ་ཡོད་མ་ནང་འཛུལ་རྒྱུ་ཐབ་ཐབ་ཟེར་གྱི་མ་གཏོགས་ཕན་ཐོགས་ཁྱོན་ཡོད་མ། ད་གེ་ཕན་ཐོགས་ཡོད་མ་བློས་ཁེལ་ཡོད་མ་ནང་ཁུལ་ལ་རྒྱག་རེད་མ་གཏོགས་ཆོས་རེད། དེ་ལས་དེ་འགྲིག་ག་རེད། ཨེ་ནི་མཚན་དགོང་འདྲ་སོང་ཙང་། ཆོས་དྲུང་སྐུ་ཞབས་དེ་ང་གྲི་ཅིག་གཡར་རོགས་བྱེད་ཟེར། ང་ཚོའི་ལྷ་ཁང་ཅིག་ཡོད་རེད། སྒོམ་ཁང་དེ་ན་དེ་གྲི་ཡག་པོ་ཞིག་རེད། ཁམས་ཙག་ཅོག་ཤག་ཁྱོད་གང་བྱས་སོང་། ང་འདི་སྐུ་ངོ་མར་ཤོག་གསུངས་འདུག་ང་ད་ཞིབ་ཞེ་དྲག་ཆགས་ཚར། ད་ང་གྲི་དེ་གཡར་རོགས་གནང་ཞེས། ད་ང་གྲི་ད་གི་གྲྭ་སའི་མ་བྱན་ཅིག་ང་ཚོའི་གཟིམ་ཤག་མ་བྱན་ཅིག་རེད། ཁོ་གིས་གྲྭ་སའི་མ་བྱན་ཚ་རྒྱུགས་སོང་། གྲྭ་སའི་མ་བྱན་དེ་ང་ཚོའི་ཁ་ལག་བཟོ་སའི་དེ་སྐུ་ངོ་ཚོའི་ཁ་ལག་བཟོ་དེ་ཕྱིན་པས། ཅོ་དེ་འདྲ་ཙམ་ཅིག་ཟ་དགོས་མེད། དེ་འདྲ་ཙམ་ལ་ཁ་ཁྱེད་རང་གྲི་ཅིག་ཁྱེར་ཟེར་དེ་ང་གཡར་རོགས་བྱེད་ཟེར། ད་ངས་ཉིན་མཚན་དར་ད་གྲི་བཏང་དེ་ཞུ་གཅིག་གོ་ཟིང་འཁྲུག་བྱུང་གྲི་ཁོ་ར་གཡུག་ཡས་བསམ་དྲན། ད་དེ་བྱས་ངས་ཉིན་མཚན་ཟེར་ད་ང་སྤྲད་མེད་ཟེར་ཐུབ་མ་རེད། མི་ཕ་ན་ཆོས་དྲུང་དེ་ང་ཁྱེར་བསམ་ཤེས་དེ་ཁོ་མ་བྱན་དབང་ཆེན་པོ་རེད། ང་སྤྲད་མེད་ཟེར་ཐུབ་མ་གྲི་དེ་ཚུར་བྱས་སྤྲད་སོང་། བྱས་མེད་ད་མི་གི་ནང་འོག་ལ་མ་ཕྱིན་ད་ང་ལ་ག་ཡོད་ཟེར། གསེར་ཏོ་ལ་6་ཨ་ནོ་ཅིག་ཡོད། ཨ་མཆོག་ལོ། དེ་སྔོན་མ་སྐུ་ངོ་ཨ་མི་རི་ཀ་ནས་ཕེབས་ཚུར་གཟིམ་ཤག་ལས་ང་ཚོ་མེ་མདའ་14་ཡོད། དེ་ལས་མི་རེ་རེ་གསེར་ཏོ་ལ་6་6་དང་གཡུ་རྡོག་རྩེ་བཞི་གཡུ་རེ་རེ་སྤྲད་དེ་གཟིམ་ཤག་རང་དུ་འོ་ད་འོ་གསེར་ཨ་ནོ་དེ་འདྲ་ལྟ་ཡི་ཡོད། དེ་དུས་ང་ཨ་ཅེ་ཡོད་རེད། བུ་གུ་ཡོད་རེད། ཨ་ཅེ་ཚོང་ར་རྒྱག་རེ་ཡར་མར་གྲོང་གསེབ་ནས་ཡར་ཡོང་ས་མི་ཤེས་རེད་སྐད་ཆ་ཚོང་རྒྱག་ཡོང་ག་ད་དུས་ཚོད་པེ་ཤག་རག་པའི་གང་ངའི་རྩར་བཞག་གི་རེད། ཁོང་ཚོ་མར་བལྟས་ཚེ་མལ་གཅིག་གཉིས་གསུམ་སར་མར་འགྲོ་གི་རེད། མ་གི་འབྲས་སྤུངས་དུ་མར་འགྲོ་གི་རེད། ད་ང་ཡི་གེ་དེ་ཚོ་ང་བཞག་གི་རེད། ད་ང་གང་མོ་ར་ཅིག་དེའི་ནང་དེ་ཀོ་ཀོམ་ར་ཅིག་ཕྱིན་པ་རེད། ད་ཚེ་ཨ་མགྲོན་དེ་ཚུར་ཐོག་གམ་ན་དེ་ལོ། ཨ་ཅེ་པེ་ཤག་ད་ཆེ་ང་རེ་དེ་ནི། དེ་ནི་སྐུ་ངོ་ད་ང་དེ་འདྲའི་འགྲོ་གི་རེད་ལབ་གི་ཡོད་མ་རེད་བ། ད་རུང་ད་པེ་ཤག་ཡོད་དེ་གི་བཞག་ཨ་མཆོག་ལ་དེ་ད་དངུལ་སྲང་ཤོ་བའི་ཅོ་དངུལ་སྲང་ནང་དུ་རི་པ་གི་ད་དུ་འདི་འདྲ་ཡོད་མ་རེད། ཆུ་བུ་ག་འདི་གུ་དུང་བོད་སོ་རེད། འདི་པ་གི་ཡོད་མ་རེད། ཨ་མ་ལུ་ཅ་གཅིག་ཕྱིན། ད་གྲི་དེ་སྐྲ་ཡི་སྐྲ་དེ་ཟེར་འདུག་བྱས་ནས་ནི་འདུག་ལྟ་ནི་རིང་འདྲ་འདུག་འདུག་སྐྲ་ཡི་སྐྲ་ཟེར་མ་ཕྱིན་མེད། དངུལ་སྲང་ཤོ་བའི་ཅོ་དེ་ནས་དེ་ལུགས་ཡིན། ད་དུང་ཞེ་པོ་བཏང་འགྲོ་དམག་མི་ཚོ་ཚོ་མེ་སྒྱོགས་དེ་ནས་ཚོ་མེ་སྒྱོགས་ཀྱི་དམག་མི་རྒན་འཁོགས་ཚོ་ཚོ་དཀའ་ལས་ཞེ་པོ་སྤྲད། དེ་སྐུ་མདུན་ནས་འདི་སྐྲ་དུ་བ་སྤྲད་སྐྲ་དང་སྐྲ་དང་སྐྲ་དོ་པོ་ཚོ་ཚོ་དེ་ཚོ་དཀའ་ལས་ཞེ་པོ་སྤྲད་འདུག་ཨ་ནི་དམག་མི་གང་ཐོན་འགྲོ་འདུག་དེ་ཚོ་ང་ཚོ་གྲབས་ཆེ་དམག་མི་དེ་འདྲ་རེད་འདུག་དེ་འདྲ་ཐོན་འགྲོ། ད་དེའི་དཀྱིལ་ང་དེ་བྱས་མི་ཁའི་ད་གི་འགྲོ་ཟེར་སྐུ་མདུན་སྤྲོ་ཁང་ཟེར་དེ་བྲིས་སླེབས་སོང་། མི་ཁའི་ལུས་དུས། འོ་ད་སྐུ་ངོ་ལྟ་ཡི་མི་འདུག་ག་གི་མི་འདུག་སྐུ་ངོ་ལྟ་ནི་ཆུ་བཞི་སྒང་དྲུག་ཅིག་ལམ་སང་དེ་ལྟས་ཚོ་ཡག་ཞུ་བར་དེ་ནི་ཆུ་བཞི་སྒང་དྲུག་ཅིག་རྒྱོབ་ཅིག་ཡིན་ཟེར་རྒྱོབ་བྱས་ཤག་སྐུ་ངོ་ལྟ་དེ་ཁམ་བུ་ཅིག་རྒྱོབ་ཤག་ངས་མ་ཞུ་ག་ཅིག་གཡུག་ཤག་གཡུག་ཤག་མ་ཞུ་མ་ཞུ་ཟེར་འདུག་ད་མ་ཞུ་མ་ཞུ་ཟེར་ཞུ་ཡ་ཡོད་མ་རེད། གཡུག་ཅིག་ད་ཁོ་རང་བཀའ་རེད་མ་ཞུ་ཟེར་གཡུག་ཤག་ད་དེ་དུས་ཨེ་ནི་ཞྭ་མོ། གཡག་གི་ཞྭ་གཡག་རྗེས་ཡོད། སྐུ་ངོ་ཁོ་རང་ཚོ་ཞྭ་མོ་སེ་དེ་སེར་པོ་བྱས་ཨེ་ནི། བྱི་རུ་གཡུ། གང་གི་ཚེ་ཏོག་ཏོག་ཚོ་ཤི་ར་སེ་དང་དེ་ཤུ་བྱི་རུ་རྐྱང་རྐྱང་རེད། དེ་འདྲ་བྱས་པའི་ཞྭ་མོ་ཡོད་རེད། ཀྱི་གཟུགས་དེ་ནི། ལྕགས་མ་རེད་དངུལ་རེད། དེ་འདྲའི་ཞྭ་མོ་ཞྭ་ཤུ་བྱས་ཤུབས་བྱས་ཡོད་རེད། དེ་ཞྭ་ཤུ་ནང་བླུགས་བྱས་གཡུག་སོང་རེད། ད་དེ་འདྲ་ད་ཁྲོ་ཐག་ས་གཡུག་བཞག་ཡོད། ད་ཞྭ་མོ་དེ་ད་གང་ག་གཡུག་སོང་། ད་གཡུག་བཞག་ཡོད། ད་ཞྭ་མོ་ད་ཅ་ལག་དང་པོ་དེ་ཡོད། ད་དེ་ཡོད་ས། ད་དེ་འདྲའི་ ད་ངས་ཡིན་ནའི་མ་ཁྲིད་པའི་རྟ་དེ་ཡང་ཁོ་རང་རྟ་མིན། ངས་ཡིན་ནའི་མ་ཁྲིད་པའི་རྟ་དེ་ལ་སྐུ་ངོ་ཁོ་རང་ཞོན། ད་ཐག་ཆོད་ང་ལ་རྟ་ཡོད་མ་རེད། མི་གང་ག་ཐོན་འགྲོ་གི་གཅིག་ཤོས་གཉིས་ཤོས་དེ་ང་ལ་རྟ་ཡོད་མ་རེད། ང་རྟ་མེད་སོང་ད་ང་སྐུ་མདུན་ནས་བྱ་ས་རྟ་པོར་ཏོ་རྒན་གཅོད་ཞུ་ཆོག་རྟ་བྱིན་ཐང་གང་ཕྱིན་ཚར་རེད། ད་སྐུ་མདུན་ནས་ང་ཚོ་ལ་དེ་ཕན་ཡོད་རེད། སྐུ་དྲག་དེ་ཚོ་ད་ག་ནས་མེད་ནས་བལྟས་ཚེ། དུག་ལོག་ད་ཚོ་བལྟས་ཚེ་གོས་ར་སྐུ་མདུན་ནས་སྐུ་དྲིན་རེད་མ་གཏོགས་གཞན་ཡོད་མ་རེད། རྟ་པོར་ཏོ་ཅིག་རག་སོང་། རྟ་པོར་ཏོ་ཅིག་རག་ཅེ། དེ་ལས་བོང་གུ་ནང་བཞིན་ཁ་དེ་ཐག་པ་ཅིག་བཀྲུས་བཏང་། གང་ལ་ག་གེ་ཀྱང་འཇོན་ཞོན་སྐྱོན་ད་རྟ་ཆེན་པོ་ཁོ་རེ་གང་ཞོན་བྱས་ད་དུས་རག་སོང་། ད་དེ་འདྲ་དེ་འདྲ་བྱས་ནས་ད་འགྲོ་འདྲ་ད་ཞོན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 ་ད་ནི་གཅིག་ཞོན་རེད། གཅིག་ཞོན་གཉིས་ཞོན་ཞོན་རེད། ད་དེ་ནས་མ་མ་ཆགས་ད་ཨ་འདི་དེ་ནས་དེར་མ་འདྲ་གྲུ་ག་དེ་ལས་རམ་ཀ་ཟེར་གྲུ་ཅིག་གྲུ་དེ་ལས་དུས་མམ་གང་ཆུ་ཕ་ག་ལས་ཆགས། ང་ཚོ་ད་ང་ཚོའི་སྐུ་ངོ་ཆེ་སྐུ་དྲག་དེ་གི་དེ་ཀོ་ཅིག་དང་གྲུ་ཅིག་འདུག་གྲུ་དང་ཀོ་ཤི་ཤི་བྱ་ཤག་ང་ཚོ་གཙང་གི་མཐའ་དེ་ལས་དུས་ཀོ་ཚུར་ཁྲ་ཐག་ས་བྱ་དེ་ཤུ་དེ་གྲུ་བྱ་སྐུ་ངོ་ཁོ་ཚོ་ཀོ་ནང་འཛུལ། ང་ཚོ་རྟ་དེ་གང་གྲུའི་ནང་རྫོང་རྒྱག་དེ། གྲུའི་ནང་རྫོང་དེ་རྟ་གཅིག་མ་འཛུལ་དཀའ་ལས་ཞེ་པོ་དེ་ཕ་ལེ་རྟ་རེད། ཕ་ལེ་སྐུ་ངོ་རིམ་བཞིན་སེང་དེའི་རྟ་རེད། རྟ་དྲག་པོ་འདུག་ཀོ་མ་འཛུལ་བའི་དཀའ་ལས་ཞེ་པོ་སྤྲད་སོང་། ད་དེ་འདྲ་བྱས་ནས། ང་ཚོ་དུ་དུ་འདྲ་ཅིག་ད། ཆུ་ཕར་ནང་ཕར་ནང་མེ་མདའ་ཅིག་ཏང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 ་མཚན་གོ་ས་མདེའུ་མ་ཁྱུག་ཁྱུག་ཁྱུག་ད་ཐོས་དེ་རྒྱ་མི་དམག་སྒར་ཞུགས་དེ་ཡོད་རེད་གྲིབ། འོར་དེ་ལོ་སྟོད་ནང་གི་ཚོ་ད་དམག་སྒར་གཉིས་སྐྲག་ནས་ད་ཁྱོད་ནི་བོད་ཡོང་མ་རེད་མ་གཏོགས་གཞན་བོད་སུ་ཡོང་མ་རེད་ད། ད་ག་དུས་ཤི་རེད་བསམ་ས་རེད། འདའི་དམག་སྒར་འདའི་དམག་སྒར་དེ་འདྲ་ཅིག་ནས་སྐྲག་ནས་བོད་ཡོང་རེད། དེ་ན་རྒྱང་གི་རི་ཕེ་དེ་ན་འདྲ་བས་ད་དེ་ན་ནི་འདྲ་ད་ང་ཚོ། དེ་འདྲ་ཅིག་ད་དེ་ཆོག་མེད་འགྲོ་སོང་། ད་དེ་གྲུ་བཀོག་གྲུ་བཀོག་ཟེར་ཏེ་ད་ཁོ་ནི་གྲུ་བཀོག་གོ་ད་ཕན་ཚུན་མེ་མདའ་དེ་རྒྱོབ། ད་གྲུ་བཀོག་གྲུ་བཀོག་ཟེར་གྲུ་དེ་ཐག་པ་འཐེན་ཡས་རེད་བཀོག་སོང་། གྲུ་ཆུ་ནས་ཕར་བཀོག་ད་ག་ད་ཁོ་གྲུ་ནང་བྲག་ས་མཆོངས་སོང་། ཆུ་ཕ་ག་དེ་སླེབས་སོང་ཡ་ག་འགྲོ་ག་འགྲོ་རས་བཀབ་ནས་རས་བཀབ་རས་བཀབ་ནས་འདུག་ཟེར་དེ་མ་གྲབས་བྱས་རོ་པའི་དང་ཁོ་ད་ཏོག་ཙམ་དྲང་དུ་བ་ཆུ་དེ་རས་བཀབ་རས་བཀབ་ནས་མི་རིགས་ཀྱི་ཁ་ཤོར་བཞག་ཁོ་ཚོས་མེ་མདའ་ཨོ་ཊོ་མ་ཊོ་ཁ་ཤོར་རེད། དེབ་ཆུང་མ་རེད། མིང་སྐལ་བཟང་སྤེན་པ་ས་མི་ཆགས་རེད་འདུག་ཁོས་མི་རིགས་ཀྱི་ཁ་ཤོར། རས་བཀབ་འདུག་དེ་ལ་དེ་བས་སོ་ག་གེ་ཡོད་མ་རེད་ད། མི་གསུམ་གོ་མ་ནང་ཏོག་ཙམ་ཡག་ད་དེ་རེད་མ་རེད། རྒྱ་མི་ཧ་གོ་ཡོད་མ་རེད། འདུག་དེ་མ་ཐུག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 ་ད་ང་ཚོ་དེ་ཞེ་པོ་ཤེས་ད་ཆུ་ནི་ཤོང་མེད་འགྲོ་ས་ས་རེད་ས། ཡིན་ན་ད་ཆུ་ཕ་ག་ཐོན་སོང་དེ་ང་ཚོའི་ཞབས་སྟོད་དེ་ཆུ་ཕ་ག་སླེབས་དེ་བཞག་ནི་ཁོ་ཚོ་ཕ་ག་ཐུག་དེ་ལས་ད། སྐུ་ངོ་མགྲོན་ཆེན་མོ་དེ་གཡོག་པོ་ཉི་མ་སྐྱབས་སོང་ཅི་ད་ང་ལ་ད་ཉི་མ་ཉིན་མཚན་ཁ་ལག་ཡོད་མ་ཁྱེད་ཕ་ཅིག་བཟོ་ཚོ་ཞབས་སྟོད་དེ་ག་ཨེ་ནི་ད་དེ་སྟབས་བྱས་ན་རྩམ་པ་མེད་ཀྱང་ཁོ་རང་རྩམ་ཁུག་ནང་བླུགས་བྱས་ཚོ་དེ་ནས་རྩམ་པ་རེ་ཅིག་ཐུག་རེ་བླུགས་བྱས་མཉེན་པོ་དེ་པ་གུ་ཤི་ནོ་པ་གུ་བཟོ་ཨ་སོང་ཆུ་ཚོད་ད་དེ་ཙམ་གྱི་རྒྱལ་པ་ཙམ་གྱི་པ་གུ་པ་སོང་པ་དེ་གཅིག་ཡོད་ཁ་ཅིག་ཁ་ལ་ཟ་དེ་ཁ་ལ་ཁྱོད་ཟ་ཐུབ་མི་འདུག་ཁྱོད་མིག་པ་ཁོ་འགྲོ་མི་འདུག་ལྷག་པའི་ལྷག་པ་རྒྱག་འདུག་ཨེ་འདུག་མ་ས་ལོ་འདུག་ཉེ་ར་དེ་དེ། འདུག་ཉེ་ར་དེ་བའི་ཁ་ཅིག་ཨེ་ནི། འདུག་མི་གང་གི་འཇམ་ཏིང་ཏིང་ར་དེ་ར་གང་གི་སྐུ་མདུན་ཕེབས་ཀྱི་རེད་ཟེར་ང་འདི་དུས་དུས་ཁྱོད་ཧ་གོ་གི་མ་ད། ཁོ་ཚོས་ཧ་གོ་ད་ང་ཚོ་སྦྱིན་བདག་དང་ཚོ་ཧ་གོ་གི་སྐུ་མདུན་ཕེབས་འདུག་ཤོག་ད་རྟ་དེ་ཡོད་མ་རེད། ང་ཚོའི་རྟ་དེ་རྟ་དེ་མེད་གང་ཟེར་རྟ་དེ་ཉི་མའི་གོང་ལས་ཨེ་ནི། ང་ཚོའི་སྦྱིན་བདག་དང་ཕ་ལི་མགྲོན་ཆེན་མོ་ཚོས་ཏོག་ཙམ་སྐྲག་བྱས་ཨེ་ནི་སྐུ་མདུན་ནས་ཆིག་པུ་གཅིག་བྱས་ང་ཚོའི་རྟ་བསམ་གྲུབ་ཟེར་ཨ་ནི་ཞབས་ཏོག་བྱས་རྟ་དེ་བྱས་ཉི་མའི་ཆུ་ཚོད་12་ཙམ་ནས་ཨེ་ནི། ལོ་བནེ་གི་རྒྱལ་སྒོ་ལྷོ་སྒོ། ཕྱོགས་འདི་ལྷོ་སྒོ་རེད། བྱང་སྒོ་གཞུང་སྒོ་ལྷོ་སྒོ་ད་ལྷོ་སྒོ་རེད། ལྷོ་སྒོ་དེ་ལ་ནི་རྡོ་བཅག་ཟུར་བརྒྱད་ཙམ་མ་བོར་རི་བུ་ར་གནང་གི་ཕྱོགས་དེ་གི་དེ་བཏགས་བཞག་འདུག་ག་མགྲོན་ཆེན་མོ་ཧ་གོ་གོ་ད། གང་ཟེར་མགྲོན་ཆེན་མོ། ད་སྐུ་དྲག་གི་ནི་མཐོ་ཤོས་རེད། མགྲོན་ཆེན་མོ་ཧ་གོ་སོང་། ད་ཕ་གི་བཏགས་བཞག་གཅིག་པུ་ཕ་གི་ད་གཅིག་ཁོ་རང་ཞོན་རེད། གཅིག་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ང་ཚོའི་རྟ་དེ་ཞོན་བསམ་གྲུབ་ཟེར་མིང་ལ་ཁོ་དེ་ཞོན་བྱས། ཁོ་རང་དེ་བྱས། ད་ང་ཚོའི་སྦྱིན་བདག་དྲ་གྲོགས་ཚོས་ཧ་གོ་གོ་ད་ང་ཚོ་ཤེས་ཡོད་པ་ང་ཚོ་ཆུ་ཕ་ག་ནུ་གུ་དེ་རེད། ཆུ་ཕ་ག་ནུ་གུ་དེ་ཚོ་འདྲ་ཅིག་དེ་ལས་སོ། དེ་སོང་གང་ཟང་ཟིང་ར་ཅིག་འདྲ་མ་གཏོགས་གང་མི་འདུག་འདུག་དེ་འདྲ་ཨེ་ནི་ལྷོ་སྒོ་ནས་ཡ་ཆུ་བཞི་སྒང་དྲུག་གི་དཔོན་པོ་གཅིག་སླེབས་སོང་དམག་སྤྱི་བྱས། ད་དམག་སྤྱི་དེ་ཁ་ཤས་མིང་ར་དེ་ང་ཚོས་ནི་ངས་བྱས་ན་ཞུ་ཁ་ཤས་ཟེར་ནི་མིང་ལེན་ཁ་པའི་ང་ཚོས་ཟེར་ནི་དེ་རེད་དོ་ཁོ་ལ། དམག་སྤྱི་ངག་དབང་ཟེར་གྱི་འདུག་རྟ་20་ཙམ་རྟ་བྲག་20་ཙམ་བྱས་རྟ་འདུག་སྐད་ཆ་ཨིན་དེ་ཨ་རོ་ད་ཨ་རོ་རྩ་བའི་ཁ་སླེབས་སོང་། ད་ཨ་རོ་ད་ཨ་རོ་ད་ཨ་རོ་སླེབས་ཏེ། ད་དེ་ལས་ད་ཁོ་ཚོས་ད་ཕི་ནས་ཚུར་ནང་ཁ་གཙང་མ་ཁོ་ཚོ་བཟོ་དགོས་ད། སྐུ་མདུན་ཕེབས་ནམ་ཕེབས་ནས་ཚུར་ལྷོ་སྒོ་སྐྱོད་དུས་ན་གཙང་མ་ཁོ་ཚོ་བཟོ་གཙང་མ་གང་ག་བཟོས་ནང་ཁ་གཙང་མ་བཟོས་མེ་སེར་གཙང་མ་བཟོས་ད་ཁོ་ཚོས། གཙང་མ་སྡུག་ཅག་དེ་རེད་ཁོ་ཚོ་གཙང་མ་མེ་སེར་དཔེ་དཀའ་ལས་སྤྲད་རེད། ད་འདུག་བྱས་ཏེ། དེ་སླེབས་སོང་། དེ་འདྲ་ཅིག་ཁོས་ང་ཚོ་སྐད་ཆ་ལོག་གི་ཤོད་དགོས་ད། ལོག་གི་ཟེར་ང་ཚོ་སྦྱིན་བདག་ཧ་མ་གོ་ཅིག་ང་རང་ཚོ་ནང་ཁུལ་ཧ་གོ་ཅིག་དེ་ལ་ག་རེ་ཟེར་ན་དགྲ་འདུལ་ཟེར་ཞིག་ལབ་སོང་། ཨ་རོ་ཨ་རོ་དོ་དགོང་སུ་ཡིན་པ་ཟེར་ན་དགྲ་འདུལ་ཡིན་ཟེར་ན་བཏང་དགོས་ད། མ་ཞུ་དགོས་ཚུར་ཡོང་བཅུག་དགོས། དེ་ལོ་ཡ་ཁ་ནས་དེ་དགྲ་འདུལ་ཡིན་ནས་ལོ་ཡ་མིན་ན་བཀག་དགོས་ད། དེ་གོ་མེད་རེད། པོ་ར་བཀག་ཡ་རེད་མེད་པོ་ར་བཀག་དགོས་རེད། ང་ཚོ་ལོག་གི་དེ་ལོ་ཨ་ལས་དོན་དེ་དེ་དེ། གང་ཚོ་གཅིག་གི་མ་འདུག་དེ་བས་ཆུ་ཕ་ག་ཕི་ན་མཚན་གང་ད་མཚན་གང་རེད། ཨེ་ནི་ལྷག་པོ་ལྷག་པོ་རྒྱག་གོ་རེད། དེ་ཆོ་དེ་གང་ཚོ་གཅིག་ནག་ཁུང་ར་ཅིག་ནས་མེ་མ་ཆིབ་ཆིབ་ཆིབ་ཅིག་ར་ཅིག་འདུག་མེ་མ་ཆིབ་དེ་ལྟ་ཡ་སྐབས་ཀ་མ་ལྕགས་ཡོད་རེད་བ། ང་ཚོའི་རྒྱལ་བ་རིན་པོ་ཆེ་ད་མཚམས་མཚམས་ཐལ་འཚུབ་འཚུབ་སོ་མཚམས་མཚམས་མེ་མ་ཆིབ་ཆིབ་རེད། ཨ་ནི་ད་འདུག་ཅིག་དེ་ཨེ་ནི། རྒྱལ་བ་རིན་པོ་ཆེ་ཕུལ་དགོས་ད། ཕུལ་བ་དེ་ཕུལ་ཡ་དེ་རྒྱལ་བ་རིན་པོ་ཆེ་གཡོག་པོ་དེ་ག་སོ་རེད། རྒྱལ་བ་རིན་པོ་ཆེ་མགྲོན་ཆེན་མོ་གཡོག་པོ་ཆགས་དུས་མ་དེ་གདན་འདྲེན་ཞུ་དུས། མགྲོན་ཆེན་མོ་གཡོག་པོ་ང་ཚོ་ཨམ་པ་རེད། ཉི་མ་རྒྱལ་པོ་ཟེར་མཁན་ང་ཚོ་ཨམ་པ་ཡོད་རེད། གཉེན་ལས་ང་ཚོ་ཨམ་པ་བྱས། དེའི་དགོང་དག་དེ་རྒྱལ་བ་རིན་པོ་ཆེ་ཨེ་ནི་མགྲོན་ཆེན་མོ་གཡོག་པོ་ཆགས་རེད། ལུམ་བི་ནི་ནས་རྒྱལ་པོ་མར་ཐོན་དུས་ད་གར་ནི་འདྲེ་བསྡད་པ་ད། ཧ་གོ་གི་ཡོད་མ། མགྲོན་ཆེན་མོ་ཕེབས་སོང་། མགྲོན་ཆེན་མོ་གོམ་རྟག་པར་འདི་དགོངས་པ་འདི་སོ་བྱས་བྱེད་སྒོར་ཕེབས་ཨེ་ནི་གར་དུ་ཚོ་བཀྲམ་གི་ཞུས། བསམ་བློ་བྱམས་པོ་ཞུ་རོགས་བསམ་བློ་ཞུ་རོགས། ད་དེ་རང་བྱས་འདྲེ་མ་མགྲོན་ཆེན་མོ་དང་མགྲོན་ཆེན་མོ་གཡོག་པོ་ཕྱིན་ས་ཚབ་ཆེན་མོ་དང་གཅིག་གི་སྐུ་མདུན་བས་ལུམ་བི་ནི་ག་ན་བཞུགས་ཤག་ཅིག་འོ་ཚུ་གཅིག་ཧ་གོ་ཡོད་མ། ད་དེ་འདྲ་ཅིག་གསང་བ་དང་པོ་དེ་འདྲ་བྱུང་ཟེར་ང་ཚོ་ལ། དེའི་བར་དུ་ཐར་བ། ད་དེ་ད་ནམ་སང་ཕེབས་ནས་མ་མགྲོན་ཆེན་མོ་མིན་ནས་མ་སྐུ་མདུན་དེ། མགྲོན་ཆེན་མོ་གི་སྐུ་མདུན་དེ་ཕྱག་དེ་གང་དེ་ཁོ་རང་ལག་པ་དཔུང་པའི་སྒང་ལག་པ་བརྒྱབ་ཨེ། ཁོ་རང་གི་གཡོག་པོ་དེ་དུག་ལོག་དེ་མགྲོན་ཆེན་མོ་ག་ས་མགྲོན་ཆེན་མོ་གཡོག་པོ་དེ་ལ་སྐུ་མདུན་ན་བཟའ་དེ་མགྲོན་ཆེན་མོ་གཡོག་པོའི་ན་བཟའ་དེ་བྱས་དེ་འདྲ་ཅིག་ཕེབས་སྐྱ་ཆས་རེད། དེ་སྐྱ་ཆས་སོང་ད་གང་གའི་མགྲོན་ཆེན་མོ་ཕེབས་སོང་ཙམ་མ་གཏོགས་སྐུ་མདུན་ཕེབས་སོང་བ། ད་དེ་འདྲ་ཅིག་དེ། ད་ང་ཚོ་སྐུ་ད་ད་འདི་སྲིད་དུ་ང་ཚོ་ཆུ་ཚུགས་ཀ་ཡོད། ད་འདི་ད་འདི་ད་འདི་སྲིད་དུ་ད་འདི་སུ་སྲིད་དུ་ང་ཚོ་འདི་སྲིད་དུ། ད་ག་ནས་ད་ང་ཚོ་ད་ཤོན་ད་ཤོན་ཟེར་ཁོ་དེ་ཆུ་ཕེ་ནས་སུ་ཡོང་། ནམ་སང་ཁོ་དེ་སྐྲ་ད་ས་ཆུ་ཕ་ཁ་དེ་བཅར་སོང་། དེ་འདྲ་ཅིག་ང་ཚོ་ད་དེ་ཞོན་མི་ཞོན་ས་དུས། ད་རྒྱལ་བ་རིན་པོ་ཆེ་རེད་འདུག་བ། གཅིག་གཅིག་མགྲོན་ཆེན་མོ་རེད་འདུག་བ། ད་གཉིས་ལས་ཡོད་མ་དེ་གོ་མེད་དེ་ལུ་ཕེ་ནས་ཕེ་དུས། ད་གང་ཚུ་ཚུ་ག་རེ་རམ་གང་གྲུ་གེ་རེད། ད་ང་ཚོ་ད་ཞོན་ཅིག་ཕྱིན་རེད་ད། རྒྱལ་བ་རིན་པོ་ཆེ་དང་མགྲོན་ཆེན་མོ། ཕྱི་ནང་དེ་སྐུ་དྲག་ཁ་ཤས་སྒུག་བསྡད་རེད། ཕེབས་སྒུག་ཞུས་དུས་ང་ཚོ་ཁ་ཅིག་མ་ཐོན་འགྲོ་གི། ད་ནི་ཕི་ནས་ཚུར་ལྟས་ཤུད། ད་ཀོལ་ཤུལ་བཤམས་ལྟས་གྲུ་ན་སྐོར་ནང་བླུགས་ཆུ་ཚུ་ག་ལས་དུས་ད་རྣོན་པོའི་སྒང་ལ་ལྟས་སྒྲོན། ཨེ་ནི་གཞི་ནས་སྐུ་མདུན་ད་ག་ཆིབས་བྱས་རྣོན་པོ་ཁོ་རེ་སྒང་ཆིབས་ནས་ཨེ་ཕེབས་འདུག་ག་ད་ང་ཚོ་ཐོན་ཡོང་དྲན། ད་དེ་ནས་མར་སླེའུ་རྫོང་ཟེར་གྱི་འོ་དེ་རྫོང་ཞིག་རྫོང་དེ་འདུག་མ་ཕྱིན། རྫོང་དེ་སླེའུ་རྫོང་ཟེར་རྫོང་དེ་མར་འགྲོ་དུས། ཨེ་ནི་གཞི་ནས། མི་གང་ག་ད་ཁང་པ་ཟེར་རྒྱུ་མི་འདུག་སྐུ་དྲག་ཟེར་མི་སུ་སུ་མི་ཧ་གོ་མི་མཚན་གོ་རེ་གཅིག་ཤོག་གཉིས་ཤོག་རེད། མཚན་ཆུ་ཚོད་10་པ་དེ་འདྲའི་བར་དུ་བ་རེད། གཅིག་ལ་གཅིག་བཤད་གཅིག་ལ་ཁང་པ་དེ་འདྲ་རྟ་10་ཙམ་དེ་འདྲ་རི་ཁོག་པའི་ནང་བཅུག་མི་མང་ཕྱི་ལོགས་དུ་དོན་དེ་བཞག་དེ་འདྲ་ཅིག་མ་དེ་སླེའུ་རྫོང་དེ་མ་དེ་འདྲ་ལ་ཅིག་དེ་སླེའུ་ལ་ཟེར་ལ་ཅིག་ལ་བསགས་ཤིག་ལོག་རྒྱག་རྒྱུ་འདུག་སླེའུ་ཕར་བཅད་རེད། ཞོག་འདི་མ་གཙང་པོ་རེད་དོ། དེ་འདྲ་ཅིག་མ་བྱས་ང་ཚོ་ཉན་ཉན་འགྲོ་བའི་དེ་ནི་མ་རེད། དེ་དེ་འོ་དེ་ནས་ང་ཚོ་ཕར་ཉན་དེ་འགྲོ་བ་དེ་འོ་དེ་ནས་དམག་མི་མི་བཞི་ལྔ་དེ་མཚན་གང་ཁྲ་ཐག་ཁྲ་ཐག་ཁྲ་ཐག་བ་རེ་རྒྱག་གི་རྒྱག་གི་གཙང་པོའི་ཁ་ནས་ཡར་འཛེག་ཅིག་ནང་ཁ་གང་ཡར་དོན་ཁ་ཡོང་ནང་ཁ་གང་འཛུལ་ནས་ང་ཚོ་འགྲོ་སའི་ནང་ཁ་དེ་སླེབས་ཡོད། ང་ཚོ་ད་འདི་ནས་ཕལ་ཆེར། ལྷ་ཁང་དེ་སྒོ་རྩ་ལས་ཡོད་མ་རྐྱང་པས་དེ་འདྲ་ཅིག་འདྲ་ཨེ་སྐུ་མདུན་གསུང་བྱོན་སོང་། འོ་ད་ནི་གཞི་ནས་ཧ་གོ་རེད། སྐུ་མདུན་ཡིན་མིན་དེ་ང་ཚོས་ཀྱང་དེ་འདྲ་ཧ་གོ་རེད། སྐུ་མདུན་གསུང་ག་འདྲ་བྱོན་སོང་། མོམ་དེ་གི་འཛེག་ཡོང་སོང་། ཡ་ཡ་ཡ་གྲབས་ཆ་མེད་མེད་པའི་གྲབས་ཆ་མེད་ག་ལེ་ཤོག་ག་ལེ་ཤོག་རི་ཡོང་བ་རི་ཡོང་བ་གསུང་བྱོན་སོང་། མོམ་དེ་གི་འཛེག་སོང་། མོམ་དེ་གི་རི་ཆུ་ཁོག་པ་ནས་འཛེག་ཡོང་སོང་། ཨེ་ནི་གསུང་བྱོན་སོང་། གྲབས་ཆ་མེད་མེད་ག་ལེ་ཤོག་ག་ལེ་ཤོག་ཟེར། ཨེ་ནི་གཞི་ནས་གསུང་བྱོན་ད་ཨེ་ནི་ང་ཚོ་ད་ག་གདོང་ད་ག་ཡོད་རེད། ཨེ་ནི་དེ་ནི་ད་ནི་སྐྱབས་མགོན་རིན་པོ་ཆེ་དེ་གཞི་ནས་དེ་ནི་ཧ་གོ་སོང་། ད་འདུག་བྱས་ནས་ད་ག་ཡོང་ད་ཡོང་དེ་ནི་ཕ་ན་ལ་ཕ་ན་དེ་པ་དེ་མ་པུ་ར་བཀག་སོང་། མ་མ་བཀག་སོང་། གང་ག་བཀག་མ་བཀག་གོ་ཆེ་གང་པོ་བྱས་ནས་ང་ཚོ་གང་ག་དེ་ནི་མ་སྐྱབས་མགོན་རིན་པོ་ཆེ་ཡོད་རེད། ང་ཡོད་གང་ཡོད་རེད། དེ་ནི་མ་སེང་ཆེན་ཆུ་ཚོད་2་པ་ཙམ་གྱི་གཉིས་པ་ད་གཉིས་པ་སེམས་ཅན་དང་པོ་ཡོད་ཚུ་ར་དེ་འདྲ་ཞིག་མི་གེ་མ་ད་མཚན་གང་ཕིག་པ་དེ་འདྲ་ཅིག་ཕོ་ཅེ་འོང་གི་གཅིག་གི་དེ་ཞི་གི་འདུག་ཞི་གི་དེ་རྣམ་རྒྱལ་སྒང་ཞི་གི་ཟེར། མཚོ་སྨན་ནས་ས་དེ་ཞི་གི་ས་རྣམ་རྒྱལ་སྒང་ཟིག་འདུག་ཞི་གི་དེ་མིན་དེ་ས་ཆུ་ཁྲག་ཅི་རེད་ཅི་འདུག་དེ་ཚོ་གློག་ཡོད་མ་ས་ཆུ་ཅི་ན་ཅི་ ས་ཆུ་ཁྲག་ཆེ་རེད་པ་དེ་ཤག་དེ་སོང་ཙང་དེ་འདྲ་ཞིག་ཤག་མཚན་གང་གསོལ་ཇ། ཨོ་ཉི་སུ་ན་གསོལ་ཇ། ང་ཚོ་དེ་ད་ཕར་ཕྱིན་ཡོད་མ་རེད། ང་ཚོ་ཚུར་དེ་རི་གཅིག་ཏུ་ཐང་དུས་སུ་རི་དེ་ཚང་མ་སྐྱིད་དེ་འདུག་བསགས་པའི་དེ་དེ། ཨེ་ནི་ཤི་ནས། དེ་སོང་སོང་ཨ། ད་ངེད་དེ་རྒྱུད་རང་གི་ཆགས་རེད། མགོ་ནས་ཤུ་བུ་དེ་བྱེད་དགོས་རེད། དུམ་དུ་ཆགས་ག་མུ་མཐུད་ནས་གསུངས། ཞུ་ཡོད་ད། ཨེ་ནི། རྣམ་རྒྱལ་ཁང་ཞིག་དེ་དགུན་དུས་སོང་ཙང་ན་ད། ང་ཚོ་བར་ན་དེ་བསྡད་ད། ང་ཚོ་སྦྱིན་བདག་ཚོ་སྐྱུག་པོ་སྐྱུག་ནས་དུག་ལོག་གོན་ཡོད་མ་རེད། ག་གེ་ཡོད་མ་རེད། ཁ་ཕོབ་ཁེ་ཡོད་མ་རེད། ག་གེ་ཡོད་མ་རེད། སྐྱུག་པོ་སྐྱུག་བྱས་ནས་སྐྱུག་པོ་སྐྱུག་ན་གང་ཆུ་ཚ་བ་ར་གཏོང་ཡ་རེད། མི་ཚང་འདྲ་ཅིག་འབྲུག་ཐེབས་ཆག་དེ་ཆུ་ཚ་བ་ར་དེ་བ་ར་དེ། ཨེ་ནི་ནང་གི་དུ་བ་མི་ཚོ་གཅིག་ངུ་གི་འདུག་གཅིག་ངུ་གི་འདུག་གཅིག་ངུ་གི་འདུག་ད་བས་ས་སོང་ནང་གི་ནང་ན་ཉལ་ཆུ་ཞིག་གི་འདུག་གི་ནང་ཁ་ཏག་ཏག་ཅིག་བཟོས། ཁྲོ་ཡ་རིག་ཁྲོ། ད་དེ་ཞུ་བ་སྐུ་མདུན་ཕེབས་དམག་རྣམས་གཅིག་ཁྱེར་དམག་རྣམས་གཉིས་ཁྱེར་རེད། ཞུ་བ་འདུག་ང་ཚོ་ལ་མཇལ་གི་ཡོད་མ་རེད། དེ་ཡོད་དེ་ང་ཚོ་དེ་ཚེས་3་པ་ཆུ་ཚོད་3་པ་ཙམ་གཅིག་གོ་དེ་ད་ཆིབས་ཐོ་ཆོ་ཆིབས་ཐོ་ཆོ་ཟེར་སྤྱང་ཀི་རི་ཕི་ནས་སོན་རྩ་གྲུབ་ནས་ཚུར་ཕྱིན་ནས་དེ་སྤྱང་ཀི་རི་ཉན་ཕྱིན་དེ་ཡང་ང་ཚོ་དེ་ཆེ་དེ་ཚུར་ད་གི་ཞུ་དུ་མ་ཕྱིན། ནམ་ན་ཞོགས་ཀ་ཆུ་ཚོད་དེ་ཙམ་གྱི་རེད། དྲུག་དེ་ཕྱེད་ཀ་ར་གཅིག་དེ་ཨེ་ནི་མི་གི་བྱེད་ལས་ཟེར་ནས་དེ་ལ་གཅིག་ཡོད་རེད། ལ་མི་གི་ཀི་མི་ལ་དེ་ལ་གཉིས་འདུག་ཞོ་འདི་བྱེད་ལས་ཀྱི་ཞོ་འདི་ལ་ནོམ་བུ་ལ་ཟེར་ལ་གཉིས་འདུག་དེ་སྐྲག་དེ་ཨེ་ནི་ནོམ་བུ་གཏོང་སྐོར་དེ་ཞིག་ནས་ཨེ་ནི་འོ་དེ་སྐྱུག་རྩ་ཟེར་གི་མི་ཚང་གཅིག་མི་ཚང་གཅིག་རྐྱང་ཞིག་འོ་དེ་ཙམ་ཅིག་བྱས་དེ་དེ་སྐུ་མདུན་གསོལ་ལྕོག་ཆུང་ཆུང་སྐྱོན་ཨེ་ནི། གསོལ་ལྕོག་ད་ག་ཟེ་དེ་ཞོགས་ཀའི་ཆུ་ཚོད་7་ཕྱེད་ཀ་ཙམ་ཨེ་གསོལ་མཆོད་ཀྱི་འདུག་ད་ང་ཚོ་སྐུ་དྲག་ད་སྐུ་དྲག་ད་ཆུ་ཞིག་ག་ཚོད་ཟེར་ག་ཁ་ཆ་ཕུ་ཚོ་ཙོ་ཙོ་བསྡད་རྒྱུ་རེད་མ་གཏོགས་ཞོགས་ལ་ནི་ཕྱིན་ཆོག་གི་མ་རེད། མཉམ་བཞག་རྒྱུན་ཕྱིན་ཆོག་གི་མ་རེད། ད་དེའི་ཞོགས་ཀ་དེ་ཨ་ལས་བྱས་ན་ཉི་མ་ཞུ་ཕྱིན་ཞུ་བ་ཞིག་འཚལ་དགོས་རེད། བྱས་ན་བྱེད་དགོས་རེད། ཞུ་ག་དེ་ད་ན་ཡོང་ཕྱིན་རེད་མ་གཏོགས་ཞེ་དྲག་བྱེད་དགོས་རེད་འདུག་བྱས། སྐྱབས་མགོན་རིན་པོ་ཆེ་གསོལ་ལྕོག་བྱས། དེ་དུས་སྤོ་བོ་ཞིག་སྤོ་ད་དེ་དུས་ལོ་ཡི་ཆེན་པོ་ར་ཡིན་འགྲོ། སྤོ་སྐྱབས་མགོན་ཆེ་དགུང་ལོ་25་རེད། ང་ཚོ་གཅིག་པུ་རེད། སྤོ་དེ་ལོ་ཡི་ཆེན་པོ་རེད་འགྲོ། སྤོ་དེ་ཡ་ཁ་ལོ་སྐྱབས་མགོན་ལས་མ་ཁ་སྤོ་དེ་བཀའ་མོལ་རེ་ཞུས་ཞུས། ང་ཚོ་ཕོ་ཚོ་དེ་རེད། སྤོ་དེ་མ་ཡ་ན་སྐུ་ཕྱག་ཕུལ། མ་ཕྱིན་ལོ་དེ་ཁོ་རེ་ཞིག་གི་འདུག་དེ་ནས། རྟ་སྔོན་པོ་ཆེ། དེ་ས་བཟང་ཆེ་སྐྱོ་ཆེ། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཕུལ་སོང་། ཆིབས་བསྒྱུར་ཕུལ་ཡར་ཡོང་ཆིབས་བསྒྱུར་ཕུལ། ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཕུལ་རེད། རྒྱལ་བ་རིན་པོ་ཆེ་ཕུལ་རེད། ད་རྒྱལ་བ་རིན་པོ་ཆེ་ཕུལ་རེད་དེ། དེ་ནི་ང་ཚོ་ཞོན་ཆོག་དེ་ལ། ང་ཚོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ང་ཚོའི་སྤྲད་ཁང་རྟ་རེད་དེ། བསམ་འགྲུབ་སེང་དེ་ང་ཚོའི་རྟ་རེད་དེ། དེ་ལ་རྒྱལ་བ་རིན་པོ་ཆེ་སྤོ་དེ་སྤྲད་པའི་རྟ་དེ་ལ་ཕུལ་རེད། རྟ་དེ་ལ་རྒྱལ་བ་རིན་པོ་ཆེ་ཕུལ། ང་ཚོའི་རྟ་དེ་ང་ཚོ་ཞོན་ཐུབ་མ་རེད། རྒྱལ་བ་རིན་པོ་ཆེ་ཚར་བ། ཞོན་ཆོག་མ་རེད། ཨེ་ཟེར་ན། དེ་ང་ཚོ་ཚུར་གནང་སོང་། རྒྱལ་བ་རིན་པོ་ཆེ་ཁོ་རང་ཕུལ་རེད། རྟ་སྔོན་པོ་དེ་ང་ཚོ་ཚུར་གནང་སོང་། སྤོ་དེ་གས་ཚུར་ཕུལ་རེད། ཁོ་རང་ཕུལ་ནས་ཚུར་སྤོ་དེ་ནས་དེ་ང་རྟ་སྤོར་དུ་འཇུག་པ་དང་། དེ་ག་ག་གི་མི་ཆོག་ཆེ། དེ་སྤོ་དེ་སྤྲད། སྐུ་ཆོས་མི་གེ་གསོལ་རོགས་གྱིས་ཟེར། ཁོ་གསོལ་མི་ཐུབ། ཁོ་ཞོན་ད་དུང་ཕེབས་ཙང་དེ་ད་གསོལ་རོགས་གྱིས་ཟེར་བ་དང་ཁོ་ཚོས་ད་དེ་རྒྱལ་བ་རིན་པོ་ཆེ་ཕུལ། ད་དེ་ང་ཞོན་ར་དེ་ཤོག་ག་དེ་ང་ཚོ་ཞོན་ལྟས་གི་ཆ་ཚང་འདུག་ཞོན་ར། ད་དེ་འདྲ་ཞིག་ང་ཚོ་ད་སྐུ་མདུན་ཉན་ཉན་ཆུ་ཞག་སྤྱི་ཚོགས་ཉན་ཆོག་སོང་། ད་ལ་དེ་ནི་འདྲ་འདུག་འདུག་སོང་རེད། ཨ་ནི་ཙི་ཙི་ད་ཞི་མོ་ཐུབ་ནི་ཞིག་རེད། སྐྱབས་མགོན་རིན་པོ་ཆེ་ཕར་གྱོན་པ་ཚོ་ཡང་ང་ཚོ་ད་ཞོན་ཡོད་ཙི་ཞོན། ཡང་སྐྱབས་མགོན་ལ་ཚུགས་པ་དེ་ཡང་ང་ཚོ་ད་མ་བོ་དེ་འདྲ་བྱུང་བ་རེད། སྐྱབས་མགོན་ཡོད་ཟེར་ན་ལྷ་ས་དུས་དེ་ད་ཞོན་ཆོག་མ་རེད། ང་ཚོ་ཞོན་ཆོག་གི་ཆིབས་བསྒྱུར་གང་སྐུ་དྲག་ཐོག་ཞོན་ཆོག་ང་ཚོ་གཡོག་པོ་ཚོ་དེ་འདྲ་ཞོན་ཆོག་མ་རེད། དེ་འདྲ་ཅིག་གང་ཚོགས་སུ་ལས་སྐྱེས་ཁ་ཤས་སྐྱབས་མགོན་རིན་པོ་ཆེ་མ་བཀའ་ཕེབས་རུ་རྟ་མ་བོ་རྟ་ཞོན་རྟ་ཞོན་རྟ་ཞོན་གསུངས་དུས་དུས་དགུང་ལོ་25་རེད། ཕོ་གསར་ཕོ་གསར་རེད། རྟ་ཞོན་རྟ་ཞོན་གསུངས་དུས་མངའ་རིས་རིན་པོ་ཆེ་འདུག་ཆ་ལེ། དེ་ཡུན་ཆེན་ད་དུང་ང་ས་ས་ནས་ཕེབས་ཚར་ཡོད་མ་རེད། དེ་ཡུན་ཆེན་ནི་ཡོངས་འཛིན་མཉམ་དུ་ང་ས་ས་ནས་ག་ལེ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 ་མཚན་གང་དེ་འདྲ་ཞིག་རེད། ལྷས་ཁྱམས་དུ་ཁྱིམ་ཚུ་སའི་སྤོ་རུ་དེ་སྤོ་ར་དེ་འདྲ་ཞུ་ཚར་རེད། དེ་ཡུན་ཆེན་པོ་ནིང་ཚང་ཏོ་ཚོ་སྤོ་ར། ཡོངས་འཛིན་རྣམས་ཚོ་སྤོ་ར་ཕེབས་ཚར། སྐྱབས་མགོན་རིན་པོ་ཆེ་བ་ལྷ་དེར་ཕེབས་བཞུགས་ཏེ། འདུག་ཟེར། ད་ལ་ཡི་གེ་དེ་རེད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 ། གང་ཚོ་གང་ཚོ་ཧམ་པ་ཆེར་ཆེར་སྐྱབས་མགོན་རིན་པོ་ཆེ་ན་ད་ཞོན་ཡང་ཧམ་པ་ཆེར་ཆེར་ཆེར་འགྲོ་གི། ལ་ཡི་རྩེ་ཡི་གེ་ལས་དེ་སྐྱབས་མགོན་རིན་པོ་ཆེ་བོར་གནང་སོང་ཨ། ད་ང་ཚོའི་བོར་རྒྱུ་རེད་ཡ། འོ་རོ་ར་བི། སྐྱབས་མགོན་རིན་པོ་ཆེ་ད་མཛད་དེ་མཛད་ནོམ་ན་ཡོད་དེ། ཞབས་པད་དེ་ཡར་བྱས་ཏེ་ཞབས་ཐང་ཕེབས་ད། ལ་ཐུག་ན་ཕ་ན་དུ་བ། ལ་ཕ་ན་དུ་ལྷོ་ཁ་ལ་དེ་ཕ་ལྷོ་ཁ་དེ་ལས་ལ་དེ་སྟོན་དུ། ང་ཚོ་ལས་མགྱོགས་འདུག་སྐྱབས་མགོན་རིན་པོ་ཆེ་ག་ཡིན་དེ་ཡིན་རྩོད་པ་ཁྲིད། ད་ང་ཚོ་ད་འདྲེ་ད་དུ་ཞུ་གོ་ཞུ་གོ་རེད། སྐྱབས་མགོན་རིན་པོ་ཆེ་བུ་དེ་ཉེ་ལྕགས་སེ་ལྕགས་སེ་མི་ནི་མ་ཞོར་ཁྲིད་འགྲོ་གོ་རེད་མ་རེད་ཅིག་དེ་ནས་མོ་བན་ཙེ་ཀྲུ་སེང་ཀྲུ། ཨ་འདི་རྒྱ་མི་དེ་རིང་སང་གནམ་གྲུའི་ཁྲི་སྲིན་བཟོས་ཀྱི་འོ་ལྷོག་དེ། གྲུ་གཉིས་སྐྱོབ་འདྲ་ཕི་གའི་རམ་གང་གྲུ་ཀྱི་དེ་ནས་བན་ཙེ་ཀྲུ་སེང་དེ་ཀྱི། དེ་དགོང་དེ་དེ་དགོང་དག་དེ་ང་ཚོ་དེ་ལ་རེད། སྐྱེ་གཤོང་ར་མི་ཟེར་ཀོང་པོ་ཆུ་ཀོང་པོ་དེ་ལ་ཨེ་ནི་ཆུ་འཛིན་ཆགས་རེད། སྐྱབས་མགོན་རིན་པོ་ཆེ་བཞུགས་ཞག་དང་པོ་དེ་དེ་ན་རེད། ད་དེའི་དགོང་དག་དེ་ཨེ་ནི་སྐུ་དྲག་ཟེར་རྒྱུ་མེད། ད་དེ་གི་ཁྱོན་ནས་ཉན་ཡོད་མ་རེད། ད་ཁྱོན་ནས་མཚན་མོ་མཚན་གང་གྲ་སྒྲིག་བྱས་རེད། ད་གྲ་སྒྲིག་ག་རེ་བྱེད་དགོས་ཟེར་ན། སྐུ་མདུན་ཆིབས་ཞབས་འགྲོ་མཁན་ག་ཚད་སྙན་སྒྲོན་འགྲོ་མཁན་མི་གསོད། ད་ནས་སུ་སུ་ཐོབ། ཤི་བོད་ནས་སུ་ཐོབ་ད་དུ་ག་གི་ཡོད་མ་རེད། ད་སུ་ཐོབ་སོགས་རེད། དོ་ཚོ་གང་སོགས་རེད་བ། ད་དེ་ནས་སུ་ཐོབ་པའི་མི་ད་ག་དེ་འདྲ་མ་ཚད་ཉི་མ་ཡིན་བོད་ལ་ནི་གྲྭ་པ་ཚོ་རེད་དེ། གྲྭ་པ་ནས་ཚོ་ཡོད་མ་རེད། རྒྱང་རྩེ་མོམ་ཞུ་ཁོ་སུ་ཐོབ་ཚོས། དེ་ནི་ཅི་ཅི་ཁོའི་རོགས་པ་དེ་འབྲས་སྤུངས་སྒོ་མང་གྲྭ་པ་ཅིག་ཁོ་སུ་ཐོབ་བྱས་མི་གཉིས་སུ་ཐོབ་ཚོ། དེ་ནས་ང་ཚོའི་ཞབས་སྟོད་དེ་དང་ཕ་ལྷའི་རིམ་བཞི་དེ། སྙན་སྒྲོན་སྐུ་དྲག་གི་སྙན་སྒྲོན་ཚོ་15ད་དུང་15ཞུ་མ་བྱས། ད་ཁོང་ཚོ་དེ་འདྲ་དེ་དགོན་པ་དེ་ང་ཚོ་མི་དེ་ལས་མི་ཚང་དགོན་པ་དེ་ཕོར་པ་གཅིག་སྤྲད་སོང་། ཇ་གཅིག་སྤྲད་སོང་། ཕོར་པའི་ཐོག་ཇ་གཅིག་བཏུང་བྱས་ད་གཞན་ཕོར་པ་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ཇ་གཅིག་སྤྲད་སོང་། ད་སང་ཉིན་སྙན་སྒྲོན་ཟེར་ད་ང་ཚོ་གྲངས་སྙན་སྒྲོན་ཟེར་སྐྱབས་མགོན་རིན་པོ་ཆེ་རེད། ད་ང་ཚོའི་ཁོངས་དེ་གི་ང་ཚོའི་ཁོངས་བྱེད་དེ་སྐུ་མདུན་ཆགས་ཡོད་རེད། ད་ང་ཚོ་སྙན་སྒྲོན་རེད། ད་ང་ཚོ་ཉིན་རེ་སྐྱབས་མགོན་རིན་པོ་ཆེ་12གཉིས་མཇལ་རེད། ད་དེ་རེད་ང་ཚོའི་ད་སེམས་ཚང་ཞིག་ད་དེ་ནི་སྐྱེ་ཤོག་རག་མེད་ཟེར་གྲ་སྒྲིག་ཞུས། སང་ཉིན་ཁོ་དེ་ཡང་ད་ང་ཚོ་སྙན་ཐོན་རེད་བ། ཡང་དེ་བྱས་ཤག་ཆུ་བཞི་སྒང་དྲུག་དམག་སྤྱི་ཅིག་རྩེད་ཐང་ཟེར་ཏེ་མེ་སྒྱོགས་དམག་མི་ཅིག་དེ་ཆུ་བཞི་སྒང་དྲུག་གི་དམག་མི་དེ་དེ་བྱས་ས། མེ་སྒྱོགས་འོག་ཤོར་ས་རྒྱ་མིས་བསད་ནས། ད་དེ་ལ་རྟ་ཅིག་བཙུགས། རྟ་ས་ཀོ་ཞེ་པོ་ཅིག་དེ་དངོས་དོན་ཕུལ་སོང་ང་། དེའི་དགོང་དག་དེ་ཡར་ཡོང་མཚན་གང་ཆུ་བཞི་སྒང་དྲུག་དེ་བསད་པའི་མེ་སྒྱོགས་ཀྱི་དཔོན་པོ་དེ་ཤི་བ་རེད། ཁོའི་རྟ་ས་ཀོ་ཞིག་འདུག་རྟ་པོ་དེ་ཡོད་རེད། ད་ངའི་རྟ་དེ་ཡོད་རེད། ངས་དེ་བྱས་ནས་ང་ཚོའི་ཞབས་ཏོག་ལ་དེ་ལ་ཡང་དེ་དེ་ཁོས་ཁོའི་རྟ་ས་ཀོ་དེ་ཚུར་སྤྲད་ནས། ཨོ་ཞབས་ཏོག་རྟ་དེ་རྫིག་པོ་ཞེ་པོ་འདུག་སྐེ་ལ་ཕུང་དུས་འགྲོ་ཤག་སྐེ་ལ་ཞེ་པོ་གང་ཡོད། དེ་ནས་གཞན་བསྡད་ཡོད་རེད། དེ་ནས་གཞན་བསྡད་ཡོད་འགྲོ། རྟ་དེ་གང་མི་ཁྱོན་བསྡད་ཐུབ་མི་འདུག་དེ་འདྲའི་རྟ་རྫིག་པོ་ཞིག་འདུག་ཇག་པའི་ཇག་དེ་རེད་ས། ད་ཅི་ཡང་ཁྱོན་མི་འདུག་ད་ངའི་རྟ་དེ་ལ་ཞབས་ཕྱི་ཞོན། ད་ཁྱེད་རང་ངའི་རྟ་དེ་ཞོན། ང་ནམ་སང་གི་ལས་ས་དེ་དུས་རྟ་ཡོ་བྱད་འདྲ་བྱེད་བསྡད་རེད། ཅབ་དེ་གཉིས་འདྲ་བཅུག་ཡ་ད་མ་རེད་ལ་ཡིན། ད་ཁོང་ཚོ་སྙན་བཅུག་འདི་ནས་ཕྱིན་ཕལ་ཆེར་མལ་གཅིག་ཙམ་པ་ཕྱེད་ཀ་ཙམ་གྱི་སར་བཅུག་ཨེ་ངས་འདི་ནས་རྟ་དེ་ཞོན་དགོས། གཅིག་ཞོན་རོགས། ཁ་འཐེན་ཅན་སྐྲོབ་འཐེན་ཅན་ཁྱོན་ཇུས་གཏོགས་ཁྱོན་མི་འདུག་མདའ་རྒྱོབ་ནི་ཤིང་རོ། ད་ཐབས་ཤུགས་ཅིག་རེད། རྟ་ཁོ་ག་ལེ་ག་ལེ་ཞོག་བསྡད་འགྲོ་ཡ་ནི་འདུག་ཞུ་རེད། ཡར་འགྲོ་ཡ་ནི་འདུག་ཞུ་རེད། དེ་ཁ་རེད། ཁོའི་ཁ་གཅུ་སྟངས་དེ་ང་ཚོའི་སྦག་སྦག་དང་ཁ་གཅུ་སྟངས་གཅིག་པ་རེད། འདུག་དྲན་འདུག་འོ་ད་འདི་འདྲ་མ་གཏོགས་ཁོ་ཁ་འཐེན་བྱས་ཁྱོན་མི་འདུག་ད་ཁོང་ཚོ་ཕ་གིར་ཕྱིན་བྱས་དེ་ཅིག་ཞོན་བྱས། ད་ཁོང་ཚོ་ལེགས་ལགས་དེ་ཡང་གཡུ་འབྲུག་ཅིག་འདུག་མགོ་གང་ཡོད་རེད། ཧབ་ཁ་ཁ་ཁ་འདུག་ད་དེ་འདྲ་དེ་འདྲ་བྱས་ཉིན་ཉིན་མཚན་དེ་འདྲ། ཁོང་ཚོ་སྙན་དང་ཡང་ཞོན། ཁོང་ཚོ་ཚུར་ཞོན་མར་བབས། ཡང་ཁོང་ཚོ་སྙན་དང་འདྲ། སེམས་ནས་དུ་ཨོ་སུ་དེ་འདུག་འདུག་འདུག་བྱས་ཙང་ང་ཚོ་དེ་ནས་མར་སྐུ་མདུན་ཕེབས་ཁྲིད་ཞུ་གི་ཞུ་གི་ཞུ། དེ་ནས་དགོང་དག་ཞུ་ཤག་དེ་ནས་སྐྱེ་ཤོག་རག་མེད་ནས་འོ་དེ་མར་ལྷ་ཁང་དེ་ཕེབས་སོན་ཙང་ཞུ། དེ་ནས་དེ་སང་ཉིན་དེ་ཕ་གིར་སྐྱེད་ཤོད་ཟེར་ཞིག་འདུག་དོ་ཤག་དེ་ཁ་བྲལ་རེད། དེ་དགོན་པ་ཞིག་འདུག་ཡང་སྐྱེད་ཤོད་དགོན་པ་ཟེར་འདུག་སྐྱེད་ཤོད་ལ་ཕེབས་ཁྲིད་ཞུས་རེད། སྐྱེད་ཤོད་ཕེབས་ཁྲིད་ཞུས་ནས་དེ་དགོན་དེ་སྐུ་མདུན་སྐྱེད་ཤོད་ཞུས། ང་ཚོ་ད་ཉིན་མཚན་མེད་འགྲོ། ད་ང་ཚོ་ཉིན་མཚན་གོམ་འགྲོ། ད་ང་ཚོ་ཞབས་ཏོག་བྱས། ཕར་ལ་རིམ་བཞི་བྱས། ང་ཚོ་བྱས། དེའི་སྒང་དེ་ཆུ་བཞི་སྒང་དྲུག་མི་འདི་11ཡོད་རེད། ང་ཚོ་གཡོག་གི་དེ་ཁ་ང་ཚོའི་སྐུ་སྲུང་རེད། ད་དེ་མེད་ན་ཡང་ཁམས་པ་ཁམས་ཚུལ་དུ་ང་ཚོ་རྟ་དྲེལ་འཁྲུག་དགོས་རེད། ཁོང་ཚོ་མི་སྐུ་སྲུང་11སྤྲད་སོང་། ད་དུས་རྒྱུན་རིང་པོ་ཆགས་མ་སོང་། ད་འདི་འཛམ་བྱས་ནི་མ་རེད། ཞེ་དྲག་ཡོད་ད། ད་ངས་དུས་བྱས། ད་དུམ་དུམ་དུམ་དུ་ཞུ་རོགས། ཨ་ནི་དུས་བྱས། དུམ་དུམ་བྱས་ནས་ཨ་ནི་དེ་འདྲ་ཞུ་རོགས། སྐད་ཆོས་ཟེར་སྐད་ཆོས་ནས་ད་དུམ་དུམ་ཞུ། དེ་ནས་ད་རྒྱག་གུ་རྒྱག་གུ་ཡིན། ད་སོན་ཙང་མེད་བྱས། དེ་ནས་ཨ་ནི་གྲྭ་ནང་ཕེབས་རེད། མར་ཕྱིན་རྩེད་ཐང་ཟེར་དེ་འགྲོ། རྒྱ་མིའི་ནང་ཁ་ཨ་མ་མི་ནས་མར་ལས་རེད། མར་ཕྱིན་རྩེད་ཐང་། ལྷོ་ཁ་གི་རྩེད་ཐང་རྒྱ་མིའི་དམག་ཁ་ཨ་མ་ཡོད་ས་ལིག་རེད། དེ་ནས་ཡར་འདུག་སྐོར་རེད་ཆུན་ཆད། དེ་ནས་ཨ་ནི་གྲྭ་ནང་ལས་གྲྭ་ནང་བྱས། གྲྭ་ནང་ངེས་ཚང་བྱེད་དགོས། དེ་གོ་མེན་དེ་ཏོག་ཙམ་དཀའ་ངལ་བྱུང་། སྐུ་མདུན་དེ་ཕེབས་ཚར་རེད། ང་ཚོའི་དེ་ཡོད་རེད། ང་ཚོའི་དེ་གོ་མེན་དེ་ཞུ་དུས་ཡང་ཁམས་པ་ཡོང་དེ་ཡོང་མ་རེད། དེ་ཆུ་བཞི་སྒང་དྲུག་སད་སི་ནང་ཁུལ་རེད། དེ་ཆུ་བསམ་འགྲུབ་ཕོ་བྲང་མེ་སེར་རེད། ད་གི་འོ་དམག་སྤྱི་ཡོད་ཟེར་དེ་མེ་སེར་རེད། ཡོང་མ་རེད་ཟེར་འདུག་ད་ག་རེ་བྱེད་པ་ཟེར་དེ་བྱེད་དགོས། ང་ཚོ་མཚན་གང་ཡང་སྐུ་མདུན་ཡར་ལྟ་དགོས་ནས་དེ་ང་ཚོ་མཚན་གང་མར་གཞུང་གི་ནས་བྱས་ཡང་ཡོད་དེ་གེ་སང་ཟེར་འདུག་དེ་ལས་སང་ཉིན་ཆིབས་གཡག་བསྒྲིགས་བཞག་གཡག་ཕར་ཕྱིན་གྱི་ལ་ལ་མཐོ་པོ་ཞིག་རྒྱག་རྒྱུ་དེ་རྒྱ་གཡག་བསྒྲིགས་བཞག་ལ་དེ་ལས་གང་ས་ ཇི་སྲིད་ལ་ཟེར། དོན་དེ་དེ་ཅན་ད་ཡི་གེ་དྲུག་དེ་ག་ཡ་རེད། གོང་དེ་ཅན་ང་ཚོ་ཡི་གེ་དྲུག་དེ་གེ་སང་སེ་དེ་དྲུག་དེ་མཚན་གོང་ལས་སྐུ་མདུན་མཚན་རེད། ང་ཚོའི་མཚན་རེད། མི་གེ་མི་ཡོང་མ་ཟེར་མཚན་གོང་དེ་འདྲ་ཞིག་རེད། ཡི་གེ་དྲུག་དེ་མི་ཚང་དེ་ལ་སྒྲིག་ཅི་ཅན་མི་ཆོས་མི་ནུང་གི་སྐོར་འདི་འདྲ་ཅིག་འདུག་ས་གྲུ་ཕོ་བྲང་མེད་ཟེར་རེད་ས། སྒྲིག་ཅི་ཞིག་མ་རེད། གང་ཀུན་གང་གཏོང་དགོས་རེད། མིན་མི་འདུག་སྐུ་མདུན་ད་ག་ཕི་དགོས་རེད། གང་ཚོགས་ཀྱི་ང་ལོ་25་རེད། ཕུག་དེ་མི་ཚང་ཆེན་པོ་ཞིག་འདུག་དེ་གོ་གོ་ཉིས་ཁྲི་འོ་ལྷ་ཁང་གོ་ནས་འདྲ་ཆེབ་ཆེབ། དེ་ན་ཕྱིན་པས་ཁང་པའི་ནང་སྐད་རྒྱག་མཁན་འདྲ་འུ་ལུ་འུ་ལུ་འུ་ལུ་ཟེར། ཁང་སྦྱིན་བདག་པ་ཁྱོན་མི་འདུག་ཕྱིན་པ་འདི་དུས་ང་ལྷས་ནས་ཁྱེད་བྲིས་རུང་དགོས་ཞེས་ཟེར། དེ་ཁོ་ཚོ་ནི་ཁྱོན་སྒོ་ཕྱེ་བྱས་ནས་སྒོ་ནི་ཁྱོན་གཅིག་གི་མི་འདུག་ད་སྒོ་མ་ཕྱེ་ང་སྒོ་ཤག་ཡིན་ལ་ཡིན། ཕྱི་དྲོ་ཕྱི་ནས་ད་སྒོའི་སྐྲ་ལ་ཡར་བྲིས་བཏང་བྱས་དེ་ཚེ་ཚུར་མར་དོན་ཤོག་ང་ཚོ་ཞུ་ག་འགྲོ་མེད། སྐུ་མདུན་ཆུ་ནས་འགོ་རེད། ང་ཚོ་འདི་ཕེབས་ཁྲིད་ཞུ་དགོས་འདུག་ཁྱོད་ཚོ་མར་དོན་ཡོང་རོགས་བྱེད། དེ་ཆུ་མི་ཤེས་ར་འདི་གྲ་སྒྲིག་རུ་མར་དོན་བྱས་ནས་ཐོན་བྱས་ད་སྒོ་དེ་མེད་ཀྱི་སྒོ་ཤག་ཡིན་ཟེར་བྲིས་ཡར་བཏང་ར་ཨེ་ནི་སྒོ་ཕྱེ་སྒོ་ཕྱེ་བ་དེ་སྐྱེ་དམན་ཁང་དག་དག་གང་བཅུག་ཤིག་ཤག་སྐྱེ་དམན་རྐྱང་རྐྱང་རེད་ད། ནུང་ཁོ་རེ་སྐྱེ་དམན་པུ་ར་འདི་ན་འཛུལ་ཏེ་ཤག་གང་ཟེར་ཁོ་ཚོ་སོ་སོ་ཁང་ཁུལ་ན་དེ་ཉུག་མི་འདུག་གང་ཆུ་ཞིག་ག་འགྲོ་འདུག་གཏོང་དགོས་ད། ཅ་ལག་ཁྲ་བའི་སྐྲ་དབོན་ཞེས་ཏེ། ས་འབྲུག་ཕོ་བྲང་མེད་ཟེར་བ་སྐོར། སྡུག་གི་ཞེ་པོ་སྤྲད་ཤག་ཁོང་ཚོ་ལ་ཁྱོན་ནས་གཅིག་ངུ་གི་འདུག་གཅིག་ངུ་གི་འདུག་གཅིག་ངུ་ཚེ་ངུ་ད་ངུ་ན་ང་ཚོ་ག་མ་ངུ་སྐུ་མདུན་ད་དེ་སྐུ་མདུན་གཟིམ་ཆུང་ཐེབས་ཆག་བྲིས་གང་ག་ད་ག་ད་གི་ཉེ་རྒྱུ་རེད་དེ་ཁོང་དེ་དེ་ནུང་གི་ཐེབས་ཆག་དེ་འདྲ་ཡིན་ན་ད་ང་ཚོ་ཕེབས་ན་ད་དེ་སང་དེ་གཡག་གཉིས་བྲིས་དགོས། མགྲོན་ཆེན་མོ་གཅིག་བྲིས་དགོས་རེད། སྟག་རང་ལ་རང་གཅིག་བྲིས། རྒྱལ་བ་རིན་པོ་ཆེ་གཅིག་གཡག་གསུམ་བྲིས་དགོས་རེད། གཡག་གཅིག་ལས་བྲིས་ཐུབ་ཡོད་མ་རེད། རོ་ནས་མ་སླེབས་ཡོད་མ་རེད། མ་སླེབས་ན་བྱེད་ཡ་མ་རེད། གཡག་འཇོག་ག་དེ་སྐྱབས་མགོན་རིན་པོ་ཆེ་དེ་སྐུ་རག་དེ་ཚོ་གང་ག་རྟ་ཞོན་བྱས། རྟ་ཡི་སྐས་འཛེག་སྐས་འཛེག་འཛེག་དུས་དོ་བརྒྱ་བུག་དེ་ག་ཡུལ་ཡུལ་ལམ་ཆ་རྒྱུན་འགྲོ་མ་མྱོང་དེ་འདྲ་རྟ་ཡི་འགྲོ་གི་འདུག་ད་འུ་ཐུག་འགྲོ་རྒྱུ་རེད། འགྲོ་གི་འདུག་དེ་ང་ཚོ་ལ་དེ་སྐྱོ་ཡིན། ལ་དེ་སྐྱོ་ནས་ད་དེ་ལིང་རེད། ཆུ་འགྱེལ་ཟེར་ཚེ་ནུ་གུའི་མགོ་ནས་མར་ལས་གཞན་ནས་མ་ཡིན་མདོ་ནས་ཡར་འགྲོ་གི་རེད། ལའི་ཀ་ནས་མ་དེ་ལང་ཀ་མི་སོང་རྩེ་ནས་མར་སྤོ་དེ་ཆུ་འགྱེལ་མར་ཐུར་མར་འགྲོ་གི་རེད། དེ་ནས་མར་འགྲོ་དེ་ད་དེབ་གཞུང་སྐུ་དྲག་ཞིག་གི་མང་པོ་ཡོད་དེ་ནས་མར། མང་ཆེ་ཆུ་ཤ་ཟེར་དེ་སོན་ཙང་དེ་འདྲ་ཞིག་དེ་ནས་མར་ཕྱིན་ཨེ་མི་གེ། ལྕེ་གཡས་ཀོང་པོ་སེང་གེ་ཀོང་པོ་དེ། ཀོང་པོ་ཆེན་པོ་དེ་ཆུ་ཤ་ཅིག་ནང་རེད། དེ་ནས་སུ་འདི་སེང་གེ་ཕྱིན་ཆད་རི་བོ་དེ་ཆེན་ཕིང་རེད། ད་ཀོང་པོ་ཚེ་རེ་ཀོང་པོ་ཅོར་ཕྱིན་ཆད་སེང་གེ། དགེ་ལུགས་རེད། ཀོང་པོ་རི་བོ་ཆེ་བོ་རེད། ད་ཕྱིན་ཆད་རི་བོ་དེ་ཆེན་ཕི་དུས་ཕ་རྒྱུ་ཡག་ཅན་དང་པོ་ཅན། ཕྱིན་ཆད་རི་བོ་དེ་ཆེན་ཆུ་ཤ་ནས་རེད། ཉིན་ཁ་ཤས་ད་ལྷས་དེ་ཏེས་བཀག་ཐུབ་ན་བསམ། ལྷས་སོ། ཕྱིན་ཆད་ནས་དེ་ཟ་དྲག་དེ་གོ་མེད་དེ་བང་ཆེན་ལས་ད། ད་ལྷས་ཆོ་ཚ་སོང་། དེ་མིན། ཨ་ནི་སྐུ་མདུན་བཞུགས་ཤག་ནས་ཡང་། ས་ཕྱོགས་ནམ་ནམ་མ་ན་ནི་སྐུ་མདུན་ཛ་དྲག་ཆིབས་བསྒྱུར་ཆོག་པ་བྱུང་། ཕྱིན་ཆད་རེ་ཚོད་ཅིག་ལ་ཁྱོད་བཞུགས་ཐུབ་ཡོད་མ་རེད། ཡང་ཛ་དྲག་ཆིབས་བསྒྱུར་ཡང་ད་ཡིན་ཕུ་ཚེ་ཡང་ལ་དེ་ཛ་དྲག་ལ་ཅིག་བསྒྱུར་ལ་ཨ་མ་དེ་སླེབས་མ་ལ་ཐེབས་ཆག་ཕར་བསྒྱུར་ཛ་དྲག་ལ་བསྒྱུར་བསྒྱུར་ནས་ཨ་ནི་གཞི་ནས་ཕ་གི་སླེབས་སོང་། ཡང་ནུ་ཕུ་ཡི་གེ་ག་ས་ནིང་རུམ་ཅིག་འུ་ཐུག་ཉི་མ་དེ་ཀོང་པོ་ཅིག་བ་རེད། ཀོང་པོ་དེ་ལ་དེ་ཟེར། ཡ་ཕོ་བྲང་ཟེར་འདུག་ཡ་ག་ས་ཕོ་བྲང་ཟེར་བ། མཆོད་ཁང་ཟེར་འདུག་ཕོ་བྲང་དེ་ཡ་ནུ་མདོ་རེད། མཆོད་ཁང་ཟེར་འདུག་འོ་ནིང་ཚང་ཀོང་པོ་ཟེར་འོ་དེ་ལས་དེ་ཀོང་པོ་དེ་ལས་དེ་གྲྭ་པའི་གང་གྱོང་ཐག་ཆོད་རེད་འདུག་འོ་ད་ལྷོ་ཁའི་དཀྱིལ་འོ་ཀོང་པོ་དེ་ལས་གྱོང་ཁྱོན་དེ་མི་འདུག་བྱ་ཐུབ་ན་གཏོང་མ་ཐུབ་ན་མི་འདུག་ཟེར་སྤྲད་བཞག་གི་མ་གཏོགས་ཆ་ཤང་ཡོང་ཞུ་བྱེད་མཁན་མི་འདུག་ཀོང་པོ་གྱོང་གི་ཤུགས་དེ་གང་ས་ནིང་ཚང་གོ་སྒྲིག་ནིང་ཚང་དེ། དེ་རེད་དོ། ཁམས་ཕྱོགས་ར་ལོག་ཙེ་རེད་དོ། ད་ཡང་ང་ཚོ་བཤད་འགྲིག་མ་རེད། དེའི་ཁོངས་ར་སང་ནིང་ཚང་ཐོ་ཆེ་བཀའ་དྲིན་གྱིས་ཁོང་ཚོར་དགྲ་ཁྱོན་བྱས་མི་འདུག་གཞན་དེ་ནུང་གི་གང་ཏག་ཏག་བཟོས་འདུག་ཨ་ཆུ་ང་ཚང་དེའི་སྐུ་དྲིན་གྱིས་ཁོང་ཚོ་གདོང་ཁ་ཞུ་གི་འདུག་དེ་ཁོང་དེ་དེ་ཞུ་ནི་བྱ། དེའི་ས་ཡིག་དེ་ཨེ་ནི་ནིང་དེ་ནི་ད་དེ་ཨེ་ནི་ཡ་དེ་དྲ་ལི་སེ་འདི་སྐྱོ་གི་རེད། ཡ་དེ་དྲ་ལི་སེ་དེ་ཕ་ཨེ་འོན་ཀྱང་འགྲོ་གི་རེད། ལ་དེ་དྲ་ལི་སེ་དེ་སྐྱོ་དེ་ཨེ་རེད། ནུང་གི་སྐྱོ་བོ་ཡོད་རེད། ད་པོ་ར་རི་གང་ཡ་ཙ་བྱང་ཐང་རེད། པོ་ར་རི་ཡ་རི་ཙ་ཐོས་པོ་ར་བྱང་ཐང་རེད། དེ་ཤ་ཡོད་རེད། ལ་ཀ་ཡོད་རེད། སྣ་ཡ་ཡོད་རེད། རྐྱང་ཡོད་རེད། ད་དེ་འདྲ་ཅིག་བསྟན་ཤོག་ཟེར་མཁན་བསྟན་ཤོག་ཟེར་མཁན་གྲྭ་ཁང་ཞུ། གྲྭ་ཁང་ན་སྐུ་མདུན་གྲྭ་ཁང་ན་ཕེབས་ཁྲིད་ཞུ་རེད། གྲྭ་ཁང་ན་བྲག་སྐྱེ་མཁན་རེད། ཡ་དེ་ཟེར། ཁང་པ་ཡོད་མ་རེད་པ། ད་བྱང་ཐང་བྱང་ཐང་རེད། དེ་ལ་དཔེ་བརྗོད་པ་རེད། ཨེ་ཆབ་མདོ་ཙམ་མི་ལུས་ནས་ལས་ང་རྐྱང་དང་མི་ཆུ་བཏུང་ག་ལ་ནུང་ཁོའི་མི་ལུས་ནས་ལས་རྐྱང་དང་མ་ཅིག་ཆུ་བཏུང་ག་ཟེར་ཚེ་རྐྱང་དེ་ཚོང་ཡར་མ་ཤེས་ནུང་ཁོ་སྐྱོ་པོ་ཞུ་ཞིག་རེད་དོ། འོ་དེ་ལ་དེ་ག་དེ་ལས་སོང་། དེ་གོ་བ་དེ་ཨེ་ནི་དེ་ཞེས་དེ་ས་ཡིན་དེ་ཕར་ན་དེ་ཨེ་ནི་ཅོ་ཅོ་ཉེ་ཕི་དེ་གོང་པ་དེ་ཡང་གོང་པ་ཞུ་དེ་གོང་པ་དེ་མིང་རེ་ཅིག་ཏུ་ཅིག་དང་། དེ་ནི་གོང་པོ་དེ་ཞུ་དེ་ས་ཡིན་དེ་ཨེ་ལྷུན་རྩེ་ངས་ལྷུན་རྩེ་ཕེབས་ས་ལྷུན་རྩེ་རྫོང་། ལྷུན་རྫོང་ལས་ལྷུན་རྫོང་ཟེར་དེ་རྫོང་ཉི་མ་བོད་རྙིང་པའི་སྒང་རྫོང་རྙིང་པ་བྱས་རྫོང་ད་ གཏམ་བཤད་གཉིས་འདུག་བ། རྫོང་གཅིག་རྐང་གླིང་རྫོང་གཅིག་རྫོང་ཀྲུང་གོ་གཅིག་ཙི་ཀྲུང་ཙི་རྫོང་གཉིས་རེད་འདུག་དེ་ལས་དེ་མི་ང་ཚོ་གཉེན་ལས་རེད་བ། སྐུ་མདུན་དེ་ག་ཆུ་ནང་གོ་ང་ཚོ་གཉེན་ལས་ཕེབས་རེ་ཞུ་རེད་བ། དེ་ལས་དེ་བྲོ་པ་གཞས་མ་ཅིག་ག་རྔ་བརྡུང་ག་དཀྲོག་གཞས་རྒྱག་མཁན་འདུག་འཁྲབ་ཆ་ཡག་ཐག་ཆོད་འདུག་ཞེ་པོ་རྒྱས་པོ་འདུག་ངས་དེ་ལས་སྐུ་མདུན་ཡར་རྫོང་རྩེ་མཛད་སྒོ་གནང་། རྟ་ནག་དགོན་པ་དེ་ཕྱིན་ན་དེ་ནས་མར་ཕེབས། ཡང་བུ་དེ་ཆུ་ཀ་འགྲོ་མེ་སྒྱོགས་ཚ་གི་སྟབས་ཡི་སྐུ་མདུན་གྱི་མེ་མདའ་ཚུར་ནས་བཞེས་ཆ་ཅིང་ཞུ་ལྟར་སྐུ་མདུན་ཆང་དེ་སྐྱོན་དེ་ཡོད་མ་རེད་དེ་ཟེར་ཟེར་གི་ཆུ་ཀ་འགྲོ་མེ་མདའ་གསར་པ་དེ་འདྲ་འདུག་ཉི་མ་ཨ་མི་རི་ཀ་ནས་གཡུག་རེད་ཟེར་འདུག་འོ་དེ་འདྲ་ཅིང་ཞུ་ལྟར་བྱས་སོང་། འོ་དེ་དེ་དེ་ནས་མ་བུ་དེ་ཕེབས་ནས་བུ་དེ་ངས་དྲིན་ལན་དགོན་པ་ཟེར་དེ་དགོན་པ་དྲིན་ལན་དགོན་པ་ཞུ་དོན་བཅར་སོང་། དྲིན་ལན་དགོན་པ་ཞུ་དོན་བཅར་དགོན་པ་དེ་གཞི་ནས། ད་གཉེན་ཟེར་དེ་ཉི་མ་ལྷས་ཆ་རུ་བྱེད་པ་ས། གཞུང་གི་བཙན་གཉེན་ཡོད་རེད། གང་ག་ཡོད་རེད། ལྷས་ཆ་རུ་ཆ་རུ་ཆ་རུ་བྱེད་ཡང་ཆ་རུ་དྲི་བ་གཞུང་གི་དེ་ཡོད་རེད། ལས་བྱེད་དེ་གི་ཨ་མ་དེ་འདྲ་བྲེལ་ད་དོ་ད་ཟེར་ནས་ཡོད། དེ་འདྲ་ཅིག་ང་ཚོ་ཡི་གེ་དྲིན་ལན་དགོན་པ་དེ་ཅིག་ནི་ཡང་ཐབས་ཆག་ཁ་ཆག་ཅིག་ལ་ཡིན་ནས་མི་སེར་དེ་འདྲ་གྱོང་ཅིག་དེ་མི་ག་དེ་ག་ས་གཞུང་གི་རྟ་དེ་འདྲ་ཨེ་ནི་འོས་མི་འཕྲོག་སོང་། གཞུང་རྟ་གནམ་ལྕགས་ཀྱི་བྱ་བྱིའུ་ཕོག་ཟེར་བ་འདི་འདྲ་འཕྲོག་སོང་། ཨ་ནི་སྐུ་ཁྱེད་རང་ཚོ་དེ་བྱོས་ཏེ་ང་ཚོ་དུས་ཚོད་ཕེབས་རིས་སོང་ཙང་ང་ད་ཧ་ལས་ཉིན་སྐྱེབས་སོང་དེ་ཡིན་མ་ཕྱིན་ཞེས་བྱོས་མི་ག་ལྷུན་རྩེ་རྫོང་ཡོད་སའི་ཁོ་སྐུ་མདུན་གྱི་དྲིན་ལན་དགོན་པ་ཞུ་ར་ང་ཚོ་མི་ག་འགྲོ་དུས་གྲུབ་ཆ་མི་འདྲ་ཚོ་ཚོ་རང་མི་རྟ་ཚོ་ཚོ་ཞོན་ཁོང་ཚོ་རྟ་ཚོ་ཚོ་ཚུར་འཕྲོག་རྟ་ཚོ་ཚོ་གང་ཁོང་ཚོ་ཞོན་ཐུབ་བ་མ་རྟ་ཚོ་འཕྲོག་ས་ཡིན་ཞོན་ཙི་ཙི་ཨེ་ཡིན་ཙི་ཙི་ར་ད་སྐྱོ་ཁོ་རྟ་ཚོ་ཚོ་ཁྱོད་རང་ཚོ་ཕན་ཐུབ་བ་མ་ནམ་ཞག་གི་ནི་བྱ་བྱིའུ་ཅག་ཨ་ཡིན་རྐང་བཙུགས་ཡིན་ནས་མ་ཡོང་དགོས་དེ་ཨོ་ད་དེ་ཁོང་ཚོ་ཡ། ཡི་གེ་སྙན་སེང་ཞུས་ཏེ་ཡིན་མ་བཏང་སོང་། ད་ལྟ་དེ་ཁོ་ཚོ་རང་ཚོ་ཕར་སྤྲོད་མ་ཐུབ་ཁྱོད་ཚོ་ཕན་ཐོགས་མ་རེད་ཉམས་ཆག་གིན་ལྟ་ཞུ་མ་ཨེ་མ་མིན་གང་ངོ་ཤེས་རེད་དྲག་ཅེས་མེད་ཅག་ཅག་པོ་ཆུ་ནུ་ནང་ང་ས་མམ་སྐད་ར་ཆེམ་དེ་མེ་སྒྱོགས་གནམ་ལུ་ཁྱེར་འདྲ་འདུག་དེ་འདྲ་འདུག་རྫོང་གོ་ཟེར་རྫོང་གཅིག་གོ་རྫོང་གཅིག་དགུན་ཆུ་ཚར་གཅིག་གོ་རེད་གཅིག་འོག་ཏུ་ཀྲུང་གོ་གཅིག་འོག་ཏུ་ཡོད་ཟེར་ནོ། ཁོ་དེ་བས་རྒྱ་མིའི་པེ་ཤག་དེ་དེ་ཟ་དགོས་ཟེར་སྐད་གྲགས་གཅིག་འདུག་དེ་ན། དེ་བྱས་ནས། འདུག་ཕྱིན་དེ་ན་ཡིན་དེ་ནས་ཁོ་ཚོ་ལྟ་སྤྲད་ད་ཡིན་དེ་ཁོ་ཚོ་ལྟ་ཕྱིན་ཡག་ཅིག་ཡ་ཡི་ག་འགྲོ་དུས། རྫོང་པེ་ཤག་ཟ་མཁན་དེ་ཡི་ག་ཤག་པོ་ཕུལ་འདུག་སྐུ་མདུན་ལ། ཚེས་ཆུ་ཚོད་12་དུ་བ་ད་དགོང་དག་ཐུགས་རྗེ་ཞུ་གི་འདུག་ཨ། སྙེ་མ་ཁོ་ཡ་རྒྱ་མིའི་པེ་ཤག་ཟས་ད་དེ་ཁོ་ཤག་པོ་ཕུལ། ང་ཚོའི་མགྲོན་ཁང་གང་ག་ད་ཡིན་རེ་རེ་རེ་ཤག་ལུག་ལུག་ཤི་དེ་འདྲ་རྩ་ཤག་རེ་རེ་སྤྲད་སོང་། ད་སྐུ་མདུན་བསྡད་ཤོག་ཡང་ང་ཚོ་ཚུར་བྱས་ཕ་ག་ཕ། རྒྱ་གར་ས་མཚམས་ཕར་ཕེབས་ཡང་ང་ཚོ་ཚུར་བྱས། སུམ་བི་སི་དེ་ནས་ཡར་ལ་རྒྱག་བྱས་ཞག་གཅིག་ཉལ་ང་ཚོ་ཉིན་གཅིག་ཉལ། སྐུ་མདུན་ཕ་གི་བསྡད་ཤོག་དེ་ནས་ཕ། ངས་ཇོ་རེ་ན་ཞུ་བཞིན་བྱ་རེད་ང་ཚོ་ཉིན་གཅིག་ཉལ་ཡོང་། ཐབས་ཤུགས་གོ་ཡ་ངས་སུམ་བི་སི་དེ་ལ་དེ་གི་ནམ་ནང་ཐེམ་འདྲ་འདྲ་ནང་ཁ་ཁྲིན་གི་མ་འདྲ་ནུང་གི་པོ་ར། འཁྱག་པ་སྐྱོ་གཡག་ཤི་ཤ་མི་ཤི་ཤ་འཁྱག་པ་སྐྱོ། སྐྱོ་པོ་ཞོ་ཅིག་ན་ལས་སོང་། སང་ཡིན། ད་ང་འདི་ནས་ཐོན་ད་ནང་གི་དེ། སྐུ་མདུན་ཞག་གཅིག་བཞུགས་གོ་ཞུ་དེ་ན་འདྲ་ལ་དེ་ལ་དེ་དེ་ཟེར་འདུག་ལ་གི་ལ་ཟེར་འདུག་ལ་གཅིག་གང་དེ་ལས། སྐུ་མདུན་ཡིན་མིན་ཡག་པས་ང་དེ་གང་ནས་མ་ཡོང་། ལ་དེ་ག་ང་ཚོ་ཉིན་གཅིག་གཉེན་འགྲོ་མི་བཞུགས་གོ་ལས་རེད་སྐུ་མདུན་ཕེབས། ད་དོན་རྒྱལ་སོང་ནམ་སང་ཡ་ཡ། ཁྱོད་ཚོ་གཉེན་འགྲོ་བཞུགས་གོ་ལས་སོང་གཉེན་འགྲོ་བཞུགས་ང་ཚོ་ལམ་ནང་ཐེབས་རེ་བྱོས། དེ་འདྲ་བྱས་རྒྱ་མིའི་གནམ་གྲུ་ལས་ཟེར། ལ་དེ་གང་ལས། ཡ། རྒྱ་མིའི་གནམ་གྲུ་ལེན། ཁོ་ལ་དེ་ལ་དེ་ག་ནས་པ་རུ་ར་ཞིག་ཁྱེར་ཏེ་ལ་སྐྲག་ནས་ཡ་སྐུ་མདུན་ཡ་གང་ལས་དོན་ལ་མ་འདུག་ཅེས་རྒྱ་མིའི་གནམ་གྲུ་ལེན། དེ་ནས་མ་ཚོད་སྣང་དེ་འདྲ་ཤོར་ཚོད་སྣང་གཞན་ཚོད་སྣང་ཟེར་གི་དེ་ལས་ནུང་གུ་ཡག་པོ་མི་འདུག་ནུང་གུ་ཁ་གཉིས་འདུག་གཅིག་ན་རི་དེ་ས་བཙོག་པོ་བྱས་དེ་སུ་གཅིག་རེད་ཟེར་དེ་ནས་ཞེ་ཤག་ཟེར་འདུག་དུས་ཚོད་ཚོད་མེད་ཟེར་ཆོག་ཚོད་མེད་སྒྲིག་འཛུགས་ཨམ་ཁྱེར་དེ་ན་མི་དེ་ངས་མི་འདུག་ང་ཚོ་སྐུ་མདུན་ཕ་གིའི་ཚོད་ནི་དགོངས་པ་ཚེ་ཟེར་ཏེ་དེ་འདྲ་ཞུས། ཕ་གི་ཕར་ཞུས། དེ་ནས་ང་ཚོ་ཚུར་ཡོང་ཟེར། ཚོད་མེད་ཟེར་ཏེ་ཚ་པོ་སྐྱོ། དེ་ནས་ང་ཚོ་ཚོད་ནི་ལ་དེ་སྐྱོ་མིན། ད་ཚོད་ནི་ལ་དེ་སྐྱོ་ནས་ཚོད་ནི་མོན་པོའི་ནང་ག་ལིག་རེད། ད་ས་ཡི་སྐུ་མདུན་ད་ག་ཕེབས་ལ་དེ་ཕེབས་རེད་ཟེར་ང་ཚོ་ལ་དེ་གང་དེ་སླེབས་སོང་། ད་ང་ཚོ་ཏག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 ་16་ཙམ་ཤོར་རེད། ཨེ་ནི། རྟ་དྲེལ་གང་གྲོད་ཁོག་ལྟོགས། སྐྱོ་པོ་ཞུ་ཆགས་དེ་གྲོད་ཁོག་ལྟོགས་རྩྭ་ཟས་ཡོད་མ་རེད། ལ་དེ་ག་ནས་རྟ་ཞོན་ཡོད་མ་རེད། ལ་ནི་པུ་ར་འཁྱག་པ་སྐྱོ་ཤ་ཤ་དོབ་རྒྱག་འཁོར་ཟ་ཡི་རེད་འདུག་ཞུ་བོ་དེ་ལ་རེད་དེ་ལའི་རྩེ་ནས་མ་ཐུག་འགྲོ་དུས། འོ་ད་ལི་དེ་ཆུ་ཆག་ཅིག་ཐོན་གང་འཁྱག་པ་སྐྱོ་འོ་ནས་ཆུ་ཐོན། མི་རྟ་ཞོན་ཐོན་མ་རེད་གང་རྟ་སྐྱིད་ལོ་རིལ་འགྲོ་འདུག་ང་ཚོ་རྟ་དྲེལ་གང་གློད་བྱ་མ་གློད་བྱ། ད་ང་ཚོ་སྐྱིད་དུ་མ་རེད། ད་དྲེལ་གང་གྲོད་ཁོག་ལྟོགས་པོ་རེད་བ། ས་ས་ས་ཕར་ན་གཅིག་ཕྱིན་ཚུར་ན་གཅིག་ཕྱིན་ ཕེ་ནེ་ཤིང་འོ་མེ་ཏོག་ཕུན་ཚོགས་དེ་ནི་གཅིག་ཟས། ཚུར་ནང་དེ་ནི་གཅིག་ཟས། སྔོན་པོ་ཡོད་ཚད་མིག་མཐོང་ཚད་ལ་ཟ་གི་འདུག་དེ་ནི་ང་ཚོ་འདི་ཚོ་གྲོད་ཁོག་ལྟོགས་སོང་ཟ་བཅུག་དགོས་རེད། རྒྱུག་ཕྱིན་ཟ་གི་འདུག་མ་གཏོགས་ང་ཚོས་བཀག་བྱས་ཚེ་སླེབས་གི་མ་རེད། དེ་ནས་མོ་དེ་ནས་ཨ་ནི་མོན་པ་མི་ལྔ་ཅིག་སླེབས་སོང་། གཞོན་པ་ལྔ་ཅིག་ང་ཚོ་ལ་ག་ཟེར་དགོས་ཟེར་ན། ཕེབས་སང་ཕེབས་སང་ཟེར་གྱི་འདུག་ཆབ་ཡིག་ནང་ཟེར་དེ་ལ། དེ་ཕར་ག་རེ་ཟེར་དགོས་ཟེར། བཞུགས་སང་བཞུགས་སང་ཟེར་དགོས་ཟེར། བཞུགས་གདན་ཆགས་ཟེར། དེ་འདྲས་ཀྱི་ང་ཚོ་མཚོན་ན་ཁ་ཚ་ནམ་རྒྱུན་བྱེད་ཀྱི་རེད། ཁོས་དེ་འདྲ་ཟེར་དགོས་ཟེར། ཨ་འདྲ་ལེ་བ། ད་དེར་མ་སྤྲེལ་མོ་ཟེར་དེ་ལ་ཁང་པའི་མོན་པའི་ཁང་པ་དེ་འདྲ་སྤང་བྱས་འདུག་མཚན་གང་རབ་རེད། མཚན་གང་རེད་དོ། དེ་སླེབས་དུས་ང་ཚོའི་སྤྲེལ་ཚང་མ་ལ་མི་ག་སླེབས་དུས་ང་ཚོ་ཇ་ར་ལུག་གི་ལག་བྱས་སྤྲེལ་གང་གི་སུབ་ཅིག་ཞིག་བྱས་ལོ་བསྣམས་གནང་བྱས་སྤྲེལ་གང་གི་རིལ་དེ་བཞག་ཤིང་གི་པུ་ར་དེ་རེད་འདུག་ག་དུག་རེད་འདུག་ག་ཟ་ཡ་དེ་གི་པུ་ར་དུག་ཤོར་ནས་གྲོད་ཁོག་ཅིག་བོས་ཤག་སྤྲེལ་ཚང་མ་ད་ང་ཚོ་དེ་ད་སྤྲེལ་གང་གི་ཤི་གི་རེད་ཨ་བསམ་མ་ཚོ་ཅིག་ད་དེ་འདྲའི་གྲོད་ཁོག་བོས་ནས་ད་དེ་འདྲ་ཅིག་མང་པོ་ཏོ་ཅིག་མཚན་གང་ཤུགས་བརྒྱབ་སོང་། རྒན་པ་རེད་ཤུགས་བརྒྱབ་ནས་ཨ་ནི་བྱུ་རུའི་ཁྱེར་སོང་རེད་འདུག་དར་རེ་ཁྱེར་སྲིད་འདུག་འདྲ་མ་འདྲ་དེ་ནི་བྱུ་རུའི་དར་ར། ཤམ་ལི་བྱུ་རུ་དེ་དག་དར་རེ་བཅས་བོ་རོང་། འོ་དེ་གས་ཁྱེར་ཡོང་ནས་དེ་གཅིག་འདུག་ཧ་ཡང་ཆེན་པོ་དེ་ན་པན་ནས། མཚན་གང་དོན་དེ་དེ་ནུ་གུ་གང་གི་གི་ནས་བི་ཇི་ལི་ཡོད་མ་སྨྱུག་མ་ཁ་ཤ་སྨྱུག་མ་ཁ་ཤ་འདིར་མེ་སྤར་ཚབ་ཐབ་ཐོ་ཅོག་སྔོན་མེ་སྤར་ནས་ཤི་མ་ཆིབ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 ་མཚན་གང་དོན། མེ་འབོད་དེ་ཚོ་མི་ཆེན་པོ་དེ་ཡོང་ཁ་རུ་སེ་སྨྱུག་མ་བཅད་ནས། ད་ང་ཚོ་སློབ་གསོ་སྤྲད་སོང་ཚེ་གང་ནས་ད་ཁྱོད་ཚོ་དྲེག་གཅིག་ཅན་ཤི་བཅུག་མ་ཡོང་སྲིད་འདུག་ཁྱོད་ཚོ་ལྷོད་ལྷོད་བྱས་སྡོད་སྲིད་འདུག་ཤི་བཅུག་མ་ཟེར་དེ་ཁོ་ཚོ་གློ་བུར་དུ་དྲེག་རེ་ཁ་ཁ་གོས་ན་ཧ་ལོ་ཧ་ལོ་ཁ་རུ་གྱོན། སྨྱུག་མ་དེ་འདྲ་བཞི་ལྔ་དེ་འདྲ་བླུགས་ཏེ། བཞུགས་ཐུབ་པ་བླུགས་དུས་བཞུགས་ཐུབ་པ་དྲེག་ཏུ་བླུགས་དུས་སྙེ་མ་དུ་ན་ཡོང་འདུག་ནི། གྲོད་ཁོག་མར་བཤང་ཞེ་པོ་བཤལ་གྱི་འདུག་ད་ཁོག་པའི་ནང་ཡོད་དེ་པུ་ར་བཤལ་འགྲོ་འདུག་དུག་དེ་པུ་ར་མར་བཤལ་དཀྲོག་པ་འགྲོ་བ་ཆུ་མ་དམ་པར་བཤལ་མི་འདུག་བཤལ་འགྲོ་བཤལ་ཡར་ན་ཡོང་དུས་ཁོ་ཚོས་རྩྭ་དུག་ཆག་དུག་དུག་ཚོ་ནི་རྩྭ་དྲ་ནི་ཟ་གི་འདུག་ང་ཚོ་དེ་དེ་ནི་ཁྱོན་ཤི་མ་ཟེར་ང་ཚོ་དེ་གོ་མ་དེ་ད་རྒྱ་མི་ཡོད་མ་རེད་བ་གི་ཡོད་མ་རེད་ལྷོད་ལྷོད་རེ་བྱས་དེ་ཉལ་བྱས་དེ་སྐུ་མདུན་སང་ཉིན་མ་གཏོགས་ཕེབས་ཡོད་མ་རེད། ཉལ་བྱས་དེ། སང་ཉིན་ཡར་ནང་དེ་དེ་འགྲོ་དེ་དེ་ནས་མར་ནང་ཁ་ཏུ་མདའ་ཡིག་འབྲུ་བ་གཉེན་མདའ་ཡིག་འབྲུ་བ་འབྲུ་དེ། སྐུ་མདུན་ཆིབས་བསྒྱུར་གནང་དགོས་རེད། ཁྱོད་ཚོ་ནང་ཁ་ཏུ་ཚོ་དེ་རེད་སོགས་ཟེར། དེའི་གཞུག་གུ་ང་ཚོ་འགྲོ། དེའི་གཞུག་གུ་སྐུ་མདུན་ཕེབས་དགོས་རེད། དེ་རེད། ནང་ཁ་ཏུ་ཚོ་ནི་ཞེ་པོ་དྲག་འདས་དུ་བ་ཡིན། སྨྱུག་མ་ཚུབ་ཆ་སྐྱོན་ནི་འདྲ་རེད། ནི་འདྲ་ཅིག་རྡོ་བརྒྱག་པོ་དགོས་འདུག་སྐས་འཛེག་འཛེག་དགོས་འདུག་འདྲེ་གི་དེ་ཁྱོད་ནི་དེ་འདྲ་དེ་འདྲ་མོ་དེ་འདྲེ་བསམ་རྒྱུ་སྨྱུག་མ། བཟང་པོ་ཅིག་བྱས། བཟང་པོ་དང་འདྲ་མ་དང་ཀིལ་པག་ལི་ཅིག་བྱས། དེ་ཡ་ཉིན་སྨྱུག་མ་དེ་ཡིན་ན་ལྕགས་གི་ནི་ཡིན་སྲིད་མ་དེ་ཡོ་ལིན་བོད་ག་སྨྱུག་མ་རེད། དེ་གང་ཁྲིད་ཚོ་མི་གཉིས་གཉིས་མ་ཚོ་ཕྱིན་ཆོག་མི་འདུག་ནི་འདྲ་གཡུག་འདུག་མི་ལས་གྲྭ་མི་བེ་ནུ་དང་པོ་དེ་འུ་ཁ་འདྲ་ནི་འདྲ་གཡུག་བཟང་པོ་ཁོ་ནི་ཐག་རུང་དེའི་སྒང་ལས་སྐུ་མདུན་ཕེབས་རེད་ད། ད་ག་ནང་ག་རེད། གཏུག་བྱས་ཏེ་ང་ཚོ་ཨོ་དེ་དེ། དེ་ནས་ང་ཚོ་གཞི་ནས་མ་མ་སེ་དེ་ལི་གོ་ད་བོད་མོན་པ་རེད། ང་ཚོ་བོད་གཞུང་མོན་པ་རེད། ད་ཚོ་མ་མ་སེ་དེ་པོ་དུ་ལེ་བར་བྱས་མ་མ་བྱས་ལས་སེ་འོང་དེ་གི་ང་ཚོ་བོད་རེད། མ་མ་སེ་དེ་ལས་སོ། མ་མ་ལས་དེ་ད་ང་ཚོ་སྐུ་མདུན་མ་མ་བཞུགས་ཤག་ན་རེད། ང་ཚོ་རྒྱ་གར་གཞུང་གི་ད་ང་ཚོ་གཉེན་སྒྲུབ་དེ་གི་རྒྱ་གར་གཞུང་ལ་མ། ད་སྐུ་མདུན་མ་རྒྱ་གར་ནེ་རོལ་ཕོམ་བཏང་དགོས་གོ་རེད། ད་ནང་ཁ་ཡར་བ་བྱས་སོ། དེ་བྱེད་དགོས་དེ་ང་ཚོ་གཉེན་སྒྲུབ་དེ་གི་ང་ཚོ་སྦྱིན་བདག་དང་ཕར་ལ་རིམ་བཞིན་ཡོད་རེད། དེ་བྱས་དེ་གི་ད་སྐུ་མདུན་མ་མ་བཞུགས་ཡོད་རེད། དེ་མ་མ་བཞུགས་དེ་ནས་ང་ཚོ་མོ་དེ་ལས་ཟེར་ཟེར་ཚ་པོ་སྐྱོ། དེ་ནས་སྐུ་མདུན་རྒྱོབ་དེ་ཤོག་ང་ཚོ་ལས་ཟེར་ཟེར་མི་ནུང་གི་དེ་ཚ་པོ་སྐྱོ། དེ་ནས་མི་གས་དེ་མ་ནང་ཁ་ཡག་བཟོས་མི་འདུག་ལས་ཟེར་ཟེར་ནང་ཁ་ཡག་བཟོས་མི་འདུག་དེ་ནས་ཉི་མ་དེ་ལས་ཟེར་ཏེ་མི་ཚང་ཁ་ཤས་ཀྱིས་མི་ཁ་ཤས་ཀྱིས་དེ་མི་གོ་ཡོད་རེད་དེ། མི་ནུ་གུ་བུ་དང་མནའ་མ་ཡིན་ན་ཀྱི་རྐང་བ་ནས་འགོ་རེད། དེ་ང་ཚོའི་རོགས་པ་དེ་ཨ་མདོ་ལེ་ཤ་ཡོད། སྐུ་མདུན་སྐུ་པར་འགྲོ་མཁན་རེད། ཁོས་ཁོ་ཁོང་དུ་ཟེར་ང་ཚོ་དེ་འདྲ་གི་ཇོ་ལགས་རང་འདྲ་ཆགས་པོ་འདུག་ཁོ་གཅིག་རྡུང་སོང་། ནུ་གུ་བུ་ལ་ནི་ང་ཚོ་སྐུ་མདུན་དེ་ཕུལ་བ་རེད། སྒྲིག་ཆས་དེ་ཕེ་རུམ་བཟོས་མི་འདུག་སྨྱུག་མ་འདི་ཆ་ཆ་སྨྱུག་མ་སྐམ་པོ་ཆ་ཆ་ཇོ་ལགས་དེ་རྡུང་སོང་། དེ་འདྲ་ཞིག་ཇོ་ལགས་དེ་ནི་ང་གའི་མེད། ང་ནུ་གུ་བུ་མཚན་འདྲ་གང་ས་ཅིག་ག་འདེབས་ཡིན་ན་ཅིག་ཡིན་ཟེར། ཁོ་ཅིག་ཡིན་ཟེར་ཉེས་རྟགས་དེ་ཟེར། ནུ་གུ་དེ་རྐྱང་པ་དེ་འདྲ་ཅིག་མི་ལག་ཆུ་བཀབ་ཀྱི་མི་ཤི་རེ་ང་རེ་ལས་སོང་། ཁོ་ཚོ་རེད་བ། ནུ་གུ་དེ་མགོ་ཅི་ར་བ། ཡ་ཁྱོད་ཚོ་དེ་ཁྱོད་ཚོ་མི་དགོས་ཟེར། མི་ཡི་བ་མནའ་མས་རྐང་བ་ནས་དགོས་ཟེར། ད་ཨང་རྒྱ་ལ་ཕེབས་སོང་། ཨ་ནི་རྐང་བ་ནས་དགོས་རེད། རྐང་བ་ནས་དགོས་ཟེར་དེ། མནའ་མ་མ་ཁྲིད་ཤོག་ཁོ་སྐྱིབས་ཐག་ཆོད། ཁོ་རྒྱ་མི་སོག་པོ་རེད། ཁོ་ལྟ་བཞག་ཙང་ཁོ་དེ་བྱུང་མ་ རྒྱལ་བ་དོན་དམ་པ་ཁོས་མི་མང་མི་གང་གོས་གོ་བཞག་ཡིན་ན་ནུབ་ཀྱི་ན་ཁོ་རྡུང་གིན་སྐྱག་པ་ཤོར་སོང་བསྟན་སོང་ག་ད་གང་ཚོད་ཁོ་ངོ་ཚོ་ད་མ་བྱེད་མ་བྱེད་མ་བྱེད་ཟེར་ཤེས་པ། ད་ང་ཚོ་ཨ་འདི་མ་རྒྱ་གར་ས་མཚམས་འགྲོ་གི་རེད། ཁྱེད་རང་ཚོ་དེ་བྱེད་པ་ད་ནང་ཁ་མ་ཟེར་ང་ཚོ་དོ་དགོང་མཚན་ལ་ཡར་ཡོང་གི་རེད་ཟེར། ང་ཚོ་ཉི་མའི་ཆུ་ཚོད་12་ཏག་ཏག་རྒྱ་གར་ས་སླེབས་སོང་། དམག་སྒར་ཨ་མ་དེ། དེ་དམག་སྒར་དེ་སྨན་བླའི་ཚེ་བཟང་པོ་བྱས་དམག་མི་སྐུ་སྲུང་མི་དེ་10་བྱས་དེ་བསྡད་ཤག་ང་ཚོ་དེ་ལས་ད་ང་ཚོ་དེ་འདྲས་ང་ཚོ་མེན་པོ་མི་ལྔ་ཕྱིན་ཆོག་རེད། ཁྱིམ་གྱི་སྟེང་བྱས་ཏེ་རྒྱ་གར་གཞུང་མར་ཕོག་མི་བཏང་། སི་ནེ་རོ་ལ་ད་སྐུ་མདུན་ཕེབས་གནང་ཡོད་རོགས་གྱིས། བྱས་ཉི་མའི་ཆུ་ཚོད་12་མར་ཕོག་མི་བཏང་དེ་དམག་སྒར་ཞི་བ་དམག་སྒར་ཅིག་དང་སྦྲགས་པའི་ལས་ཁུངས་རེ་ཁུངས་གཉིས་འདུག་ད་ཡང་དེ་ཞི་བ་དེ་བཏང་དགོས་དགོས་ཟེར་ཞི་བ་དེ་བཏང་། དེ་ཕྱི་ནས་དེ་ཁོང་ཚོས་ང་ཚོ་ཇ་ར་ཅུང་འདྲ་ཁ་ལག་ཅུང་འདྲ་ཅིག་འདྲ་ཁ་ལག་འདྲ་བྱས་ཀྱང་ང་ཚོ་ད་མཚན་ཉི་མའི་ཆུ་ཚོད་12་མར་ཕོག་མི་བཏང་ལྟར་ལྟར་དེ་ལྟར་དེ་རེད་མ་གཏོགས་དེ་རིང་སང་ང་ཚོ་འདི་འདྲ་མོ་བའི་སེ་དེ་འདྲ་ཡོད་མ་རེད། ཉི་མ་ཇ་ན་ཏྲ་ཏྲ་བཏང་ཡ་དེ་རེད་དེ་འདྲ་བཏང་སོང་། ད་ཉི་མའི་ཉིན་མཚན་ཆུ་ཚོད་12་ནས་དེ་ད་མཚན་ཆུ་ཚོད་12་པ་ཐེབས་ཆག་ཅིག་ཨེ་ནི་གཞི་ནས། ད་སྐུ་མདུན་མར་ཕེབས་ཆོག་གི་ཨེ་ནི་ཁོང་ཚོས་མི་ཡ་ལིལ་ནས་ནེ་རོས་ཨེ་ནི་གཞི་ནས་ཡར་བཏང་ནས་དར་བཏང་ཤག་དེ་གི་ལན་དེ་འབྱོར་ནས་ཨེ་ནི་དེ་འདྲའི་ཞུ་ཆོག་གི་ཆོག་མཆན་སྤྲད་རོགས་པ། ད་དེ་སྤྲད་ཚར་སོང་ན་ང་ཚོ་དེ་སྤྲད་ད་ནེ་རོ་དེའི་བར་དུ་དེ་ཆགས་འདུག་ཨང་། ཉི་མའི་ཆུ་ཚོད་12་ནས་མཚན་ཆུ་ཚོད་12་རེད། དེའི་ནང་ཁོ་ཚོ་མི་གེ་ཁོ་ར་ཅོག་ག་ཐག་ཆོད་ཡོད་མ་རེད་བ། གྲོས་ཚོགས་ཚོགས་དགོས་རེད་བ། གི་བྱས་ད་དེ་འདྲ་བྱས་ཀྱང་གི་རུ་བྱས་ད་དེ་འདྲ་ཕི་ཡོད་རེད། བྱས་ཨེ་ནི་ཁོང་ཚོ་གྲོས་ཚོགས་དེ་ཚོགས་ནས་ཐག་ཆོད་ནས་ང་ཚོ་ཡར་སླེབས། དེའི་བར་དུ་དེ་ཁོང་ཚོ་རྒྱ་གར་གཞུང་གི་ད་འབྲས་ལྗོངས་ཀ་ནོ་པུ་དུ་བ་ང་ཚོ་བོད་པའི་པ་སི་པོ་ཊི་ཡར་བསྡུས་འདུག་བ། རྒྱ་གར་གཞུང་ཕར་རྒྱ་མི་རྩིས་སྤྲད་བྱས། དེ་རྒྱང་གི་རི་ཡི་ཕྱི་ས་ད་པ་སེ་དེ་གི་དགོང་དག་དེ་ནས་པོ་ར་མར་བཀྲམ། རང་ཅག་མར་ལོག་བྱས་ཁོང་ཚོའི་དེ་དུས་ཡང་གོ་ར་ཆགས་མ་རེད་ཤེས། རྒྱང་གི་རི་ཕེབས་མ་ཐུབ་ཁོང་ཚོས་ང་ཚོ་བོད་པོ་ར་ཕར་རྩིས་སྤྲད་རེད་འདུག་རྒྱ་གར་གཞུང་གི་རྒྱ་མི་ལ་པ་སི་པོ་ཊི་བསྡུས་ཚར་འདུག་བ། དེ་ང་ཚོ་ཐེངས་ད་ང་ཚོ་དེ་ག་རེ་བཟོ་ད་རྒྱང་གི་རི་དེ་འདྲའི་ཞུས་ཆོག་སོང་། དེ་རྒྱང་གི་རི་མ་མ་ཚད་དེ་ཞག་པོ་གཉིས་ཞུ་དོན་བྱ་བ་བྱུང་རེད། ད་དེ་རྒྱང་གི་རི་སྙུང་གཞི་བཞེས་པ་རེད་ད་ཡང་། ཁོ་མོ་དང་པོ་དེ་སྙུང་གཞི་བཞེས་པ་རེད། དེ་ཛ་དྲག་སྙུང་གཞི་བཞེས་ནས་གསོལ་ཀྲུམ་བྱུང་བྱས། བཞེས་ནས་ཕར་བྱས་ཚུར་བྱས་ཡང་ཁང་སྒོ་བྱས་ན་ཁང་སྒོ་བྱས་ནས་ཕར་ས་སྤོ་ན་བྱས་དེ་བྱས་ཞག་གཉིས་ཞུ་དགོས་བྱུང་རེད། ཨེ་ནས་ང་ཚོ་ཡར་དེ་ཤོར་བྱས་ཏེ་ང་ཚོ་ད་གི་མཚན་སྐོར་ཡར་བཅར་ཡི་གེ་སྐུ་མདུན་བཅར་རྒྱ་གར་གཞུང་གི་ཆོག་མཆན་སྤྲད་དེ་ཡར་ཞུས་དེ་བྱས་ནས་ཨེ་ནས་ད་རེད། ཞག་གཅིག་ཕྱིན་ཚར་དེ་ཀྱང་གཅིག་ཕྱིན་ཚར་དེ་ཞུ་མ་དེ་སང་ཉིན་དེ་མ་ཆོད་དེ་ནས་ཆིབས་ཤོག་ཧྲག་བསྡུས་བསྐྱོན་པ་རེད། དམག་མི་པོ་ར་ཕར་ལོག་སྐུ་དྲག་དགོས་དགོས་མ་དགོས་པོ་ར་ལོག་ད་མ་རྒྱ་གར་ཕལ་ཆེར་30་ཙམ་ལས་ཡོད་མ་རེད། ད་དེ་ནས་བྱས་རྒྱ་གར་ཕེབས་རེད། རྒྱ་གར་ཕེབས་ནས་ཆིབས་ཤོག་ཧྲག་བསྡུས་རེད། དེ་ནས་དེ་སང་ཉིན་དེ་ཀྱང་སྐུ་མདུན་མི་གའི་ཆུ་གཏོང་གི་ཟེར་ཏེ་དམག་སྒར་ཨ་མ་དེ་ཕེབས་ནས་ད་དེ་ཕེབས་རེད། རྒྱ་གར་གཞུང་མི་གྲ་སྒྲིག་དཔེ་ཡག་འདུག་དམག་མི་ཚོ་ཧྲག་ཧྲག་རེད་འདུག་ཉིན་ལ་སྨན་བཅོས་དེ་འདྲ་མ་ད་དུག་ལོག་ཚོ་ཚ་ཚོ་སྨན་ཚོ་ཚ་དྲང་པའི་ཤུལ་བསམ་བློ་ཤེས་འདྲེན་ནི། ཞོག་དེ་ནས་དམག་མི་16་དེ་ནས་མ་16་དེ་ང་ཚོ་ད་དགུན་ཡར་ཕྱིན་རེད། ད་ང་ཚོ་ཆབ་ཆི་ཆབ་ཆི་འགྲོ་མ་ནི་ང་ཚོ་ཉེ་ག་སྐད་མི་འདུག་གང་ཁོ་ཚོ་འགན་ནི་བྱས་སོང་ང་། ཆུ་གཏོང་ག་ཞག་གཅིག་ཆུ་སྟོན་བྱས་སོང་། མ་ག་དེ། དེ་སང་ཉིན་དེ་འོ་དེ་གུར་གསུམ་མཆོད་རྟེན་ཟེར་ཆུ་དེ་ཆུ་རིན་བྱས་པ་རེད། དེ་སང་ཉིན་དེ་མི་གའི་སྣུམ་ལ་ཟེར་ཞིག་མ་རེད་ལྗང་ཟེར་ཞིག་ཐང་ལི་ཟེར་ཆུ་དེ་ཆུ་རིན་བྱས་པ་རེད། དེ་སང་ཉིན་དེ་མི་གའི་སྣུམ་ལ་ཟེར་ལ་ཅིག་འདུག་དེ། ལ་དེ་ཙེ་ང་ཚོ་ལྗང་ཟེར་དེ་ནས་མ། འབྲུག་ནས་མར་བཏང་རོགས་བྱས་ན་བསམ། དེ་དུས་ཨ་མདོ་ལེགས་བཤད་དེ་ཁོ་ནི་མ་འབྲུག་ལ་མར་དེ་ཞུ་འབྲུག་ག་དེ་ཚོང་རྒྱག་ག་ཕྱིན་འབྲུག་ལ་ས་མཚམས་ཕོ་བྲང་བརྒྱུད་འདུག་ག་ད་ང་ཚོ་འབྲུག་ནས་ནང་ཁ་བཅད་རོགས་བྱས་ན་རྒྱ་གར་གཞུང་གི་ཆ་རྐྱེན་སྤྲད་ཚར་ད་འབྲུག་ནས་མར་ཅིག་བཏང་རོགས་བྱས་ན་བསམ། འབྲུག་ལ་མར་བཏང་རོགས་བྱས་ཏེ་འབྲུག་ལ་བཏང་དུས་རྒྱལ་བ་རིན་པོ་ཆེ་སྐུ་པར་བརྒྱབ་བྲེ་གཉིས་ཡོད་རེད། སྐུ་པར་བརྒྱབ་ཚུར་ཤོག་ཕེབས་ན་ག་ཚད་ག་ཚད་ག་ཚད་པར་རྒྱོབ་ཞབས་དེ་ག་ཡོད་རེད། པར་བཅད་ཡོད་བྲེ་གཉིས་ཡོད་རེད། ང་ཚོ་ནང་ལ་ལི་བ་ཁོ་ཨ་མདོ་ལེགས་བཤད་ཡིན་ནས་ཆུ་གཏོང་གི་ཟེར་ཏེ་ཉན་ཕྱིན། འབྲུག་ལ་འགྲོ་དུས་གོ་བ་ཡ་རེ་འབྲུག་པས། བྱས་ནས་ང་ཚོ་ནང་ལ་ཟེར་ཏེ་སླེབས་ཚར་དུས་སྐུ་མདུན་ཕེབས་རྒྱུ་རེད། ང་ཚོ་དེར་སླེབས་དུས་ཨ་མདོ་ལེགས་བཤད་ཡར་ཡོང་དུས་ག་ཅི་སོང་ཟེར། ཁ་ཁ་དུས་ད་འབྲུག་ནང་ཁ་ཡར་ཤར་སྐུ་པར་པོ་ར་འཕྲོག་ཟེར་འདུག་ཅ་ལག་པོ་ར་འཕྲོག་བཞག་ཁོ་ཚོས་པར་ཆས་གཡུག་འདུག་འབྲུག་པས་འབྲུག་བཀྲ་ཤིས་ཁང་སི་སི་ནས་འཕྲོག་དགོས་ཟེར། ཉི་མའི་གུང་བལྟས་ནས། ཁམ་བུའི་མེ་ཏོག་ཁྲག་ཆེ་རིགས་འཐུང་འདུག་མཚན་གུང་བལྟས་ནས་གློག་འཐུང་འདུག་དེ་འདྲའི་ལག་དེ་བཙིར་ནས་ང་ཚོ་བལྟས་ནས་འདི་འདྲ་འཐུང་འདུག་དེ་ཁོ་ཚོ་ཡང་ཁོ་ལ་འུ་ཐུག་ཐུག་ར་བྱས་ད་རང་ཞིག་དེ་གཞི་ནས་འབྲུག་ནང་ཁ་མེད་ཡ་རུ་བ། གྲུ་དེ་སྣ་ཁ་གཡས་པའི་ང་ཚོ་རྒྱ་གར་མུས་པུ་རི་དང་མེ་ཏོག་དེ་ཚོ་ཕུད་དགོས་མ་རེད་མ། སྔགས་པ་ལས་རྒྱ་གར་ཕུད་དགོས་རེད། ད་དེ་མ་གཡས་རེད་བ། ཨེ་ནི་གཞི་ནས་ཡང་ས་ནས་ཕར་ཅིག་ཨེ་གཞི་ནས་ཕར་དེ་ཡང་གྲོང་གསེབ་ཅིག་ཏུ་བསྡད་ཤིག་དེའི་སྟེང་དེ་མེ་ཏོག་བར་ཕུད་དགོས། ད་དེ་ནས་ཡང་ད་ང་ཚོ་སྐུ་མདུན་དེ་འདྲ་བྱས་རུང་ཕུ་རི་གང་རྒྱ་གར་བཞུགས་པ་དང་། རྒྱ་གར་ཁོ་རང་འགན་རྒྱ་གར་གནས་ཚར་རེད། ད་ང་ཚོའི་དེར་གཡས་གཡོན་གང་ག་དུག་སྦྲུལ་བསྡམས་ཚར་རེད། ང་ཚོ་ཁ་ལག་ཟ་དུས་རྒྱ་གར་མེད་པོ་ཁྱོན་བཏང་དགོས་མ་རེད། མིག་དུག་རྒྱག་གི་རེད་ཟེར། མི་ཡི་མིག་དུག་དུག་བླུག་གི་རེད། ཧིན་ཆི་ཀུ་ཅི་ཡིན་ན་ཡང་དུག་དེ་ཁོ་ཚོ་བླུགས་ན་ཁ་ལག་དེ་གཉེར་ཁོ་རང་ཚོ་ཟ་བཅུག་འདུག་ག་ཁ་གང་ཨེ་ཕྱིན་ནས་ང་ཚོ་སྤྲད་ཀྱི་རེད་ཞེས། རྒྱ་གར་གཞུང་དེ་འདྲའི་ལྟ་རྟོག་བྱེད་མཁན་ཡོད་རེད། ཁ་ལག་ཟ་དུས་ད་དེ་མེད་ཅན་ཐམས་ཅད་མིག་བལྟས་ན་མིག་དུག་ཡོད་ས། མིག་འདུག་བལྟས་ན་མིག་དུག་དེ་ཚོ་ང་ཚོས་ཁ་ལག་ཟ་ད་སྐྱབས་མགོན་རིན་པོ་ཆེ་ང་ཚོས་ཁ་ལག་ཟ་ས་མིག་ཁོ་ལྟ་བཅུག་མ་རེད་ཁོ་ཚོ། ད་མེན་པོ་ཡང་ཆོས་ལ་བཙན་པོ་དད་པོ་ཞུ་དོ། མཚན་མཚན་གང་སྐོར་རྒྱག་འདུག་སྐྱབས་མགོན་རིན་པོ་ཆེ་འདུག་དེ་ཞུ་ནས་མཚན་མཚན་གང་སྐོར་རྒྱག་འདུག་ད་དེ་དུས་ནས་དགེ་བ་ལྟ་མཁན་མང་པོ་འདུག་འབྲས་སྤྲད་མཁན་འདུག་རྒུན་འབྲུམ་སྤྲད་མཁན་འདུག་འདྲ་མ་འདྲ་སྤྲད་མཁན་འདུག་ཕན་ནུས་གང་བང་བཅས་རེད། ད་གནས་མཁན་ཡོད་ནི་རང་འདུག་ད་དེ་ནས་ཞུ་ནས་མེ་ཏོག་ཕེབས་རེད། མེ་ཏོག་ཕེབས་ནས། དམག་སྒར་རང་དེ་འདྲ་ཞུས་རེད་མ་གཏོགས་དགོན་པ་ཞུ་འདི་བྱ་བཅུག་མ། རྒྱ་གར་གཞུང་འགན་ཁྱོན་ལེན་དགོས་མ་ཞེས་རྟ་དབང་དགོན་པ་དེ་ཡང་ང་ཚོ་དེ་འགྲོ་ག་དཔེ་ཡག་པོ་འདུག་དེ་དགོན་པ་དེ་དམག་སྒར་ཨ་མ་ཁོ་ར་ཞུ་རེད། དེ་ཉི་མའི་གུང་ཕ་གི་རྟ་དབང་དགོན་པ་རྟ་དབང་ཧབ་ཏེ་ཅིག་བཞུགས་ཤག་གནང་སྟེ་སྐྱབས་མགོན་རིན་པོ་ཆེ་བཀའ་དབང་གནང་སོང་ཨ། རྟ་དབང་དགོན་པ་བཀའ་དབང་གནང་། ཨ་ནི་དགོན་པ་རང་ལ་བཀའ་དབང་གནང་། དེ་ནས་ཨ་ནི་དགོན་པ་དེ་དེ་བཀའ་དབང་གནང་། བཀའ་དབང་གནང་ཡང་དགོང་དག་ཚུར་དམག་སྒར་ཚུར་ཕེབས། ཡང་ས་ཡིན་ཕར་ཕེབས། དེ་དེ་འདྲ་རྐྱང་རེད། དགོན་པ་དེར་བཞུགས་ཤིག་རེད་ང་། དེ་ཧབ་ཏེ་ཅིག་ནས་ཨེ་ཤི་ནས་ཡང་མ་རྒྱ་དེ་མ་ཕེབས་པ་དེ་དེ་ཅན་མི་འདི་མ་བྱས་ཨེ་ནི་ཨེ་ནི་མེད། དེ་ནས་བྱས་ཨེ་མི་གེ་འཇང་སི་སི་ནང་གི་ཏུ་ཨོ་དེ་ཇག་ཅིག་ཕེབས་ཅིག་ཞུས། དེ་ནས་མ་མེ་ཏོག་ནས་འཇང་ནས་དེ་སྐྱོད་རེད་ཡ། ཤ་སེ་ལི་སེང་དེ་སྐྱོང་རེད། ཤ་སེ་ལི་སྐྱོད་སྐྱོད་དེ་བཞིན་འདིར་ཕེབས་འདུག་འཇང་ནས་གསར་བྱེད་ལ། ཤ་སེ་ལི་སྐྱོད་ནས་དེ་རེད། སེང་གེ་རྫོང་ཟེར་དེ་ཕེབས་འདུག་སྔོན་མ་བོད་ཀྱི་རེད་ས། སེང་གེ་རྫོང་ཟེར་འདུག་རྫོང་ཞིག་འདུག་དེར་ཞག་གཅིག་བཞུགས་ནས་བཅགས། དེ་ནས་མ་ཅན་འཇང་མེད་ཟེར་མི་གེ་བཞག་མི་གེ། ས་དེ་མིན་འཇང་ཟེར་འདུག་སྐུ་མདུན་བཞུགས་ས་བཅག་དེ་དེ་ཟེར་འདུག་རི་གུང་རི་གུང་ཟེར་འདུག་བློ་ཁ་ལོ་རེད། བློ་བུ་ལུང་པར་བཅར་བྱས་བསྡད་འདུག་འདས་ཆེན་བློ་ཅན་འདས་ཆེན་འབུམ་ལ་འགྲོ་ཟེར་བློ་དེ་དེ་ས་ཡི་འབུམ་ལ་ལི་འོ་དེ་དགོང་དག་དེ་རི་གུང་ཟེར་དེ་རྒྱ་གར་གཞུང་ཕེབས་རེ་ཞུས་ཤག་ཞུས་ཙང་རི་གུང་ཟེར་དེ་ནང་ཁུལ་དེ་པུ་ར་དེ་རེད་འདུག་ག་ཟེར་བ་རེད། སློབ་དཔོན་ཁང་པ་བཅས་འོ་ལ་མ་ཡེ་འཕགས་པ་གང་ལ་མི་དད་ཟེར། ཨེ་སྤྱི་བོ་ཤ་ན་ཁ་ཐུག་མ་བཏང་ཟེར། ཁ་ལག་བཙོས་སུ་ཙ་ལི་ཅིག་ལྕགས་ཀ་གསུམ་ཅིག་དེ་ག་ཁ་ལག་བཙོས་དེ་འདྲ་བར་ཨེ་སྒོ་ཆུང་ཆུང་ཁུ་ཁུ་ཅན་འདྲ་དེ་འདྲ་ན་སྐུ་མདུན་ལྟར་དུ་བཞུགས་ཐུབ་ཡོད་མ་རེད། བཙོག་པོ་ས་ཆ་བཙོག་པོ་ཞེ་པོ་རེད་འདུག་ཨེ་རྒྱ་གར་གཞུང་མང་དེ་ཕྱི་མིག་ཅིག་ཆུ་སྤང་དེ་རེད། དེའི་སྒང་དེ་རེད། ཨེ་ནི་འོ་སྨྱུག་ལྕགས་དེ་ཨེ་དེའི་སྒང་དེ་སྨྱུག་ལས་བཀོད་བྱས་ཨེ་དེའི་སྒང་དེ་དེའི་སྒང་དེ་སྐུ་མདུན་མི་གི་རི་ཤུ་ཅིག་ན་རེ་ཞུ། དེ་སང་ཉིན་དེ་ཨེ་ནི་དེར་ཕེབས་སོང་ཨ། ཨེ་ནི་འབུམ་ལ་ཟེར་དེ་སྐད་གྲགས་ཆེན་པོ་ཞིག་འདུག་ང་ཚོ་ལ་ཁོང་ཚོས་ཞེད་སྣང་ཞེ་དྲག་བསྐུལ་འདུག་སྟག་ཡོད་རེད། གཟིག་ཡོད་རེད། ཤིག་རེད། ནག་རེད། ཟིག་ཟིག་འདུག་དེ་ང་ཚོ་ཉན་ཉན་དུས་སྐུ་མདུན་ལ་ག་ཞིག་སྟག་མི་འདུག་གཟིག་མི་འདུག་ག་གེ་མི་འདུག་ཁོང་ཚོས་ང་ཚོ་མེན་པའི་རྒྱ་གར་སྐྱག་རྫུན་བཤད་ནས་ང་ཚོ་ཞེད་སྣང་ཞེ་པོ་བསྐུལ། སྟག་མི་འདུག་གཟིག་མི་འདུག་ག་གེ་མི་འདུག་དེ་ནས་ཨེ་འབུམ་ལ་སླེབས་སོང་། འབུམ་ལ་སླེབས་དེ་ཡང་སྐུ་མདུན་དམག་སྒར་དེ་འབུམ་ལ་དེ་མི་ཁང་པ་གྲུ་བཞི་བརྒྱབ་ཤག་འོ་དཀྱིལ་དེ་མཆོད་ཕུལ་སུ་མཆོད་པ་སུ་སྐལ་བཟང་ཆུ་བོ་པ་ཅེ་དམག་སྒར་དེ་དམག་སྒར་རང་བཞུགས་སོང་། ཨེ་དེ་ཧབ་ཏེ་ཅིག་ཡང་འབུམ་ལ་ཧབ་ཏེ་ཅིག་བཞུགས་ཤག་གནང་དགོས་བྱུང་རེད། གང་ཟེར་ནས་ཨེ་ནི་དེ་ནི་ནང་ག་ཡོད་མ་རེད། དེ་ནས་མ་རྒྱ་དེ་འགྲོ་སོང་། ཨེ་ནི་གནམ་གྲུ་ཞེ་དྲག་སླེབས་འདུག་གནམ་གྲུ་དོ་པོ་མང་པོ་གཡུག་འདུག་དོ་པོ་ནི་དོ་པོ་གཡུག་འདུག་འོ་ད་དོ་པོ་གཡུག་བྱས་ཨེ་དེ་བོད་པ་དེ་འདྲ་ཏེ་ཏེ་འོ་ད་ཚོང་ཁང་དེ་འདྲ་འདུག་ཕོར་བཙོང་མཁན་དེ་འདྲ་ད་ཀྲུ་རྒྱག་མཁན་ར་དེ་འདྲ་ཐ་མག་བཙོང་མཁན་དེ་འདྲ་མང་པོ་འདུག་ད་ཁྱོད་ཚོ་ཁོ་ཚོ་ང་ཚོ་ད་བོད་པ་ཚོ་སོང་ང་ཚོ་ཁོ་ཚོ་ཁྱོད་ཚོ་ག་འདྲ་སླེབས་སོང་ཟེར། ང་ཚོ་རྩིས་མ་ཉི་མ་ནི་བོད་མ་ཤོར་གོང་ནས་ཉེ་རོ་ས་ཞིག་གཙང་ཉེ་རོ་ས་ཞིག་ཆུ་ཁྱེར་རེད། ཨེ་ནུ་གུ་པུ་ར་ཆུ་ཁྱེར་ཁོ་ཚོ་ཆོས་ཐོག་ཡོང་ཨེ་འདི་བ་ཡོང་བྱས་ཨེ་འདི་བ་གཞིས་ཆགས་བསྡད་མཁན་དེ་རེད། བོད་པ་དེ་འདྲ་ཞེ་དྲག་འདུག་ཐ་མག་ཡང་ཁེ་པོ་འདུག་ཨེ་དེ་དེ། ད་དེ་དེ་ནི་ལྷགས་པ་ཚ་པོ་ཞེ་པོ་འདུག་ལྕགས་ཤོག་གང་གང་ཝང་ཅང་འོག་ད་ཤུགས་ད་གོ་མི་ལྷགས་པས། དེ་འདྲ་ཅིག་ཧབ་ཏེ་གཅིག་ཙམ་དེ་གཞི་ནས་རྒྱ་གར་གཞུང་གི་ནང་ཁ་ཟུག་པ་མིན་ན་རྒྱ་གུ་སོན་ད་ཛ་དྲག་ནང་ཁ་སོ་ཉིན་གཅིག་དེ་ལས་ཊག་ཊར་དེ་ཐོན་སོང་། ཊག་ཊར་དམར་པོ་དེ། ཊག་ཊར་དམར་ཆུང་དེ་ཐོན་སོང་། ད་དེ་སང་ཉིན་དེ་ཇིབ་སླེབས་འདུག་དམག་མིའི་ཇིབ་སླེབས་སོང་། དམག་མིའི་ཇིབ་སླེབས་ནས་དེ་ནས་མ་དེ་འདྲ་ཞུ་ཐུབ་ད་ང་ཚོ་ད་ཡང་དེ་ནས་དེ་རེད། ད་ཡང་ང་ཚོ་ད་མར་འགྲོ་ཡ་ཡོད་མ་རེད་པ། སྐུ་མདུན་ཕེབས་འགྲོ་དེ་འདྲ་ཞུ་ང་ཚོ་ནི་ཡང་ཕར་བོད་ལོག་ཡ་རེད་ཡང་། ད་སྐུ་མདུན་སང་ཉིན་མ་ང་ཚོ་ད་རིང་ཕར་ལོག་ཡ་དེ་འདྲ་ཅིག་ད་ལོག་ཡ་དུས་ཚོད་ད་ཐག་ཆོད་དེ་ཅུམ་ཅིག་དེ་སོང་སྐུ་མདུན་ད་རིང་ད་ང་ཚོ་ཕར་ལོག་མཁན་དེ་གའི་བཀའ་སློབ་གནང་མཇལ་གནང་དུས་ཟེར། ད་སྐུ་མདུན་མར་བཞུགས་འོ་དེ་ཨ་ནི་མར་ཚོམས་ཆེན་སོ་ར་ཆུང་ཆུང་ཞིག་མ་ག་ད་ག་དེ་ནས་དེ་བཞུགས་ཀིར་མ་ཞེ་ཆེན་བུ་ཚོ་ཅིག་རྩ་བཞག་མ་གཏོགས་ག་གེ་མིན་ཏེ་ང་ཚོ་མི་གང་ག་བང་སྒྲིག་བྱས་ཅིག་བྱས། སྐུ་མདུན་ང་ཚོ་བཀའ་སློབ་གནང་འདུག་རེ་རེ་བྱས་བཀའ་འདྲི་གནང་འདུག་མིའི་དྲིས་གནང་འདུག་ནུ་གི་འདྲ་སུའི་གཟིམ་ཤག་སུའི་གཡོག་ཡིན་པ་ག་འདྲ་བགྱིས་པ་ཟེར་དེ་འདྲ་བཀའ་འདྲི་འདྲ་ང་ཚོ་འདི་འདྲ་འདི་འདྲ་འདི་འདྲ། ད་ཁྱོད་ཚོ་ག་པར་རྒྱུགས་ཟེར་འདུག་ག་པར་རྒྱུགས་ཟེར་ཏེ་ང་ཚོ་འདི་འདྲ་ག་པར་སླེབས་སླེབས་ས་ལྷ་ས་སླེབས་ལྷ་ས་མིན་ལོག་རྒྱུགས་པ་རྒྱུགས་སོང་ཟེར། བྱས་དེ་འདྲ་ད་ཁྱོད་རྒྱུགས་ཟེར་འདུག་སོང་རྒྱུགས་ཟེར། ད་ང་ཁྱོད་ཚོ་སྤྲད་ག་གེ་མེད་ད་གསུངས་ཏེ་སྐུ་མདུན་གྱིས་ངའི་གཉེན་པོ་ར་སྤྲད་སྤྲད་ཅི་ཡོད་ར་སྤྲད་ཡོད་རེད་ཟེར་སྤྲད་ང་ག་གེ་ཡོད་མ་རེད། ང་སྤྲད་སྤྲད་ཡོད་དེ་ནི་མ་མ་ནས་ཁོ་ཚོ་ཕར་ལོག་གི་འདི་གི་སྤྲད་ཚར་ཡོད་ཕེབས་རོགས་སྐྱེས་མ་དེ་གི་ཕར་ལོག་ཁོ་ཚོ་ད་ཁྱོད་ཚོ་ང་ག་གེ་སྤྲད་མེད་ཟེར་ཡ་ད་ཁྱོད་ཚུར་ཤོག་ཟེར་ངས་དང་པོ་དེ་སྐུ་མདུན་ཚུར་འཇུས་ན་ཕྱི་ནས་ཕྱག་གི་འདུག་ཨུ་ཐུག་ན་ཨུ་ཐུག་རེད་ན་ང་ཚོ་ལ། ད་རྩ་ཆོས་ཤིག་དེ་ར་ད་སྐུ་མདུན་ཨུ་ཐུག་ཅིག་ར་ཕྱག་གཉིས་ཕྱག་དེ་ནས་ད་དེ་ཡ་ད་ཁྱོད་ཚོ་གོ་བ་གོ་རེད། ད་ང་ཚོ་ག་ཡོད་རེད་ཕར་ཁྱེར་ཏེ་སྦྱིན་བདག་སོ་སོའི་སྦྱིན་བདག་གི་གཉེན་པོ་གང་ཤུགས་ཏོག་རེད། འདི་ལག་པ་སྤྲོད་ཡོད་མ་རེད། ད་གོ་བ་ཕྱིན་ལྷ་ས་ཕྱིན་གཟིམ་ཤག་ཕྱིན་ནས་གོ་ནས་ཤོག་གུ་ནང་བྲིས་ནས་ག་ར་གར་གོ་ནས་གནས་བྱས་གཉེན་པོ་གང་ཤུགས་ཏོག་རེད་མ་གཏོགས་ཅིག་ང་ཚོ་ལག་པ་ད་ལྟ་ཅ་ཤོག་གུ་གང་བྲིས་ནས་འདི་འདྲ་འདི་འདྲ་གནས་ཟེར་ང་ཚོ་ཕར་ལོག་ཡ་རེད་ད། ད་ང་ཚོ་ཕར་ལོག་རོགས་ད་དེ་གི་པོ་ར་ཕར་དེ་ཡང་སྔོན་མ་ཡོང་སའི་ནང་ཁ་ཁོ་ར་ཡང་ཕར་དེ་ཕར་ལོག་ཆ་ཆ་མོན་དེ་ལས་མོན་ཏང་ལས་སོང་ཏང་ནས་ཡར་ཕྱིན་ད་ཕལ་ཆེར་ཕར་བོད་ཕར་ར་དེ་ཨ་ནི་ཏུ་ཏུ་ཏུ་ཅེ་ཞུ་ག་ཡི་བ་ཡ་ཆུ་གཏོང་སའི་ས་མཚམས་ཨ་མ་ཁོ་རེ་བ་ལས་སོང་ས་མཚམས་སེང་ལིང་དེ་ཁོང་ང་ཚོ་དེ་ལས་སོང་། ད་ནི་གཅིག་ཡོང་གི་འདུག་བོད་ནས་ཚུར་དཀོན་མཆོག་གསུམ་ཉིན་མཚན་སུ་མི་འདུག་མི་མང་གཅིག་ཡོང་འདུག་གྲྭ་པ་ཡོང་འདུག་མི་མང་ཡོང་འདུག་ཡང་ཚུར་ཕྱི་ལྟ་ཡོང་གི་རེད། ད་ང་ཚོ་ཕར་འགྲོ་ཡ་ཁྱོན་མི་འདུག་དེ། ཕར་འགྲོ་ཡ་དང་ཕར་འགྲོ་ཡ་ཁྱོན་ཡོང་ད་ང་ཚོ་ད་རྟ་དྲེལ་གང་གི་རི་ལ་ཡར་འགྱོ་ང་ཚོ་ནང་ཁ་ཅིག་གང་དེ་ཨེ་ནི་བྱ་ཡུལ་འགྱོ་ཨེ་མི་པུ་ར་སྨྱོན་པོ་ཆགས་ད། སྨྱོན་པོ་གར་ཆགས་ཟེར་ན་ད་ཕར་འགྲོ་ཐུབ་པ་མ་རེད་ཡར་འགྲོ་ཐུབ་པ་མ་རེད། ད་ང་ཚོ་ཨ་ནི་གྲྭ་པ་ནས་ཐ་མག་འཐེན་གྲྭ་པའི་ཐ་མག་མང་པོ་འཐེན་ད་མི་ཐ་མག་དང་པོ་འབུམ་ལ་ཐ་མག་མང་པོ་ཡོད་དེ་ལ་ཕར་བོད་ལ་འཐེན་ཐ་མག་རེད། ཐ་མག་ཕར་གང་ཐ་མག་གང་ནང་ཁ་དེ་འཐེན་ཤག་ད་ཅིག་འཐེན་ཤག་ཉིན་གཉིས་ཙམ་ཐ་མག་ཁོ་འཐེན་ཤག་འཐེན། ཨ་ནི་བོད་ནས་མི་ནི་ཉིན་མཚན་མི་འདུག་ང་ཚོ་རྟ་དྲེལ་གང་རེད་ཅེ་ད་ང་ཚོ་དེ་སུ་སྒུག་བསྡད་ཟེར་ན། ཨ་འབྲུག་སྦྱིན་བདག་སྒུག་ཡོད་རེད། ང་ཚོའི་ཨ་འདི་ཆུ་བཞི་སྒང་དྲུག་གི་དེབ་ཆུང་འབྲི་ཆང་བཏང་པའི་ང་ཚོའི་སྦྱིན་བདག་ཚོ་སྒུག་བསྡད་ཁོང་ཚོ་ནང་ཁ་དེ་ནས་ཡོང་ས་དེ་སྒུག་དགོས་རེད། ད་ཁོང་ཚོ་ནི་ཡོང་ཡ་ཁྱོན་མི་འདུག་བ། ད་ང་ཚོ་དེ་ཉིན་མོ་20་ཙམ་དེ་སྒུག་ཡིན་དེ་ཡོང་ཡ་མི་འདུག་དེ་ང་ཚོ་ཟབ་ཆ་པོ་ར་རྫོགས་ཡང་དེ་ནས་ཡང་མར་ཡོང་ཡང་མོན་ཏང་ཕྱིན་ཡང་ང་ཏང་དགོན་པ་ནས་མི་གཉིས་ཀྱིས་ཕྱིན། བྲེལ་བསྟུན་ཕྱིན་ཕི་ནས་ཏང་དགོན་པ་ནས་ཡང་ང་ཚོ་ཟབ་ཆ་ཆ་ཚང་བྲེལ་ཕི་ནས་ཏང་དགོན་པ་མངགས་ནས་ད་ང་ཚོ་སྦྱིན་བདག་ཁྱོན་སླེབས་མ་སོང་ཡིན་ནའི་མ་ད་དམག་སྒོའི་ནང་ནས་ཞུགས་ལོ་དམག་སྒོ་ཟེར་དུས་ཞེ་པོ་སླེབས་དགོས་ད་དེ་ནང་ནས་སླེབས་སོང་ད་ཁྱོད་རང་ཚོ་ཕི་ནས་སླེབས་མོན་ཏང་སླེབས་སོང་ང་ཚོ་སླེབས་སོང་ཡར་ནས་བྱེད་རོགས་ཞེས་ང་ཚོ་ཡི་བ་ཆུ་གཏོང་གི་ཡི་བ་བསྡད་ཡོད་ཟེར། ཏག་ཏག་རེད། ཉི་མ་20་ཙམ་འགྲོ་དུས་གཞི་ནས་ཁོང་ཚོ་དམག་སྒོའི་ནང་སླེབས་ཀྱང་མོན་ཏང་སླེབས་འདུག་བ། ང་ཚོ་མི་ནི་ཡང་ཏང་ནི་མི་གཅིག་སླེབས་སོང་། ཁོང་ཚོ་མི་ག་སླེབས་སོང་ཟེར། ང་ཚོ་ཡང་བྲེལ་ཏག་ཏུ་ཞུ་ག་ཤོག་ང་དང་དྲག་པོ་བྱོས། ལོ་བསམ་ཤོག་ཨ་ཡིན་ཉིན་མཚན་མེད་ཏང་ཉི་མ་དེ་ནས་ཕར་ཉི་མ་ལྔ་ཙམ་འགྲོ་ང་ཚོ་ཉིན་གཅིག་དང་མཚན་གཅིག་ཏང་འབྱོར་ཆོག་ག་ཅེ། ཏང་སླེབས་དུས་ང་ཚོ་བྲེལ་ཁྲིད་ཡ་མི་འདུག་བྲེལ་པོ་ར་ཆད་སོང་། སྦྱིན་བདག་ཁོར་ཐུག་ཟེར་ཐུག་བྲེལ་ཁྲིད་ཡ་མི་འདུག་བྲེལ་གཡུག་བཞག་ཁོ་རང་ཚོ་ཞུ་བ་ཡོང་བའི་ཁྲིད། མི་ག་དུ་ཏང་སླེབས་དུས་སྦྱིན་བདག་སྔོན་མ་དྲག་པོ་རེད་དེ་དེ་གང་རྒྱ་ཆེ་རེད། རྒྱ་འུ་ར་ཆགས་བསྡད་བཞག་རྒྱ་དང་དུ་ཚོད་མང་རྒྱ་འུ་ར་ཆགས། དམག་མིའི་དམག་ཆས་རེ་གོན་བྱས་བསྡད་བཞག་ཆིབས་སེར་པོ་ཞིག་གོན། ཨ་ནི་ཨ་འབྲུག་སྦྱིན་བདག་ཨ་ནི་ན་བཟའ་ནི་རྩེ་མོའི་ཁོང་སྟོབས་ཚང་ཆགས་བསྡད་བཞག་མི་ག་སླེབས་སོང་། དེ་ནས་ང་ཚོ་ད་སྦྱིན་བདག་དང་ང་ཚོ་འདུག་འདུག་བྱས་བྱས་ད་གཞུག་གུ་ཨ་ནི་ཕར་བྱས་ཚུར་བྱས། སྐུ་མདུན་དེ་ནས་ཏང་ནས་མར་ཕེབས་ཚར་སོང་། དེ་ནས་ཡང་ཕྱིན་ཀྱང་སྦྱིན་བདག་ཐུབ་དང་ཡང་ཕྱིན་ནས་མར་མར་སྔོན་མ་ཡོང་ས་ག་ཏག་ཏག་མར་ཅེ་སང་ཉིན་དྲག་དྲག་ལེགས་རེད་ཅེག་ཅིག་རེད། ད་ནད་དྲག་ཡོད་ན་ཡང་ཡ་བསྐུལ་བཅུག་ས་བཏང་དུས་སུ་ད། ཞོགས་ཀས་ཌོག་ཊར་མི་སླེབས་སྔ་ས་ས་ནས་མ་ཅིག་ཅིག་ཌོག་ཊར་པ་ཁྲི་སེ་ཁ་དུམ་གི་སྨྱུག་མ་དེ་ཐམ་གི་ཐམ་གི་ཅིག་ཌོག་ཊར་དེ་སྤྲད་པ་གྱོ་ཤ་ཤ་དེ་དུས་དེ་ན་བྱས། དེ་ལོ་དེ་སྨྱུག་མ་དེ་ཅིག་ཌོག་ཊར་ཁོ་དེ་སླེབས་དེ་སླེབས་ས། ཁོའི་ནང་ས་མིག་ནང་དེ་བི་ཇི་ལི་ཁ་ཡར་གཏོང་ཁའི་ནང་དེ་ཅིག་ཅིག་ཅེག་ར་བྱས། དེ་ང་འགྲོ་ཡོང་ཁུལ་ཐོ་ཐེབས་ད་ང་ནད་པ་དེ་སྡུག་ཅག་ཞུ་ཡོད་ཟེར་རོ། དེ་ཁ་ཁ་མཚམས་མཚམས་རིག་ཅག་ཁ་བྲལ་ཡོང་བ་འགྲོ། ད་སྨྱུག་མ་དེ་མ་སླེབས་ཅེ་མ་མ་མ་ཅིག་ཀུ་ཤུ་ཅོ་ཨེ་སྨྱུག་མ་དེ་འཇུ་གི་ཅིག་མ་ཅིག་དེ་ཨེ་འགྲོ་ཡ་ཐོ་ཐེབས་ཚར་བ། ཡང་མུ་མཐུད་པ་རིག་གོ་ད། ད་དེ་རིག་ནི་ང་འགྲོ་ཡ་ཡོད་མ་རེད་བ། དེ་ནི་དེ་མ་རེད་མུ་མཐུད་ནི་ང་ཚོས་ཁོང་ཚོ་རོགས་པ་དགོས་དེ་ད་ང་མ་འདི་ཅག་ར་འགྲོ་ཡ་ད་ཨེ་ནི་ཀམ་པ་ལི་བཞི་ད། གོས་ཐུང་གཅིག་དངུལ་དངུལ་སང་སྒོར་མོ་50་ཐམ་པ་རྒྱ་གར་གཞུང་སྤོར་བྱས་དེ་ཁོང་ཚོ་གནད་འགག་བྱུང་སོང་། ད་དེ་ནས་ཨིན་དེ་ས་ཡིན་དེ་ནམ་སང་ག་རེ་རང་ནི་མི་གེ་མ་དེ་སྤོར་ར་ད་གི་ལོ་བ་ཆ་སོང་ཨིན་རི་ཊི་སི་ཅིག་སྐྱེལ་སོང་ཨ། རི་ཊི་སི་ནང་ལ་སྐྱེལ་དོ་ག་ནམ་སང་ཨིན་དེ་སྐྱེལ་སོང་། ང་རི་ལི་གང་ཡི་གེ་ཉེས་སོང་རི་དུག་དེ་རེད་དུ་པ་སིན་ཆོག་སོང་། སྣུམ་འཁོར་ར་གི་འཛམ་བུ་ཉེས་སོང་ཡ་ཚུ་དེ་ཏག་ཏག་ཏག་ཆུ་ཡ་དུ་རི་ལི་ན་ཚུ་རི་བཤད་དུ། ཡི་གེ་ན་ཉེས་སོང་ཡི་གེ་ན་ཉེས་ནས་ཨེ་ནི། ཡང་ཤི་ལི་གུ་རི་བུ་དུ་ཉིན་ག་ཚང་སྐོར་ཤོད་ཁ་གྲག་ཡ་མི་འདུག་ཤི་ལི་གུ་རི་ཟེར་མཁན་དེ་ལི་དེ་ཉིན་གསུམ་འགྲོ་གི་ན་བཞི་འགྲོ་གི་ན་དེ་ལི་གི་ཟེར། ཤི་ལི་གུ་རི་ལི་དེ་ང་རི་ལི་པེ་ཏའི་གང་སྟོན་ཤེས་ཤོག་ཤོག་གི། རི་ལི་ན་ང་ཁྱོན་ཤི་ཡ་ཡོད་མ་རེད། རི་ལི་པེ་ཏ་དེ་གང་སྟོན། ཁོ་ཚོ་མིང་སུ་ཅིག་མིན་ང་མི་དོ་བོ་ར་དེ་འདྲ་གང་སྟོན་ཤེས་ཤེས་དེ། བལྟས་སོང་། ཨེ་དྲན་པོ་སོས། དྲན་པོ་སོས་དེ་ཤི་ལི་གུ་རི་ཇ་བཙོང་མཁན་འདུག་ཇ་ག་རུང་ཇ་ག་རུང་། ང་ཚོ་བོད་པེ་ཤག་དྲུག་འདུག་ཞོ་པེ། དེ་ལ་ཇ་གི་ལ་སི་གང་འདུག་ཇ་གི་ལ་སི་གང་འདུག་ཨེ་དེ་དེ། དེ་འདྲ་ཅིག་ཁོང་ཚོ་སླེབས་ཟིན་ཚོ། ཁོ་ནང་དེ་བཞིན་དཔོན་ཆེན་པོའི་ནང་བཞག་ནང་བཞག་ནང་བཞག་ང་ནང་དེ་ཁོང་ཚོས་ང་ཁ་ལག་རེ་སྐྱེལ་རེ་ཁྱེར་ཅིག་སླེབས་ཡང་ནམ་སང་ག་རི་སླེབས་ག་རི་ནང་ཡང་ཆིབས་རེད། ད་དེ་ནས་སྒང་ཏོག་ཕྱིན། དེ་ནས་མ་སྒང་ཏོག་བརྒྱུད་དུ་མ་ང་པོ་ཊ་ཤི་ལི་གུ་རི་དང་སྒང་ཏོག་ཤི་ལི་གུ་རི་ནས་སྒང་ཏོག་རིན་སྤུངས་ཏྲི་སྟ་སེ་དེ་ནས་པོ་ཊ་སྒང་ཏོག་སླེབས་དུས་པོ་ཊ་ཤི་ཡ་འདུག་སྒང་ཏོག་ཡི་ག་ཡང་ལྕགས་ཁང་ཁུ་རྡོ་ཁང་ར་ཅིག་ན་རེབ་ཏེ་སུ་རྡོ་ཁང་ར་ཅིག་ལ། དེ་ནང་སླེབས་དུས་ཨོ་སི་འདུག་ཁ་བྲལ་འདུག་ཡང་སྡོད་མི་འདུག་ནམ་ཞག་དགུན་ལྟོ་ཁྱོན་ཟ་ཐུབ་མེད། ཡར་སྡོད་མི་ཡར་ག་གང་དེ་ཚ་བ་ཁོབ་ཀྱང་ང་ཚོའི་མི་རེད་ཚུན་ཚོད་ལ་ཟིན་དེ་ཁོབ་ཀྱོག་མོ་མོ་ཡག་པོ་ཞུ་དེ་འདྲ་འདུག་ཟ་ཁང་དེ་འདྲ་བོད་བོད་རེད། ཟ་ཡིན་དེ་ཞུ་ཀྱང་པག་པག་ཕྱི་མི་རེད་དཔེ་ཞིམ་ཏོག་ཁ་མཐོང་། མོ་མོ་གཉིས་གཉིས་གཅིག་ཟས་ཡིན། མོ་མོ་དེ་ཁོག་པའི་ནང་ཕྱིན་ཏེ་ཨེ་ནི་ཟུར་རྒྱབ་ཡོང་དུས་ག་ས་ག་ནས་ཕྱོགས་ག་ག་ནས་བཙིར་ཡོང་དུས་ཨེ་ནི་ཟུར་བསྡམས་ཡོང་དུས། ཨེ་མ་གཅིག་རང་ཅག་ཁང་པ་མི་གི་དོ་ཁང་རེད། ཡང་ས་ཡི་ཁོ་ཚོ་ཡང་ཡིན་དེ་མ་བྱས་ས་ཡི་ཕོ་ཐོང་ས་དེ་ཕར་ཁྲིད་རེད། ཡང་ཕི་ག་ཕྱིན། བྲེལ་གོན་ཕི་ག་ཕྱིན་ཡང་ཕོ་ཐོང་ནི་ད་ག་རང་རེད། རི་གི་རྩེ་གི་རྒྱལ་ཡང་ཡང་མོ་ནི་མ་ཡང་ཅིག་གི་མོ་ས། ཡང་ཁོ་ཚོ་དུག་སྤྲད་རེད། ཡང་ང་ཁོ་ཚོ་དོ་བི་གི་ཤ་ཡང་ང་ཚུར་སྒང་ཏོག་སྐྱེལ་ཅིང་ཡང་ཉིན་གཅིག་ཉིན་མཚན་མི་གི་རུ་མེད་དེ་ས་ཡིན་དེ་སྒང་ཏོག་སྐྱེལ། ཡང་སྒང་ཏོག་སྐྱེལ་ནི་ང་ནི་ཤི་ནི། ཨེ་ནི་སྨན་ཁང་དེ་དེ་དུས་མདའ་དཔོན་ཚོ་ཡག་གོ་གྲབས་ཀྱི་མདའ་དཔོན་འཇུ་མོ་མདའ་དཔོན་ཟེར་ཚོ་ཚོ་དེ་ཚོ་སྒང་ཏོག་མི་ཁོ་ཚོ་འདྲ་འདྲ་བ་ང་སྒང་ཏོག་སྨན་ཁང་ནས་ཡག་པོ་དྲག་སོང་བ། དེ་ནས་སྨན་ཁང་དྲག་ནས་ཀ་ནེ་བུར་ཕྱིན་རེད། ང་ཚོ་སྦྱིན་བདག་ཀ་ནེ་བུར་ཀ་ནེ་བུར་ཕྱིན་སྦྱིན་བདག་ང་ཡག་པོ་བྱེད་དགོས་རེད། ངའི་སྦྱིན་བདག་ཁ་ཉན་ཡོད་མ་རེད། སྦྱིན་བདག་ང་ག་རེ་ལོག་པ་བསྡད་ཟེར་དུས་ང་རོགས་པ་ཁོ་ཚོ་དྲན་གྱི་འདུག་ཁོ་ཐུག་ཟེར་ཡར་འགྲོ་ཟེར་ཡང་ཡར་བསྐུལ་རྒྱུ་ས་རང་ཅག་བསྐུལ་རྒྱུ་ས་ཕྱིན། བསྐུལ་རྒྱུ་བསྡད་ཡོད། སྒང་ཏོག་བསྐུལ་རྒྱུ་ད་ལོ་གཉིས་བསྐུལ་རྒྱུ་ཟེར། ད་དེ་ནས་ཨིན་ཕར་ཆ་ཚུགས་བྱས། 61་62་རེད། མ་སྨིན་ཕྱིན་པ་རེད་བ། ང་མ་སྨིན་ན་ལོ་ལྔ་རེད་དྲུག་རེད་མ་སྨིན་བསྡད་རེད། མ་སྨིན་ན་ལོ་ལྔ་དྲུག་བསྡད་རེད། དེ་ནས་གཞིས་ཆགས་དེ་སླེབས་རེད། ད་དེ་ནས་ལན་ད་བར་དུ་ལོ་40་ཙམ། ད་གཞིས་ཆགས་ལས་ལོ་40་ཙམ་ད་དེ་ལས་ཞིམ་གི་ལེའུ་རེད། ང་ཞིམ་ད་གི་མེད། དང་ལས་ནོ་མེན་གཞོན་ནུའི་ནང་འཛུལ་རེད། གཞོན་ནུའི་ནང་འཛུལ་གཞོན་ནུ་བྱས་གཞོན་ནུའི་ནང་ལོ་རོ་མེན་ལོ་བདུན་བྱས་ཡིན། ང་ཡི་གེ་ཏག་ཏག་ག་ཡོད་མ་རེད། དེ་ག་གི་ཤེས་མ་ད་སོ་སོའི་སེམས་ཉག་དེར་ངག་ཐོག་ལས་ར་དེ་འདྲ་ར་རྐྱང་རྐྱང་ར་ཕ་བཤད་ན་འདྲ་ཁོ་པ་རྒྱུགས་སྤྲད་ན་ཅག་ངག་ཐོག་ར་དེ་འདྲ་གང་མ་མིན་ན་དུས་དུས་འོ་ས་འཇོག་རེ་རྒྱུགས་སྤྲོད་ཚུལ་སོ་སོ་ལས་ཡི་གེ་འབེན་འདྲ་ཡིན། ཁ་ནས་བཤད་སོ་སོའི་ཕ་ན་ནས་མི་དང་མི་གས་བྲིས་དེ་དེ་ན་བྲིས་དེ་ཡི་གེ་ཡ། ང་ཚོ་ལབ་ད་ད་ཅིའུ་རི་ཡི་གེ་སྐྱེ། ཨིན་དེ་ནས་ང་རྒྱུགས་ར་སྤྲོད་ཨིན་སྤྱི་བཏང་སོ་སོའི་ཟོག་པོ་རང་རེད། ཟོག་པོ་རང་གས་བེད་སྤྱོད་བྱས་རེད་དེ་གི་བྱས། ཨིན་དེ་འདྲའི་དང་པོ་གཉིས་པོ་ཟེར་ར་དེ་ཨིན་ནི་ཕ་དང་པོ་དེ་ཡོད་གཉིས་པོ་དེ་རེད་དེ་ཁོང་ཚོ་རྒྱུགས་ཚུར་སྤྲད་ཨིན་དེ་འདྲའི་ཕ་ས་བྱས་བྱས་མ་མིན་ན་དེ་དུས་གང་གི་ཆ་ཆ་ཆ་ཡག་པོ་ར་བྱས་དེ་ཤི་ཡ་ལས་ནི་ད་སོ་སོའི་སུ་གཅིག་དེ་བྱས་མ་སོ་སོའི་ཚོགས་རང་རྒྱུ་རང་རེད་བ། ད་ཚོགས་རྒྱལ་དེ་རེད་བ། ཚོ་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 སྐྱབས་མགོན་རེད། ཐུགས་རྗེ་བཀའ་དྲིན་སྙིང་ནས་སྦྱིན་བདག་སྐུ་དྲིན་རེད། རྒྱ་གར་སླེབས་ཏེ་ད་ང་ལོ་86་སླེབས་རེད་དེ། ཐུགས་རྗེ་བཀའ་དྲིན་དེ་སྐྱབས་མགོན་རིན་པོ་ཆེ་དང་སྦྱིན་བདག་སྐུ་དྲིན་རེད། ང་བོད་འགྲོ་དུས་གཡོག་མང་པོ་ཡོད་དེ་ནས་ཀྱང་ང་གཡོག་གི་ནི་ཆུང་ཤོས་རེད། ཁོང་ཚོ་རྒྱུ་ཆེན་པོ་ས་རྒྱུ་ཆགས་དེ་རེད། ང་རྒྱུ་མེད་དེ་དེ་སླེབས་དེ་ང་རེ་བསོད་བདེ་བཀའ་དྲིན་རེད། ང་སྤུ་གུ་ཡོད། སྐྱེ་དམན་ཡོད། གང་ག་བཞག་བྱས་སླེབས་ཡོད། ང་ཨ་འདྲི་བར་དུ་བུ་སྐྱེ་དམན་གྱིས་ང་ཁྱོན་ནས་ད་ཆ་ལོ་10འི་ཚར་ནས་ང་རྒྱ་གར་སླེབས་ཧ་གོ་ཡོད་རེད་མ་རེད། ཧ་གོ་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དང་གཅིག་རེད། སྐྱབས་མགོན་རིན་པོ་ཆེ་རྒྱ་མིས་བསད་ཚར་དོ་དུས་ལུམ་བི་ནི་གི་ནང་རོལ་གྱི་ཨ་ལོ་རྒྱག་གི་རེད། ང་ཡི་བཏང་ནས་ཤིང་ཚེ་གོ་རེད་མ་འདྲ། ང་ཚོ་ཤིང་ཡོད་མ། ང་ཚོ་རྒྱ་གར་སླེབས་རེད་པ། དེ་འདྲ་བྱས་བསྡད་ཡིན། ཡང་ལོ་རྒྱུས་རག་དེ་འདྲ་ཡིན། ཐུགས་རྗེ་གནང་། ཨ་ཡིན་སློབ་རེ་ཞིག་ཨ་འདི་ཁོ་རང་ལེགས་བྱུང་། ཁོ་རང་ཡང་ང་ཚོ་དེ་འདྲ་བྱས་ད་གང་ག་གཅིག་པ་གཅིག་པ་ཆགས་དེ་ད་བལྟས་ད་ཚིག་རེ་གཉིས་ཙམ་ཧེ་བག་འགྲོ་གི་ཡོད་རེད་ཞེས་དེ་འདྲ་ཡིན། ཐུགས་རྗེ་གནང་།